ཨ་ནི་དེ་རིང་དགོང་དྲོ་ང་ཚོ་དེ་འཛོམས་ཡས་དེ་ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་གསང་སྒྲོན་ལགས་ཀྱི་གཏམ་བཤད་ཆེད་དུ་སྐྱབས་འཇུག་ཞུ་བཞིན་ཡོད། ད་ངག་དབང་གསང་སྒྲོན་ལགས་ཀྱི་ལོ་རྒྱུས་ཁྱེད་རང་ཚོ་མང་ཆེ་ཡག་པོ་ཤེས་ཀྱི་ཡོད་རེད། བྱས་ཙང་ངས་རྒྱས་པོ་ཞེ་པོ་ཅིག་ད་ཞུས་ནས་དུས་ཚོད་བཀག་དགོས་ཁེལ་མི་འདུག་སྟེ། ད་སྙིང་བསྡུས་རེ་ཅིག་ཞུས་ན། ཨ་ནི་ཁོང་ག་རུ་བཙུན་དགོན་ནས་ཡིན་པ་བྱས་རྗེས་1992ལོ་ལ་ཨ་ནི་བཙོན་འཇུག་བྱས། ད་དེ་ཡང་ཞི་བའི་སྒོ་ནས་ཨ་ནི་རྒྱ་མི་ལ་ད་ག་རེ་ཟེར་དགོས་རེད། ད་ངོ་རྒོལ་ཟེར་དགོས་རེད། སྐད་འབོད་བྱས་པ་ལ་བརྟེན་ནས། བོད་བཙན་བཟུང་བྱས་པ་དེ་ལ་ངོ་རྒོལ་བྱས་པ་ལ་བརྟེན་ནས་འདུག་སེ་བྱས། ཨ་ནི་དེ་ནས་བཙོན་ཁང་ནང་བླུགས་ཡས་དེ་ད་ལོ་ཕར་འགྱངས་ཕར་འགྱངས་བྱས་ནས་ལོ་23ཡས་མས་ཅིག་བཅུག་གི་ཡིན་ཟེར་ལབ་ནས་མཐའ་མ་གང་ལྟར་ལོ་11ལྷག་ཅིག་11བཙོན་ཁང་ནང་ལ་འདུག་སེ་མྱངས་ཡོད་རེད། ད་དེ་ཚོ་ངས་མང་པོ་བཤད་དགོས་མི་འདུག་སྟེ། ལོ་11ཕར་བཞག་ནས་ང་སོ་འགྲོ་བྱས་ནས་ལོ་གཅིག་བཙོན་ཁང་ནང་བླུགས་ན་ངས་ག་རེ་བྱེད་ས་རེད། དྲང་པོ་བཤད་ན། ཉི་མ་གཅིག་ཁ་ལག་མ་རག་ན་ག་རེ་བྱེད་ས་རེད། རེད་བ། དེ་བྱེད་དུས་དུས་ཚོད་ང་ཚོ་རྩེ་དཔེ་འདི་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། བྱེད་དུས་ད་གང་ཅི་ངག་དབང་གསང་སྒྲོན་ལ་དཔེ་མཚོན་ཙམ་ཅིག་རེད། ཨ་ནི་ངག་དབང་གསང་སྒྲོན་ལ་ཁོ་རང་གཅིག་པུ་མ་རེད། ཁོ་རང་གི་པཱ་ལགས་ཡང་དེ་ཆབ་སྲིད་ད་གྲགས་ཅན་བཙོན་པ་བཙོན་ཁང་ལ་ད་དུས་ཚོད་གཡས་གཡོན་ལ་པ་ཕ་དང་བུ་མོ་གཉིས་ཀ་བཙོན་ཁང་ལ་དུས་ཚོད་ཡས་མས་ལ་བཙོན་ཁང་འགྲོ་བསྡད་དགོས་ཡས་ད་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་དེ་འདྲ། ཨ་ནི་བཙོན་ཁང་ནང་ལ་རྡུང་རྡེག་བཏང་ཡས་དང་ཐུབ་ཚོད་བཏང་ཡས་ད་དུས་ཚོད་ད་བཤད་མི་དགོས་པ་རེད་བ། ད་ཚང་མས་ཤེས་ཤེས་པ་རེད་བ། དེ་བྱེད་དུས་དེ་འདྲས་ཀྱི་ད་ངས་གཅིག་དེ་གཉིས་འདི་བཤད་དེ་ནི་དུས་ཚོད་འཕྲོ་བརླག་རེད་དེ། ཁོ་ལོ་སྟོང་ནག་འདིའི་རིང་ལ་ཨེ་ནས་ད་སྡུག་སྦྱོང་བཏང་མནར་གཅོད་བཏང་ཡོད་རེད་དེ། ཞུམ་པ་འདྲ་བོ་རྩ་ནས་མེད་པ་བྱས་ནས། ད་མཚམས་རེ་དཔེ་དེ་གཅིག་ཁོ་རང་ཚོས་ཀྱི་ད་རྣ་བ་མ་འགྲོ་ཟེར་ན་རེད། འདི་འདྲས་བྱས་བྱས་ནས་དཔེར་ན་མི་མང་པོ་ཡོང་ནས་མར་བསྙལ་ནས་ད་མགོ་དང་གཟུགས་པོ་ཆ་ཚང་རྡོག་རྫིས་བཏང་ནས་རེད་བ། ཨ་ནི་དེ་འདྲས་ཀྱི་ད་དཔེ་དེ་དུས་རྒྱུན་རིང་པོ་ཨ་ནི་དབུགས་དབྱུང་བསྡད་དགོས་ཡས་དང་དེ་འདྲས་ན་ཚ་མང་པོ་བྱུང་བསྡད་པ། ད་དེ་འདྲས་ཀྱི་ད་ད་ལྟ་ལོ་རྒྱུས་རོབ་ཙམ་ཁྱེད་རང་ཚོ་ཤེས་ཡོང་གི་རེད་བ། འོ་དེ་འདྲས་བྱེད་དུས་ཞེ་པོ་ཅིག་མྱངས་བསྡད་པ་དེ་འདྲས་རེད། ད་ང་ཚོ་བོད་ནང་གི་གནས་ཚུལ་ཆ་བཞག་པ་ཡིན་ན་ད་ངག་དབང་གསང་སྒྲོན་ལ་དཔེ་མཚོན་གལ་ཆེ་གཅིག་རེད། དེ་ཙམ་མ་རེད། ད་བོད་མི་མང་པོ་དེ་འདྲས་སྡུག་སྦྱོང་བཏང་ནས་མྱངས་བསྡད་པ་འདི་ང་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་བསམ་གྱི་འདུག་གང་ཟེར་ན་རང་དབང་ལུང་པ་སླེབས་ཚར་དུས་ཨ་ནི་སོ་སོ་གི་ད་དོན་དག་འདྲ་བོ་དེ་ཏོག་ཙམ་འགྲུབ་དུས་ཨ་ནི་པ་རུ་པ་རུ་ཞིག་ན་ད་ཅིག་ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཏེ་རང་མཚང་བཏང་ཟེར་ཡོད་རེད། འདི་ནང་བཞིན་འདྲ་ཅིག་པ་རུ་པ་རུ་ཅིག་ལ་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ཏེ་སྐད་ལ་བརྒྱབ་རྗེས་ད་དུས་ཚོད་མི་ཁོ་ས་བཅད་མ་གཏོང་ས་ཅིག་ཡག་པོ་ཡིན་གྱི་རེད་དེ། དེ་མ་གཏོགས་ཀྱི་སྙིང་ལ་ན་ཚ་བཟོ་འདྲ་བོ་ཅིག་ན་ཚ་ཟེར་དུས་འཁོན་འཛིན་སྐད་ཆ་བཤད་དགོས་མ་རེད། ག་ཚོད་ཟེར་སྡུག་པོ་བཏང་ཡོད་པ་དང་། ང་ཚོ་བོད་ཀྱི་ད་སྣོད་བཅུད་ཡོངས་རྫོགས་ལ་སྡུག་སྦྱོང་ག་ཚོད་ཟེར་བཏང་ཡོད་མེད་དེ་ཚོ་ཤེས་ནས་རྩིས་རྒྱབ་ཡས་ཅིག་དགོས་རེད་བ། རྩིས་རྒྱབ་ཡས་དེ་ང་ཚོ་ལ་ལས་འགན་ཡོད་རེད་བ། རེད་བ། དེ་དཔེ་དེ་ཆོལ་ཁ་གི་སྐད་ཆ་མ་རེད། ཆོལ་ཁ་ཡོངས་རྫོགས་ནང་ལ། དཔེ་དེ་རྒྱ་མིས་ད་བཙན་འཛུལ་བྱེད་པའི་སྐབས་དེ་བ་དེ་བ་གཅིག་ལ་དཔེ་དེ་དེ་ནི་ཕོ་བསད་མོ་ལ་ཐུག་ཟེར་དེ་རེད། ད་ཕོ་དེ་ཚོ་མང་པོ་ཅིག་ད་བསད་བོད་དེ་འདྲ་བྱས་ནས་ནི་ད་སྐྱེ་དམན་དེ་ཚོ་སྤུ་གུ་ཁྱི་ཁྱི་བ་ལ་འཛིང་མཁན་དེ་འདྲ། ཨ་ནི་དེ་འདྲ་འཛིང་ཐུབ་ཡས་ཟེར་མཁན་ཡོད་མ་རེད་བ། དེ་འདྲ་བྱེད་དུས་ནི་ཧ་ཅང་འུ་ཐུག་ནས་ད་གཡང་དང་བྲག་དང་ཆུ་ལ་དེ་འདྲ་མཆོངས་ནས་ཤི་བ་ག་ཚད་ཡོད་རེད། གྲངས་ཀ་གཅིག་གཉིས་མ་རེད་ད། དུས་ཚོད་ང་ཚོ་བོད་པའི་ལོ་རྒྱུས་འདི་ཀློག་ཡས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་མཚམས་མཚམས་ཀློག་གི་ཡོད་དེ། ནམ་རྒྱུན་ང་ཚོ་སྤྱིར་བཏང་གི་བོད་དོན་གྱི་འཐབ་རྩོད་གཅིག་པུ་མ་རེད། སློབ་སྦྱོང་འདྲ་ཅིག་བྱེད་ཀྱི་ཡིན་ན། བོད་སྤྱི་པའི་དོན་དག་འདྲ་ཅིག་བྱེད་ཀྱི་ཡིན་ན། དེ་འདྲས་ཀྱི་རྒྱབ་ལྗོངས་ཅིག་ཤེས་ན། ཨ་ནི་མི་ཁོའི་གི་ནང་ལོགས་ལ་ཟུངས་འཇོག་འདྲ་བོ་ཅིག་སླེབས་ཀྱི་རེད་བ། ད་ཅིག་མ་བྱས་ན་ད་འགྲིག་གི་མི་འདུག་བ་བསམ་ཡས་འདྲ་ཅིག་དེ་མང་ཆེ་ལ་མི་འདུག་བ། ད་དེ་མེད་དུས་ཨ་ནི་ཁོ་རང་དབང་ལུང་པ་གི་མི་བྱེད་སྟངས་འདྲ་བོ་ཅིག་བྱས། ཨ་ནི་ཡར་ཤོག་ཟེར་ན་ཡར་ཕྱིན། མར་ཤོག་ཟེར་ན་མར་ཕྱིན། ཁོ་འགྲིག་ད་འགྲིག་རེད། ད་ཨའོ་ཟེར་རེད་དེ། དེ་ལུང་པ་ཤོར་བསྡད་མཁན་མི་ཅིག་གི་བྱེད་སྟངས་དང་། ཨ་ནི་ལས་ཀ་དེ་གི་ནུས་པ་ཐོན་པ་ཅིག་ཁག་པོ་རེད་བ། དྲང་པོ་བཤད་ན། རྒྱ་མི་གིས་ད་ཁོ་ཚོ་མི་འབོར་ཡོད་རེད། མཐུན་རྐྱེན་ཡོད་རེད། སྟོབས་ཤུགས་ཡོད་རེད། ཧམ་པ་ཡོད་རེད། ངོ་ཚ་ཡོད་མ་རེད། དེ་འདྲ་བྱས་ནས་ད་དཔེ་དེ། དཔེར་ན་ང་ཚོ་གིས་ད་ལྟ་རྒྱབ་ཤ་དཀར་པོ་ཟེར་དེ། ལན་འདེབས་ཟེར་དེ། ཁོ་རང་ཚོས་ཀྱིས་སྐྱག་རྫུན་བཤད་ནས་དྲི་བ་100བཟོས། དྲི་བ་དེ་ལ་ལན་དེ་ཚང་མ་ཁོ་རང་ཚོའི་འདོད་པ་ཡོད་པ་ནང་བཞིན་གྱི་ལན་100བརྒྱབ་བྱས་ནས། ད་དེའི་ལན་དེ་བོད་དོན་དག་སྐྱེལ་ཟེར་དེ། Authenticating Tibet ཟེར་དེ་དང་པོ་བོད་ཡིག་སྒང་ལ་བཏོན། ཨིན་ཇི་སྒང་ལ་བཏོན། མཇུག་མ་ང་ཚོས་བོད་ཡིག་སྒང་ནས་བསྒྱུར་བྱས་ནས་དེ་དཔེ་མཛོད་ནས་པར་བརྒྱབ་ཡོད་རེད། འདི་ཚོ་ཁྱེད་རང་ཚོ་གཟིགས་གནང་དང་། རེད་བ། ད་དེ་དང་དེ་ལ་སོགས་པ་མནར་གཅོད་བཏང་བའི་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་དེབ་ནི་ཐོན་ཚར་ནས་ང་ཚོ་གི་མ་ཀློག་མ་ཤེས་པ་བྱས་ནས། བྱེད་དུས་ང་ཚོ་གི་ བོད་པ་སྤྱི་དང་ལྷག་པར་དུ་ལོ་གཞོན་པ་ཚོས་ཀྱི་འདས་པའི་ལོ་རྒྱུས་སྤྱི་བཏང་གི་འདི་སྔ་མོ་སྔ་མོ་གི་ལོ་རྒྱུས་ཤེས་དགོས་ཡོད་ཀྱི་རེད་དེ། སྐབས་སུ་བབ་པ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་བཟུང་ནས་ང་ཚོ་བོད་པ་ལ་སྡུག་སྦྱོང་ག་ཚད་ཞིག་བཏང་ཤག་ཧམ་པ་ག་ཚད་ཞིག་བརྒྱབ་ཤག་རེད་བ། ང་ཚོ་ལ་བདེན་པ་ག་ཚད་ཞིག་ཡོད་མེད་དེ་གང་ལ་གང་འཚམ་གྱིས་ཤེས་ནས་འཛམ་བུ་གླིང་ང་ཚོ་མི་རེ་རེ་བཞིན་དུ་ཨ་ནི་བོད་པའི་གི་སྐུ་ཚབ་བྱས་ནས་ཅིག་གི་སྡིངས་ཆ་རེ་ཅིག་ག་འདྲས་ཅིག་རག་ན་དེའི་ཐོག་ལ་བཤད་ཐུབ་ཡས་ཅིག་དགོས་ཀྱི་རེད་བ། ད་འདི་བཤད་མཁན་དེ་རྒྱལ་བ་རིན་པོ་ཆེ་གཅིག་པུ་ཡར་ཕེབས་མར་ཕེབས་བཤད་ཨ་ནི་གཞུང་གི་དེ་དཔོན་པོ་གཅིག་གཉིས་ཅིག་སྲིད་སྐྱོང་འདྲ་བོ་གཅིག་གཉིས་ཡར་མར་ཕེབས་ཨ་ནི་གཞན་དག་ང་ཚོ་ཟེར་ན་ལས་ཀ་མེད་པའི་བཟོ་འདྲ་བོ་ཅིག་རེད་བ། ང་ཚོ་མི་རེ་རེ་གི་ནམ་རྒྱུན་ཅིག་གྲོགས་པོ་གྲོགས་མོ་ཕྱི་རྒྱལ་མི་དེ་འདྲ་ཡིན་ན་རེད། ངོ་ཤེས་པ་ཡིན་ན་འདི་ཚོ་ལ་དེ་འགྲེལ་བཤད་རྒྱབ་ཐུབ་པ་དགོས་ཀྱི་རེད་བ། དཔེར་ན་ངས་དཔེ་མཚོན་ཆུང་ཆུང་ད་མང་པོ་བཤད་ན་ངའི་དུས་ཚོད་འཕྲོ་བརླག་དང་གཙོ་བོ་ཁོང་གིས་གསུང་བཤད་གནང་གི་རེད་དེ། དཔེར་ན་ཆ་བཞག་པ་ཡིན་ན། བོད་རང་བཙན་གཙང་མ་ཡིན་ཟེར་གྱི་ཡོད་རེད་བ། ཚང་མས་ཟེར་གྱི་ཡོད་རེད་བ། བོད་རང་བཙན་གཙང་མ་ག་འདྲས་རང་བཙན་ག་འདྲས་རེད། ང་འདི་གཞན་དག་མང་པོ་མི་དགོས་བཅུ་ལབ་དང་ཟེར། རང་བཙན་ཡིན་པའི་ཁུངས་སྐྱེལ་ཡག་པོ་ཅིག་བཅུ་ལབ་དང་ཟེར་ན། ང་དོགས་པ་ཡོད། མི་ག་ཚོད་ལབ་ཡས་ཡོད་མེད། དེ་རེད་ང་ཚོ་གནས་སྟངས། བདེན་པ་བདེན་པ་བདེན་ཐུག་ཟེར་དུས། ཁོ་བདེན་པ་བདེན་ས་ལ་འཁྱོལ་ཡས་ཀྱི་དགོས་རེད་བ། དེ་འདྲ་བྱེད་དུས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་འཚེ་མེད་ཞི་བ་ཟེར་དེ་ཡས་དེ། རྒྱུ་མཚན་དང་ལྡན་པའི་སྐད་ཆ་བཤད་དུས་འཚེ་མེད་ཞི་བའི་ཐོག་ལ་གྲི་དང་མེ་མདའི་གི་སྐད་ཆ་བཤད་དགོས་མ་རེད་བ། བདེན་པ་ག་རེ་ཡོད་པ་དེ་བཤད་ཐུབ་ཡས་ཀྱི་དེ་འཚེ་མེད་ཞི་བའི་གི་རྒྱབ་ལྗོངས་དེ་དེ་རེད་བ། འོ་དེ་བྱེད་དུས་ད་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ང་ཚོ་མི་མང་པོ་ཅིག་སྡུག་སྦྱོང་མྱངས་ཡོད་རེད། ད་དེ་དེ་རིང་ངག་དབང་གསང་སྒྲོན་ལགས་འདི་ཕེབས་པའི་སྐབས་ལ་ཨ་ནི་སྤྱིར་བཏང་ནམ་རྒྱུན་ཡང་སེ་རྒྱ་གར་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཕྱག་ལས་གཞན་དག་འདི་རྩིས་ཁྲ་མང་པོ་ཡོད་ཀྱི་རེད་དེ། ང་ཚོས་ད་དེ་ལྷོད་ལྷོད་མ་བཞག་པ་བྱས་བྱས་རེད་བ། སྐུ་མཁྱེན་ད་ལྷོད་ལྷོད་མ་བཞག་པ་བྱས་བྱས་ནས་མ་གི་ལ་ཁ་སང་ཉི་མ་མང་པོ་བཅར་འདྲི་ཞུས་ནས་ཚང་མ་ང་ཚོས་སྒྲ་འཇུག་བྱས་བཞག་ཡོད་རེད། ཉི་མ་མང་པོ། ད་དེ་གཅིག་པུ་ཕེབས་ཀྱི་མི་འདུག་དེ་རིང་གཏམ་བཤད་ཅིག་ག་བྱེད་རོགས་བྱེད་ཟེར་ལབ་ནས། དེ་བྱེད་དགོས་དེ་ད་གནས་སྐབས་རིང་ལ་ད་གཏམ་བཤད་གནང་ཡས་དང་དེ་འདྲས་ཀྱི་སུན་པོ་དཀའ་ངལ་ཡོང་གི་རེད་དེ། ང་ཚོ་མི་རབས་རྗེས་མ་ཚོ་དེ་ད་ལྟའི་མི་རབས་ཚོ་གི་གནས་ཚུལ་དངོས་གནས་ག་འདྲས་བྱུང་ཤག་རེད་བ། དེ་ཤེས་ཡས་དེ་དཔེ་གལ་ཆེན་པོ་འདུག་བ། རེད་བ། འོ་དེ་འདྲས་ཡིན་དུས་ད་དེ་རིང་འདི་ངས་རྒྱས་པོ་ཞུ་མི་དགོས་བྱས་ནས་འདུག་སེ་ཕེབས་ནས་ཞལ་བཞེས་གནང་བ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དཔེར་ན་ད་ལྟ་ཁྱེད་རང་ཚོ་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་ན། དེབ་གཉིས་ཅིག་གཅིག་ལབ་པ་ཡིན་ན་གཅིག་ད་ལྟ་ལྕགས་ཐག་གིས་བཅིངས་པའི་བོད་ཀྱི་ཟུར་གཅིག་ཟེར་ཅིག་དེ་International Campaign for Tibet གིས་འགྲོ་སོང་བཏང་བྱས་ནས་བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་རེད། ད་དེའི་ནང་ལ་བཙུན་མ་ད་ངག་དབང་གསང་སྒྲོན་གཙོས་པའི་གི་བཙུན་མ་མང་པོ་ཞིག་གིས་ད་ལོ་རྒྱུས་འདི་ན་ཆ་ཚང་ཡོད་རེད། དེ་དེ་རིང་འདི་ལ་20%ཐོག་ནས་བླུ་ཡོན་ཞུ་གི་ཡོད། དེ་ཟེར་ན་པེ་ཤག་བཟོ་ཡའི་ཆེད་དུ་མེད། ག་རེ་ཟེར་ན་འདི་ཤེས་ཡའི་ཆེད་དུ། ཤེས་ཀྱི་མི་འདུག་མང་པོ་ཅིག་གིས་དོ་སྣང་མ་བྱས་ནས། ང་ཚོ་གི་བསམ་བློ་བཏང་སྟངས་ཀོ་དེ་འདྲས་ཞིག་འདུག་བ། གཅིག་ནས་དོ་སྣང་མ་བྱས་ཏེ། གཉིས་ནས་དེབ་འདི་ཚོ་གཅིག་ཉོས་ན་ཨ་མ་གོང་ཆེ་ཡ་ཟེར་ལབ། ཊེག་སི་ནང་ལ་ཡར་སྒོར་མོ་150ཐར་ཟེར་ཤེས། མར་སྒོར་མོ་150ཐར་ཟེར་ཤེས། དེ་ག་རེ་མཚོན་དགོས་རེད་ཟེར་ན། མི་གི་བསམ་བློ་གི་གནས་ཚད་དེ་ག་ཚད་ཙམ་ཡོད་མེད་ཅིག་མཚོན་གྱི་འདུག་བ། དེ་འདྲ་གཅིག་ཉོས་པ་ཡིན་ན་སོ་སོས་ཀློག་ཡས་ཡོད་རེད། མི་ལ་སྤྲད་ཡས་ཡོད་རེད། མང་པོ་བྱེད་ཡས་ཡོད་རེད་བ། ཊེག་སི་ནང་ལ་ད་ཡར་གཅིག་ཕྱིན་མར་གཅིག་ཕྱིན་ཚར་ཚར་རེད། འོ་དེ་གཅིག་ཞུ་སྙིང་བྲོ་བྱུང་། ད་དེ་ནས་ད་ལྟ་འདི་དོ་སྣང་བྱེད་མཁན་ཡོད་ན། Man's Search for Meaning ཟེར་ཏེ། མི་གི་ཨ་ནི་མི་ཚེའི་སྙིང་པོ་མི་ཚེའི་དོན་དག་ག་རེ་རེད་ཟེར་རྩད་གཅོད་བྱས་པ་ཟེར་ཅིག Viktor Frankl ཟེར་ཅིག་ད་ང་གནའ་སྔ་མོ་ནས་ཟེར་ན་འགྲིག་གི་རེད། ངས་འདི་ཀློག་ནས་དོ་སྣང་བྱས་ནས། ད་ཨ་མི་རི་ཀའི་ལུང་པ་ནང་ལ་ཡིན་ན་དེབ་འདི་ས་ཡ་12་13ཅིག་བྲིན་པ་རེད། འགྲོ་རྒྱུགས་ཆེ་ཤོས་ཅིག་བྱས་ནས། ད་ཁོ་རང་གིས་ད་ལྟ་ནཱ་ཛི་འཇར་མན་གྱི་ནཱ་ཛི་གི་ཀོན་སེན་ཊྲེ་ཤན་ཀེམ་ནང་ལ་སྡུག་སྦྱོང་བཏང་ནས། ཡིན་ན་ཁོ་རང་ཞུམ་པ་མེད་པའི་འཛིང་བྱས་ནས། ཨ་ནི་མིའི་མི་ཚེ་གི་སྙིང་པོ་དེ་ག་རེ་རེད་ཤག་སྙིང་པོ་དེ་ལེན་ཡས་དེ་ཐབས་ཤེས་ག་རེ་རེད་ཤག་དཀའ་སྡུག་ག་ཚད་འཕྲད་ཀྱང་ནས་འཕྲད་པ་ཡིན་ན་ཨ་ནི་སེམས་ཤུགས་མ་ཆག་ཅིག་བསྡད་དགོས་ག་འདྲས་ཅིག་ཡོང་གི་འདུག་ཟེར་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད། འོ་དེ་འདྲས་ཀློག་ཐུབ་ཀྱི་ཡིན་ན། ང་ཚོ་སྤྱིར་བཏང་གི་མི་ཚེ་ནང་ལོགས་ལ་ཡང་ད་ཆོས་ཞེ་དྲག་མི་འདུག་མི་ཚེ་ཆོས་ཞེ་དྲག་མི་འདུག་ཤི་དགོས་ས་རེད་ཟེར་མཁན་དེ་འདྲས་འདུག་བ་ཁ་ཤས། དེ་ནས་ཁ་ཤས་ཁ་ཤས་ངས་ཚོ་ལ་བོད་པ་ད་ཞེ་དྲག་མཐོང་མ་སོང་སྟེ། རྒྱ་གར་དེ་འདྲས་ཡོང་གི་འདུག་ཉེ་ཆར་རང་གཅིག་སླེབས་སོང་། ད་དུས་ཚོད་ཁོ་དོན་དག་མ་ཤེས་ནས་རེད་བ། དཀའ་སྡུག་གཅིག་ག་མ་མྱངས་ནས་དེ་ག་སེ་ཆེན་ཆུང་ངས་མ་འགྲིག་འདུག་དེ་འདྲས་ལབ་བསྡད་མཁན་ཅིག་འདུག་བ། འོ་དེ་བྱེད་དུས་དུས་ཚོད་རིགས་དེ་ཁོ་ག་རེ་ཟེར་དགོས་རེད། ཁྱོད་རང་མི་ཚེ་འདི་ག་འདྲས་ཅིག་གི་སྒང་ཆེད་དུ་སྐྱེལ་དགོས་བསམ་ཡས་བསམ་བློ་འདི་ཡོད་ན། དོན་དག་ཅིག་ཡོད་ན། སྙིང་པོ་ཅིག་ཡོད་ན། ཤི་དགོས་བྱུང་ན་ཡང་འཚེར་སྣང་མེད་དེ་གི་དགའ་བཞིན་སྤྲོ་བཞིན་དུ་ཤི། དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་བྱེད་དུས་ད་དེ་འདྲས་སྐད་ཆ་མང་པོ་ཅིག་བཤད་ཡོད་རེད། བྱས་ཙང་ད་མདོར་བསྡུས་ན། ད་གིན་ངས་འགོ་འཛུགས་སྐབས་ལ་ཞུས་པ་ནང་བཞིན་ཁོ་བཙོན་ཁང་ནང་ལ་བསྡད་ཟེར་ཡས་འདི་རྩ་བ་ཉིད་ནས་ལས་སླ་བོ་ཡོད་མ་རེད། བཙོན་ཁང་ནང་ལ་བསྡད་པའི་སྐབས་ལ་བསམ་བློ་ག་འདྲས་ཅིག་འཁོར་གི་རེད། སེམས་ཤུགས་མ་ཆག་པ་བྱས་ནས་བསྡད་དགོས་རྒྱུ་མཚན་ག་རེ་ཡོད་རེད། ག་འདྲས་ཅིག་ལ་དམིགས་ནས་ལོ་དེ་ག་ས་ཅིག་སྡུག་སྦྱོང་མྱངས་ནས་བསྡད་ཐུབ་ཡས་ཆགས་པ་རེད། རེད་བ། དེ་འདྲ་ཡིན་དུས་ད་མི་གི་ལུས་ཙམ་མ་ཡིན་ད་མི་གི་སེམས་ཟེར་མཁན་འདི་གི་སྟོབས་ཤུགས་ག་འདྲ་ཟེར་ཆེན་པོ་འདུག་ཟེར་འདི་ཚོ་ཚང་མ་ད་ཉམས་མྱོང་ཐོག་ནས་བཤད་ཡས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་རིང་གི་ད་གཏམ་བཤད་འདི་ང་ཚོ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ ད་ངས་དེ་ངོ་སྤྲོད་འདྲ་བོ་ཏོག་ཙམ་རིང་པོ་ཆགས་འགྲོ་བྱས་སོང་སྟེ་དགོངས་འགལ་མེད་པ་ཞུ་ཡས་དང་། ཨ་ནི་གཏམ་བཤད་དེ་དབུ་འཛུགས་ཞུ་རོགས་གནང་ཞུ་ཡས། ཐུགས་རྗེ་ཆེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ད་གཙོ་དང་པོ་དེ་ལ་ད་དེ་རིང་དེ་དགེ་བཤེས་ལྷག་རྡོར་ལགས་དབུས་པའི་དེ་དཔེ་མཛོད་ཀྱི་གོ་སྒྲིག་གནང་མཁན་རྣམ་པ་ཡོངས་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ག་སོ་རེད། ད་སྤྱིར་བཏང་ངའི་ལོ་རྒྱུས་ཡང་ནས་ཡང་དུ་ཅིག་བཤད་བསྡད་ཡིན་ཙང་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། དེ་ཡིན་ནའི་ད་ཁོ་ལོ་རྒྱུས་ཡིན་པའི་ཆ་ནས། ཨ་ནི་ཁོ་ལོ་རྒྱུས་ཟེར་མཁན་དེ་ཡང་ནས་ཡང་དུ་ད་ང་ཚོ་ལ་དྲན་གསོ་བྱེད་དགོས་ཡ་ཅིག་ཡིན་ཙང་། ཨ་ནི་དེ་འདྲས་ཅིག་ད་ག་སོ་རེད། སོ་སོའི་ངོས་ནས་ངོས་འཛིན་ཞུས་ནས། ཨ་ནི་ཡང་ནས་ཡང་དུ་ད་སྐད་ཆ་ཁོ་གསར་པ་ཞིག་བཤད་ཡ་ཡོད་མ་རེད་དེ། ཁོ་ལོ་རྒྱུས་ཡིན་པ་ཅིག་གི་ངོས་ནས་ཨ་ནི་ཡང་ནས་ཡང་དུ་བཤད་ཡག་གི་དེ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ད་དེ་རིང་གཙོ་བོ་ང་དང་ངའི་ནང་མིའི་ལོ་རྒྱུས་གཞི་ལ་བཞག་ནས། ཨ་ནི་ང་ཚོ་བོད་ནང་ལོགས་ཀྱི་བོད་མི་ཚོས་ག་ཚོད་ཙམ་མནར་གཅོད་མྱོང་གི་ཡོད་མེད་སྐོར་དེ་འདུག་སེ་ངོ་སྤྲོད་ཞུ་དགོས་བསམ་བྱུང་། ཨ་ནི་ད་དང་པོ་དེ་ལ་ཐོག་མར་ད་ང་བཙོན་ཁང་ལ་ཐེངས་མ་དང་པོ་དེ་ཚུད་དུས་སྤྱི་ལོ་1990ཐམ་པའི་ལོ་ལ་རེད། དེ་དུས་ང་ལོ་13རེད། ཨ་ནི་དེའི་སྐབས་ལ་དཔེ་ཆུང་ཆུང་རེད། ད་ལོ་13སྐབས་ལ་བཙོན་ཁང་ལ་ཐེངས་མ་དང་པོ་དེ་ཚུད་པ་རེད། ཡིན་ནའི་ད་དེའི་གོང་ལ་ཅིག་སྐད་འབོད་འགྲོ་ཡ་དང་འདྲ་ལས་འགུལ་ཅིག་མང་པོ་ཅིག་སྤེལ་བསྡད་འདྲ་བྱུང་གི་ཡོད་རེད། ད་འདུག་ཞུ་དུས་ཙམ་པ་ད་ལོ་13ཟེར་དུས་དངོས་གནས་ད་ཞེ་པོ་ཅིག་ཆུང་ཆུང་རེད། དེ་འདྲ་སོང་ཙང་ཅིག་བོད་ཀྱི་ལོ་རྒྱུས་ལ་སོགས་པ་དང་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་ག་ཁོ་ཅིག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་དེ་འདྲ་ཅིག་གི་སེམས་ཤུགས་སྐྱེ་སྟངས་རབ་ཅིག་ད་མ་རིམ་པས་རེ་ཞུས་པ་ཡིན་ན། གཙོ་བོ་ཅིག་ད་ངའི་པཱ་ལགས་དེ། པཱ་ལགས་ཨ་མ་ལགས། ལྷག་པར་དུ་ངའི་པཱ་ལགས་ཀྱི་ད་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་སོ་སོ་ལ་ཅིག་སེམས་ཤུགས་སྐྱེས་བསྡད་རྒྱུ་ཅིག་མ་གཏོགས་ཡང་ཅིག་རྒྱལ་རབས་ལོ་རྒྱུས་ལ་སོགས་པ་ད་ཆབ་སྲིད་ཀྱི་གནས་སྟངས་ཞེ་པོ་ཤེས་བསྡད་རྒྱུ་དེ་རྩ་བ་ཉིད་ནས་མ་རེད། འདི་སོང་ཙང་ད་ངའི་པཱ་ལགས་དེའི་ངོས་ནས་ཆ་བཞག་པ་ཡིན་ན། ད་སོ་སོས་ཆུང་ཆུང་སྒང་ནས་མཐོང་བསྡད་པ་དེ་ལ། པཱ་ལགས་ཀྱིས་དཔེ་མི་སྲིད་ད་བོད་མི་རིགས་དེའི་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་བ་མང་པོ་ཅིག་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་པཱ་ལགས་ཨ་མ་ལགས་དེ་དཔེ་མི་སྲིད་ཆོས་སེམས་དག་པོ་ཅིག་རེད། ང་རང་ཚོ་བོད་ཀྱི་རིག་གཞུང་འདི་ལ་དཔེ་ཆེ་མཐོང་ཆེན་པོ། ད་དེའི་ཆེད་དུ་དཔེ་ང་ཚོ་སྤུ་གུ་ལ་བསླབ་བྱ་རྒྱབ་སྟངས་ཡིན་ནའི་རེད། ཆུང་ཆུང་སྒང་ནས་ད་མ་གཞི་ང་ཚོ་བོད་པ་ལ་སྲུང་བརྩི་ཅིག་ཡོད་རེད། ཆུང་ཆུང་སྒང་ནས་སྤུ་གུ་ཆུང་ཆུང་མ་ཎི་མ་ཤེས་མཁན་ཡོད་མ་རེད་ཟེར། སྐྱེས་པའི་སྤུ་གུ་དང་པོ་ལ་སྐད་ཆ་དང་པོ་དེ་ལ་མ་ཎི་ཤེས་ཀྱི་རེད་སྲུང་བརྩི་ཡོད་པ་ནང་བཞིན། དངོས་གནས་པཱ་ལགས་ཨ་མ་ལགས་ཀྱིས་ཆུང་ཆུང་སྒང་ནས་ང་ཚོ་ལ་ཅིག་ལས་རྒྱུ་འབྲས་ལ་སོགས་པ་དེ་འདྲས་ཀྱི་ད་དཔེ་ཆུང་ཙག་ནས་ཡང་འགོ་བཙུགས་ནས། ཨ་ནི་ད་ལས་རྒྱུ་འབྲས་ལ་སོགས་པ་ད་དེ་འདྲས་ཀྱི་ད་ཆོས་ཀྱི་བྱེད་སྒོ་དེ་འདྲས་མང་པོ་ཞེ་པོ་ཅིག་བསླབ་གནང་གི་རེད། ལྷག་པར་དུ་ད་ང་ཚོ་མི་རབས་གསར་པ་རེད། ཅིག་59འི་གནས་ཚུལ་དེ་ཚོ་རྩ་བ་ཉིད་ནས་མཐོང་མྱོང་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོ་གི་འཚར་ལོངས་བྱུང་སྟངས་འདི་ཅིག་རྒྱ་མིའི་དྲིལ་བསྒྲགས་འོག་ལ་ཡ་འདུག་འཚར་ལོངས་བྱུང་སྟངས་ཀྱི་བྱུང་དུས། དངོས་གནས་བྱས་ན་ང་ཚོ་དཔེ་ད་རྒྱ་མིའི་གཞུང་གི་ད་ཁོ་རང་ཚོའི་འཆར་གཞི་གཞིར་བཟུང་གི་ད་དཔེ་དངོས་གནས་དམར་ཤོག་ལ་དགའ་ཞེན་ཡོད་པའི་མི་སྣ་ཅིག་ཆགས་དགོས་ཚོད་རུ་ཅིག་རེད་དེ། ཡིན་ནའི་ད་ཕ་མ་ཚོས་དཔེ་ང་ཚོ་སྤུ་གུ་ཡིན་ནའི་ལས་ད་དུས་དང་རྣམ་པ་ཀུན་ཏུ་ཅིག་རྒྱ་མིས་བོད་སྔོན་མ་རྒྱ་མི་བོད་ལ་མ་ཡོང་གོང་ལ་བོད་དེ་རང་དབང་ཡིན་པའི་སྐབས་ཀྱི་གནས་སྟངས་ལ་ག་ལ་གང་འཚམ་ཅིག་ད་ཕ་མས་ད་ཞེ་པོ་ཅིག་གསུང་གི་ཡོད་རེད་དེ། ད་ང་ཚོ་སྤུ་གུ་ཡིན་དུས་ཅིག་ཁོག་པ་ལ་ཟིན་ཡག་དེ་ད་ཞེ་པོ་ཅིག་ཟིན་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ད་དཔེ་སེམས་ནང་ལོགས་ལ་རྒྱ་བོད་ཐ་དད་ཀྱི་རི་མོ་རུ་ཅིག་དངོས་གནས་ཕ་མ་རང་གིས་བཀོད་གནང་བ་རེད། དེ་གསལ་པོ་ཅིག་ངས་ག་རེ་དྲན་གྱི་འདུག་ཟེར་ན། དཔེ་མཚོན་ཞུས་པ་ཡིན་ན། ད་ང་ཚོ་ཆུང་ཆུང་སྒང་ནས་ངས་ད་ལྟ་གོང་ལ་ཞུས་པ་ནང་བཞིན་རྒྱ་མིའི་དྲིལ་བསྒྲགས་འོག་ལ་འཚར་ལོངས་བྱུང་བ་ཡིན་དུས་ཙམ་པ། ཆུང་ཆུང་སྒང་དེ་རྒྱ་མིས་ད་ལྟ་དམག་གི་ལྟད་མོ་དེ་འདྲ་མང་པོ་བསྟན་གྱི་རེད། རྒྱ་མི་དང་འཇར་པན་དམག་རྒྱག་ཡག་ལྟད་མོ་དེ་འདྲ་མང་པོ་བསྟན་གྱི་རེད། ད་ཁོ་ཚོས་མི་ལ་ཅིག་ག་སོང་རེད། ད་དྲིལ་བསྒྲགས་བྱེད་སྟངས་དེ་མིའི་སེམས་བཀུག་ཡག་ལ། རྒྱ་མི་གུང་ཁྲན་ལབ་དུས་ཕར་ཅུ་རི་རི་དུག་ལོག་གོན་སྟངས་ཅུ་རི་རི། མིའི་བཟོ་ལྟ་དོད་པོ། ཅིག་མིའི་ཀུན་སྤྱོད་ཡག་པོ་ཅིག་སྤུ་གུ་རུ་ཅིག་གི་ལྟ་ན་དཔེ་ག་སོང་རེད། ཅིག་དགའ་ཚོར་སྐྱེ་ཡག་གི་མི་དེ་འདྲ་རུ་ཅིག་འཁྲབ་ཀྱི་རེད། ཨ་ནི་འཇར་པན་མི་ལབ་དུས་མདོག་ཉེས་པོ། སྤྱོད་པ་ཉེས་པོ། དུག་ལོག་གོན་སྟངས་ཉེས་པོ། དཔེ་སྐད་ཆ་བཤད་སྟངས་ཉེས་པོ་རུ་ཅིག་འདྲ། ད་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་དེའི་སེམས་ལ་རྒྱ་མི་གུང་ཁྲན་ལ་དགའ་ཞེན་རུ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ། སྤུ་གུ་ད་ང་ཚོ་ཆབ་སྲིད་ཤེས་ཀྱི་མེད་དུས། དེ་ནས་ངས་གསལ་པོ་ཅིག་དྲན་གྱི། ངའི་ཅོ་ཅོ་ང་གཉིས་ད་ཆེ་ཆུང་འདྲ་པོ་བྱེད་དུས། ང་གཉིས་མི་ཉིན་གཅིག་དགོང་དག་ཅིག་ལྟད་མོ་བལྟས་བྱས་བསྡད་ཡོད། ཨ་ནི་འཇར་པན་གྱི་རྒྱ་མིའི་དམག་མི་ཟིན་བྱས་འདུག་ན་འདུག་ངས་ལག་པ་ཐལ་མོ་སྦྱར་བྱས་སྨོན་ལམ་རྒྱབ་མྱོང་ཡོད། ཀོ་ཅོ་ཁྱེད་ང་ཚོའི་མི་ཟིན་མི་སུ་སྐྱེ་རོགས་གནང་ཟེར། ད་ཤེས་ཀྱི་ཡོད་མ་རེད་པ། ཨ་མ་དེའི་དགོང་དག་པཱ་ལགས་བཀའ་བཀྱོན་ཞུ་གནང་སོང་། ད་དེ་ཚོ་ཞུ་ཆུང་ཆུང་རེད། ད་ངས་གསལ་པོ་དྲན་ཡ་དེ་བཀའ་བཀྱོན་དེ་ཞུ་གནང་རོགས་དེ་བྱས་ཟེར། དེ་ནས་བཟུང་ད་པཱ་ལགས་ཐུགས་ལ་ཕལ་ཆེར་ང་ཚོ་ད་ཀླད་པ་དེ་བཀྲུས་འགྲོ་ས་རེད་དགོངས་ཡིན་ས་རེད། ཨ་ནི་ད་ཡང་ནས་ཡང་དུ་ཁོ་རང་གསུང་གི་འདུག་ད་དེ་དཔེ་སོ་སོ་གཉིས་ཀྱི་སྐབས་རེ་ང་ཚོ་མི་རྒན་ཡིན་པ་ནང་བཞིན་པཱ་ལགས་ད་ག་རང་ལ་བཀར་ནས་དཔེ་ཞེ་པོ་ཅིག་གསུང་གི་རེད། ད་སེམས་ལ་ཞེ་པོ་ངར་ཐུབ་མི་འདུག་ཡིན་ནའི་ད་པཱ་ལགས་ལ་སོ་སོ་གཉིས་ཀྱི་ལྟ་བའི་དེ་ནང་ལོགས་ལ་རྒྱ་མི་ལ་ལྟོས་ཁོང་ཁྲོ་ཟ་ཡོང་མཁན་ཅིག་བཟོས་གནང་ཤག་དེ་ལྟ་སོ་སོ་གཉིས་ཀྱི་ཅིག་རྒྱ་མི་ད་རྒྱ་དང་བོད་ཟེར་ཐ་དད་ཡིན་པ་ད། ཅིག་རྒྱ་མི་ལ་ལྟོས་ནས་ལམ་སང་རླུང་ལངས་ཡོང་མཁན་བཟོ་འདྲ་ཅིག་ད་ཞེ་པོ་ཅིག་ཤུགས་ཆེན་པོ་གསུང་གི་ཡོད་ཟེར་བ་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་དངོས་གནས་བྱས་ན་ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་ཅིག་མཇལ་མྱོང་ཡོད་མ་རེད་དེ། ཡིན་ནའི་ད་མི་ཕ་མས་སྐྱབས་མགོན་རིན་པོ་ཆེའི་སྐོར་ལ་སོ་སོ་གཉིས་ཀྱིས་ སྐྱབས་མགོན་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་དད་པ་ད་གཅིག་བྱས་ན་ནི་མི་ད་སྔོན་ཚེ་ཉི་མའི་ང་ཚོ་མི་སྤྱན་རས་གཟིགས་དུས་ཆེན་བཅས་བག་ཆགས་རེ་ཅིག་ཡོད་སྲིད་ཀྱི་རེད། ཡིན་ནའི་ད་ཕ་མས་གསུངས་གསུངས་ཉིད་ཀྱི་རྒྱལ་བ་རིན་པོ་ཆེ་ཟེར་དུས་སྐུ་པར་མཇལ་ན་ཞེ་པོ་དད་པ་སྐྱེ་གི་ཡོད། ཨ་ནི་ང་ཚོ་བོད་ལ་ཨིན་ཇི་འདྲ་ཡོང་མཁན་ཡོད་ན་ཨིན་ཇི་རྒྱབ་ལོགས་ཕྱིན་རྗེས་ཨིན་ཇི་ཤེས་པ་དེ་ཏཱ་ལའི་བླ་མ་ཕིག་ཅར་ཏཱ་ལའི་བླ་མ་ཕིག་ཅར་འདྲ་ལབ་རེད། འོ་དེ་འདྲའི་རྒྱལ་བ་རིན་པོ་ཆེ་སྐུ་པར་རག་ན་ནི་ནང་ལ་སྤོབས་པ་ཞེ་པོ་ཅིག་འཁྱེར་འགྲོ་རེད། འོ་དེ་འདྲའི་རེད་འདྲ་དྲན་གྱི། ད་དེ་ཚང་མ་དངོས་གནས་ཕ་མ་རང་གི་ད་བསླབ་བྱ་རེད་ང་ཚོ་ལ་ཡ། ཨ་ནི་དེ་ནས་ངས་གསལ་པོ་གཅིག་དྲན་པ་ལ། གཅིག་ནང་ལ་ད་ལྟ་བརྙན་འཕྲིན་བསྟན་དུས་འདི་ཙམ་པ་གསར་འགྱུར་བར་ལ་རྒྱ་མིའི་རྒྱལ་གླུ་དེ་ཞུ་བཏང་རེད། རྒྱལ་གླུ་སླེབས་པ་འདྲ་གསན་གནང་དང་ལྟད་མོ། ད་དེ་གས་མ་གསུངས་ནས་སེམས་ནང་ལ་ད་དེ་སྡུག་ཅག་ཞེ་པོ་ཅིག་ཡིན་པའི་ཚོར་སྣང་སླེབས་ནས། སློབ་གྲྭ་ལ་འདྲ་རྒྱལ་གླུ་དེ་འདྲ་བསླབ་ཡིན་ནའི་ལས་ཆེས་སྦྱང་གི་མེད། ད་ཁ་མ་བཏང་ན་སློབ་གྲྭ་གཏོར་གྱི་རེད་པ། ད་མིག་བཙུམ་བགྲངས་བྱས་འདི་འདྲ་སེམས་ནང་ལ་ད་ཕ་མས་ཅིག་ཕྱག་ལས་གནང་སྟངས་ཀྱིས་སྤུ་གུ་ལ་བག་ཆགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། འོ་དེ་འདྲའི་ལ་སོགས་པའི་ད་གང་ཅི་རིམ་པས་ཅིག་ཕ་མ་གཉིས་ཀྱི་ད་རྒྱ་བོད་ཐ་དད་ཀྱི་བསླབ་བྱ་རེད། ད་ནང་བཞིན་ད་གཙོ་བོ་པཱ་ལགས་ཀྱིས་འགན་རེ་འཁྱེར་ནས་ནང་ལ་ཡ་ད་དཔེ་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་མང་པོ་གནང་གི་རེད། ཡིག་ཆ་བཅའ་ཡ་ལ་སོགས་པ་དེ་འདྲ་ང་དང་ད་ངའི་འོག་མ་ལ་བསྐུལ་གནང་གི་མ་རེད་མ་གཏོགས་ངའི་སྒང་གི་ཅོ་ཅོ་ལགས་ཁོང་གསུམ་ཆ་གཉིས་ཨ་ཅག་ཁོང་རྣམ་ཚོ་དཔེ་ཚོགས་འདུར་ཚོགས་གནང་བྱས་པཱ་ལགས་ཀྱིས་ཞུ་དེ་གནང་འདུག་ཡིག་ཆ་སྦྱང་ག་བཏང་གནང་རེད། ང་རང་ཡང་མང་པོ་མཐོང་མྱོང་ཡོད། ནང་ལ་ག་དུས་ནས་རྒྱལ་དར་ལ་སོགས་པ་དང་ཨ་ནི་ཨ་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲའི་གསུང་དེབ་དེ་འདྲའི་ཡོད་རེད། ཨ་ནི་ཚ་ནག་གོང་ལ་མི་འདི་ག་རེ་སྒོ་ཚང་མ་མར་རྒྱབ་སྒེའུ་ཁུང་དེ་ཚོ་རྒྱབ་དེ་སི་ཌི་བཏང་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཉན་འདྲ་གནང་འདུག་ད་དེ་འདྲའི་འདྲའི་བྱེད་མྱོང་ཡོད། ཕྱག་ལས་དེ་འདྲའི་གནང་བའི་རྐྱེན་གྱིས་སོ་སོ་ལ་དཔེ་ཅིག་ཆབ་སྲིད་འདི་འདྲའི་ཤེས་ཀྱི་ཡོད་མ་རེད་དེ་ཕ་མས་ད་རྒྱ་བོད་ཐ་དད་ཀྱི་འདི་འདྲའི་སློབ་གསོ་མང་པོ་ཅིག་བསྐྱོན་ཡོད་དུས་ང་རྒྱལ་རེ་ལངས་བྱས་ཚིག་ད་ངས་ཅིག་སོ་སོའི་རྒྱལ་ཁབ་དེ་འདྲ་ཅིག་བྱེད་རྒྱུ་བྱུང་ན་བསམ་པ་འདྲ་གི་ཅིག་ང་རྒྱལ་རེ་སྐྱེ་གི་ཡོད། སོང་ཙང་ནི་ངས་ཐེངས་མ་གཅིག་པཱ་ལགས་ལ་ཡ་ཨ་ནི་ད་དེ་དུས་ལོ་དགུ་རོ་སོང་ནས་ཨ་ནི་87 88 89 དེ་རྔམ་སྟོན་ཁྲོམ་སྐོར་ཡོད་རེད་པ། དེ་འདྲས་མཐོང་གི་ཡོད་ཙང་ཨ་ནི་ངས་ཁོ་ན་ནང་བཞིན་བྱས་ཨ་ནི་སྐད་འབོད་བྱས་པ་ནི་ཕན་གྱི་རེད་པས་ཟེར་བྱས་པཱ་ལགས་ལ་བཀའ་འདྲི་ཞུ་མྱོང་ཡོད། དེ་ཞུས་དང་པཱ་ལགས་མི་དགོངས་པ་མ་བྱེད་ཡིན་དང་ཡིན་ལམ་སང་རེད་གསུངས་འདུག་ཡིན་དང་ཡིན་ཕན་དགོས་བྱུང་ང་ཚོ་བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད། ག་ཚད་མང་བྱས་ནས་ག་ཚད་མང་ཕན་གྱི་རེད། ད་སྤུ་གུ་ཆུང་ཆུང་ཅིག་གིས་གོ་བདེ་བའི་ཆེད་དུ་ག་ཚད་མང་བྱས་ནས་རྒྱ་མི་རྒྱུག་ནས་མྱུར་དུ་མར་ཕུད་ཐུབ་ཀྱི་རེད་འདྲ་གསུང་གི་དེ་ཞུ་ཚེ་སེམས་ཤུགས་སྐྱེས་སོང་། འོ་འདུག་སེ་བྱས་ན་རྔམ་སྟོན་ཁྲོམ་སྐོར་ལ་འདི་ཕྱིན་པ་རེད། ཨ་ནི་ད་ཐེངས་མ་དང་པོ་བཙོན་ཁང་བཅུག་ཡ་དེ་སྤྱི་ལོ་1990ཐམ་པའི་ལོ་རེད། འོ་འདུག་སེ་ད་གང་ཅི་ཆབ་སྲིད་ཀྱི་གོ་རྟོགས་མེད་པ་ཡིན་ནའི་ད་ཅིག་ཆུང་ཆུང་སྒང་ནས་བཙོན་ཁང་ཚུད་ཡག་གི་སེམས་ཤུགས་དེ་སྐྱེ་སྟངས་འགོ་བཙུགས་སྟངས་དེ་འདུག་སེ་རེད། ད་པཱ་ལགས་ཀྱི་དེ་ལས་འགུལ་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་པཱ་ལགས་བཙོན་ཁང་59ལོ་ལ་པཱ་ལགས་ད་དེ་ག་རེ་ཟེར་ཁྲོམ་སྐོར་ནང་ལ་ཡོད་ཅེས་བྱས་པཱ་ལགས་སྐུ་ལས་བསྐྱོན་བཙོན་ཁང་ལ་བཞུགས་ཡོད་རེད། དེ་ནས་ཕྱིས་སུ་ད་ལས་འགུལ་མང་པོ་རྐྱེན་པས་པཱ་ལགས་བཙོན་ཁང་ལ་ང་གཉིས་ད་བཙོན་ཁང་གཅིག་ནང་ཡོད་དེ་ད་མཐོང་རེས་ཡོད་མ་རེད། གྱང་ཕར་ཚུར་བཀབ་ཤོག་ར་བུ་དང་བུ་མོ་བཅུག་སུ་ལོགས་ཀ་སོང་ཙང་། དེ་འདྲས་ཀྱི་ད་བར་གང་བྱས་པཱ་ལགས་ཀྱི་བློས་གཏོང་དེ་ཕྱིས་སུ་ད་80བརྒྱ་གྲངས་དུ་བ་ནས་པཱ་ལགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་རྗེས་ད་གང་བྱས་ནང་གི་འཚོ་བའི་ཐོག་ལ་ད་པཱ་ལགས་ཀྱིས་ཧ་ལམ་ད་ཇུས་གཏོགས་རེ་ཞིག་གནང་གི་ཡོད་མ་རེད། ཆོད་སེམས་ཞུ་ཐག་པོ་རེ་རེ་སྤྲོད་ཞུ་མཚམས་བསྡམས་ན་དེའི་བར་ལ་དཔེ་ད་ཆབ་སྲིད་གནང་ཨ་ནི། ད་འདུག་སེ་དངོས་གནས་བྱས་ན་ད་རིག་གནས་གསར་བརྗེ་མཇུག་སྒྲིལ་རྗེས་ལ་ནི་ང་ཚོའི་ཁྱིམ་ཚང་འཚོ་བ་དེ་ཡག་པོ་རུ་ཅིག་རེད། གང་ཡིན་ཟེར་ན་སྤུ་གུ་ཚང་མ་ཧྲག་ཧྲག་བྱས་ཕྱག་ལས་ལ་ཐད་ཐུབ་མཁན་མང་པོ་ཡོད་ཙང་། ཡིན་ནའི་ད་པཱ་ལགས་ཀྱི་ཆབ་སྲིད་ཀྱི་ལས་འགུལ་དེ་རྐྱེན་པས་ཨ་ནི་རྗེས་ལ་དཔེ་ད་ང་ཚོའི་ནང་གི་འཚོ་བ་ཁོ་ར་ཞེ་པོ་ཅིག་དཀའ་ངལ་འཕྲད་བྱས་ནི་ངའི་ཨ་ཅག་ལགས་ཀྱིས་གསལ་པོ་ཅིག་གསུངས་པ་དྲན་གྱི། ད་ང་ཚོ་རྗེས་ལ་དཔེ་སློང་མ་ཤེས་པའི་སྤྲང་པོ་ཆགས་པ་རེད། འདི་འདྲ་གསུང་གི། དཔེ་ད་པཱ་ལགས་ཀྱི་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་ཡིག་ཆ་བཀྲམ་གནང་ཡ་ད་གང་ཅིའི་ཐོག་འགྲོ་སོང་བཏང་གནང་རྒྱུ་ཨ་ནི་ཨ་མ་ལགས་དང་ཨ་ཅག་གིས་དེ་ལ་རྒྱབ་སྐྱོར་ཞུས་ཤག་ཤག་བྱས་འོ་འདྲ་བྱས་གང་ཅི། ད་ག་ཚོད་ཕན་ཡོད་མེད་ལ་མ་བལྟས་པའི་ཁྱིམ་ཚང་དཔེ་ད་ཁ་འཐོར་བའི་བཟོ་ཆགས་དཔེ་ད་ཞེ་པོ་ཅིག་སྐྱོ་པོ་ཆགས་འདྲ་བྱུང་རེད། ཕྱིས་སུ་ད་པཱ་ལགས་བཙོན་ཁང་བཅུག་ཅོ་ཅོ་བཙོན་ཁང་བཅུག་ཨ་ཁུ་ལགས་བཙོན་ཁང་བཅུག་ད་ང་ཚོ་ཨ་ཁུ་ལགས་ཁ་ཤས་ཤིག་བཙོན་ཁང་བཅུག་ང་བཙོན་ཁང་བཅུག་འོ་དེ་འདྲ་བྱས་བྱས་ནི་ང་ཐེངས་མ་དང་པོ་དེ་ཟིན་དུས་ཙམ་པ་ད་ལོ་13སོང་ཙང་ལོ་ཚད་བཟོས་ཡོད་མ་རེད། ཡིན་ནའི་ད་ཁོ་ཚོའི་རྒྱ་མིའི་ཁྲིམས་ལ་ཡ་སྤུ་གུ་ལ་སྤུ་གུ་ཡིན་ཟེར་ས་མི་འདུག་རྒན་གོག་ལ་རྒན་གོག་ཡིན་ཟེར་ས་མི་འདུག་པའི་ཁྲིམས་བཏང་བྱས་ན་ང་ཚོ་དེ་དུས་ད་ང་ཚོ་ཆོས་ལགས་གར་དགོན་པའི་ཆོས་ལགས་ལྔ་བྱས་མི་ཆུང་རེའི་ཆོས་ལགས་བརྒྱད་ཡིན་པ་ཡོད། འོ་འདྲ་ཟེར་བྱས་ང་ཚོ་མི་13ཙམ་བྱས་ནི་ནོར་བུ་གླིང་གའི་ནང་ལ་ནོར་བུ་གླིང་གའི་ཞོ་སྟོན་སྐབས་ལ་ཡ་ད་གླིང་ག་བཏང་མི་མང་པོ་ཡོད་རེད་པ། འོ་འདྲའི་སྐབས་ལ་ནི་སྐད་འབོད་བྱས་བྱས་ང་ཚོ་བཙོན་ཁང་བཅུག་རེད། བོད་རང་བཙན་སྐད་འབོད་བྱས། ད་དང་པོ་དགུ་རྩ་ལ་ཡར་ཁྲིད་དུས་ཙམ་པ་ད་ཡར་དགུ་རྩ་ལ་བཅུག་བྱས་ད་ཡར་ཁྲིད་པའི་ཉི་མ་དང་པོ་དེ་ཁོ་ནས་ད་ཉེས་རྡུང་བཏང་བྱས་མི་ནད་པ་མ་བཟོས་པ་ཧ་ལམ་མི་འདུག་ཨ་ནི་སྙིང་རྗེ་རྒྱལ་མཚན་ཆོས་འཛོམས་ལགས་དང་རྒྱལ་མཚན་ལྷག་བསམ་ལགས་ཟེར་ད་དཔེ་དེ་དབུ་དེ་ཚོ་ཚོས་ཟིན་གི་མི་འདུག་པས། ཉི་མ་དང་པོ་ནས་ཨེ་འདྲ་བཟོས་ཤག་མི་ཞེ་པོ་ཉེས་རྡུང་བཏང་། ཨ་ནི་ང་ནི་རྐང་པ་གཉིས་ཆ་སྒྱིད་ཁུག་བྱེད་ཡ་མི་འདུག་ལག་པ་དེ་ཡར་མར་བཀྱག་ཡ་མི་འདུག་མཛུབ་གུ་ཚང་མ་ཨ་འདྲས་ཆགས་བྱས་མར་འདྲས་བྱེད་ཐུབ་མི་འདུག་པས། ད་དཔེ་སྨུག་ཏིག་གི་རྔུལ་ནག་འདྲ་ཆགས་བསྡད་ཤག་ཨ་ནི་འོ་དེ་ཉི་མ་དང་པོ་ཁོ་ནས་ང་ཚོ་འདྲ་བྱུང་སོང་། ཨ་ནི་མར་དགོང་དག་ས་ཕྱི་པོ་ཕྱི་པོ་ལ་ཕར་ཉལ་ཁང་ལ་བཅུག་ག་ཁྲིད་དུས་མི་རེ་རེ་རྩ་གདན་ཕྱེད་ཀ་ཕྱེད་ཀ་རུ་ཅིག་སྤྲད་སོང་། དེ་ལ་ང་ནི་འཁྱེར་ཐུབ་མི་འདུག་རྐང་པ་འགུལ་སྐྱོད་རྒྱག་ཡ་མི་འདུག་ལག་པ་གཅིག་མ་ཞུ་ཡོད་མ་རེད་པ། དེ་གང་ཆུང་ཆུང་ཞུ་ཡོད་རེད། འོ་དེ་འདྲའི་ཉི་མ་དང་པོ་ནས་བཟུང་བྱས་ད་འདུག་སེ་བྱས་ང་ཚོ་ཟླ་བ་གཅིག་མ་ཟིན་ཙམ་ཞིག་ད་ཟླ་བ་གསུམ་མ་ཟིན་ཙམ་ཞིག་རེད། ང་ད་དཔེ་ཉིན་ལྟར་རེ་བཞིན་འདྲའི་ཉེས་བརྡ་བཏང་བྱས། ད་ཉེས་བརྡ་བཏང་བྱས་ཡག་གི་ལག་ཆ་ལ་ཆ་བཞག་ན་གློག་རྒྱུག་འདྲ་མི་འདྲ་འདུག་རྒྱག་པགས་སོ་ར་རིང་པོ་དེ་འདུག་གློག་སྐུད་ཕར་པོ་དེ་འདྲ་འདུག་འདྲ་མི་འདྲ་འདུག་ད་ད་ལྟ་གློག་སྐུད་མཛུབ་གུ་ལ་དཀྲིས་བྱས་འདི་གློག་སྐུད་བཏང་འདི་ད་ང་ལ་བཏང་མ་སོང་། ཡིན་ནའི་ངའི་རོགས་པ་ཆུ་ལ་མང་པོ་ལ་འདི་གློག་སྐུད་དེ་བཏང་ཤག་མཛུབ་གུ་འདུག་བསྡམས་གློག་སྐུད་ནི་དེའི་སེང་ལ་ཤེལ་དམ་བརྒྱངས་བྱས་ཡིན་བྱས་འདུག་ཞེ་དྲག་བྱུང་ཤག་འདི་ད་ང་ལ་བཏང་མ་སོང་། ཡིན་ནའི་ཡང་འདི་གློག་རྒྱུག་རྒྱག་པགས་སོ་ར་དེ་ད་ཁ་མེད་ན་མེད་ཞུ་གི། ད་ཁོ་རང་ཚོའི་ཁྲིམས་བཏང་སྟངས་ལས་ཅིག་ལག་ཆ་འདྲ་མ་ལ་ད་འགྱིག་ང་ཚོ་སྤང་སྒང་ལ་ཆུ་བཏང་ཡ་ཞིག་འདུག་ང་ལ་འགྱིག་ནག་པོ་ཅིག་འོ་དེ་འདོམ་པ་གང་ཙམ་ཞིག་འདུག་ནག་པོ་མཁྲེགས་པོ་དེ། འོ་ད་འདིར་གཞུ་གི་འདུག་ཨ་ནི་རྒྱག་པགས་གཞུ་གི་འདུག་ལྕགས་རང་གཞུ་གི། ཨ་ནི་ད་དེ་དུས་ད་དབྱར་ཁ་སོང་ཙང་ལྕགས་མའི་ལས་ནས་དེ་སྨྱུག་མ་དེ་དེ་ལྕགས་སྨྱུག་དེ་བཀོག་འདུག་བ། དེ་དཔེ་ཆ་གཞུས་ནང་བཞིན་ཚ་པོ་འདུག་དེ་ལྕགས་མ་རློན་པ་དེ་གཞུ་གི་རེད། ཨ་ནི་ད་རྡོ་དང་ཤེལ་དམ་ལ་སོགས་པ་ད་གང་བྱས་ལག་པ་ག་རེ་ཐེ་ཐིག་ཉེན་བརྡ་བཏང་འདུག་ཨ་ནི་ད་གཅིག་གཞུ་དུས་རྒྱག་པགས་དང་གཞུ་ན་དཔེ་གཞུ་ས་གཅིག་གང་གཞུས་ཅག་ཨ་མ་ད་ལྟ་དཔེ་ཤུགས་ཆག་བཏང་མི་ཡོང་བསམ་ས་ར་ཅིག་དེ་འདྲ་གཞུ་གི། ཨ་ནི་གཅིག་ཉེན་བརྡ་ལག་ཆ་རུ་གཅིག་གིས་ཉེན་བརྡ་བཏང་བྱས་ཨ་ནི་ཕར་རེ་བཞག་ཡོད་ན་ཨ་ནི་ད་ང་ནི་དེ་ཚོར་སྣང་དེ་འགྲེལ་བཤད་ཞུ་ཁག་པོ་འདུག་ཅིག་ལྕགས་དེ་མར་བྲལ་ཡོད་ནི་ལྕགས་རང་དེ་ནི་ལག་པས་ཚར་བྲལ་ད་དེ་སྒྲ་དེ་ཁོ་རང་དངངས་སྐྲག་ཞུ་ཞུ་འདུག་ཨ་ནི་མར་རི་དེ་ནི་སྒོའི་འཁྲིས་དེ་འདྲ་འཛེག་འཛེག་སོང་འདྲ་མ་ཞུ་གོ་ནས་དངངས་སྐྲག་བསྐུལ་བྱས་འོ་འདྲ་བྱེད་ཀྱི་འདུག་ཨ་ནི་ལྕགས་རང་དེ་དཔེ་ལག་པ་གཉིས་ཀས་ཟིན་ནས་ཡང་ཁ་མེད་ན་མེད་བཟོ་རྒྱག་གི་འདུག་ཨ་འདྲ་བྱེད་ཀྱི་འདུག་ཨ་ནི་རྒྱག་པགས་བྱས། ཨ་ནི་ད་ལྟ་གཞུ་ལུགས་ད་ལྟ་ང་ཚོ་གཞུ་ལུགས་སུ་གཞུ་ལུགས་སུ་གང་ལྟར་ལག་པ་གར་དེ་འདི་ལྟ་དངོས་གནས་བྱས་ན་ལག་ཆའི་ནམ་རྒྱུན་ཉེན་བརྡ་བཏང་ལག་ཆ་ཁུ་འདུག་སེ་ཁྱེར་མ་རེད་ཤག་སྒེའུ་ཁུང་སྒང་ལ་གཞུ་ལུགས་སྟོང་པོ་ཞིག་འདུག་ཆུ་དེ་ཟིན་རྒྱུ་རེད་ཤག་ད་ཆུ་དེ་གཙང་མ་ཡིན་ན་མིན་ན་ག་འོ་དེ་ན་ལག་པ་འདུག་སེ་གཞུ་ལུགས་ཕྱེད་ཀ་ན་ལག་པ་བརྒྱུས། ཨ་ནི་ལྟ་གུ་ནས་ཟིན། ཨ་ནི་སྟོད་ཀའི་སྒང་ནས་གཞུ་ལུགས་ཀྱི་དེ་ཟེ་དེ་ཨོ་དཀར་པོ་གཞུ་གི་འདུག་བ། ཨ་ནི་ད་ཁོ་རང་ཚོ་ངལ་གསོ་བརྒྱབ་པའི་སྐབས་ལ་ཨ་ནི་རྡོ་གྲུ་ཆོ་རྡོ་གཡུག་ཡོང་གི་འདུག་ད་ཁ་ཆེ་ཁོ་རང་ཚོ་དཀའ་ལས་ཁག་ངལ་གསོ་བརྒྱབ་ནས་ལས་ད་ཡར་འགྲོ་མར་འགྲོ་ལ་དཔེ་ཐབས་ཅིག་ནང་བཞིན་ཡར་འགྲོ་ཉེན་ཁ་གཟབ་གཟབ་བཏང་། ཡང་ན་གདོང་རྒྱག་ཞུ། ཡང་ན་རྡོ་གཡུག་ཡོང་། འོ་དེ་འདྲ་སེ་བྱས་ད་ཁ་ཆེ་ཇེ་ལེན་ཇེ་ལེན་བྱས། ཉེན་བརྡ་བཏང་འདུག་དེ་ནས་ད་ང་ཚོ་དེ་ག་རེ་འདི་ལྕགས་མའི་ལས་ལ་ཡ་གནམ་བདག་རྒྱག་གི་འདུག་ཨ། གནམ་བདག་རྒྱུ་དེ་སྐེ་ལ་ཐག་པ་གཡོག་སྣེ་གཅིག་དེ་ཁྲིད་པའི་ལག་པ་མར་འདྲ་དཀྲིས་བྱས་དེ་བུ་དོ་ཁྲིད། སྣེ་གཅིག་འདུག་དེ་བུ་དོ་ཁྲིད། སྐེ་ལ་གཡོན་རྒྱུ་དེ་ནི་སྒུག་དེ་ནི་དེ་ཐག་པ་རྩེ་དེ་གཉིས་བརྒྱུད་ནི་འཐེན་བྱས་ཡ་གནམ་བདག་རྒྱབ་བྱས་ནི་རྒྱག་པགས་གཞུ་འདུག་དེ་དུས་ང་ཆུང་ཆུང་སོང་ཙང་སྐེ་ལ་ཐག་རང་གཡོགས་འདུག་དཀྲིས། ད་དེ་འདུག་སེ་ཁ་ཐུག་མ་ལྟར་དེ་ཡར་བཀྱག་བྱས་པའི་ལག་པ་དེ་ནས་ཡར་བཀྱག་བྱས་ལག་པ་བིབ་ནང་བཞིན་ཆུང་ཆུང་ར་ལ་ནས་བཀྱག་ནས་ཨ་ནི་གཡུག་བཏང་འདུག་ན་ཚ་ཞེ་པོ་ཞིག་བཏང་སོང་ནས། དེ་འདྲས་དེ་མར་བབས་ཚར་ནས། ཐག་པ་མར་བཀྲོལ་ནས་ལག་པ་ལྟ་བུ་ནས་མར་ཟག་མི་འདུག་ཚིགས་པིག་ཤ་ཡོད་ཟེར་བ། དེའི་ནང་ལོགས་རྦད་དེ་ཡར་ལག་པ་ན་ཚ་རྒྱས་འགྲོ་གི་འདུག་ཨ་ནི་ལག་པ་མར་བཞག་ཟེར་འདུག་ལག་པ་མར་བཞག་ཡ་མི་འདུག་རྦད་ལྟ་བུ་ན་རྦད་དེ་ཡར་སྐྱེས་བཤད་འདུག་ཨ་ནི་རྦད་དེ་ཚུར་ཟིན་བྱས་མར་པུས་མོའི་འོག་ལ་མར་ལེན་བྱས་ནས་དཔུང་པའི་སྒང་ལ་བཞག་ཨ་འདྲས་སེ་ཀྲུ་ཀྲུ་བཏང་སོང་། ཨ་མ་མ་མ་ལག་པ་གོག་འདྲ་བའི་ཚོར་སྣང་བྱུང་། ཡིན་ནའི་ཚིགས་བརྒྱུད་འདྲ་ག་ཚོད་ནས་ལག་པ་མར་འོག་ལ་བཞག་ཡ་འདུག་དེ་འདྲས་ལ་སོགས་པ་ད་གང་བྱས། ལག་ཆ་འདྲ་མ་འདྲ་བེད་སྤྱོད་བཏང་ནས་འདི་འདྲའི་ཉེན་བརྡ་བཏང་གི་འདུག་ནས། ང་ལ་ལག་ཆ་ཁྱད་མཚར་ཞེ་པོ་ཞིག་ཁྱེར་ཡོང་སོང་། ཁ་པར་ནང་ལ་བཞག་ཡག་གི་ཁ་པར་དེ་འདྲ་རེད་ཤག་ཡིན་ནའི་གནའ་སྔ་མོ་སྔ་མོའི་ཁ་པར་ཆེན་པོ་བརྗོད་པ་དེ་འདྲའི་འདྲ་པོ་ཅིག་ཁྱེར་ཡོང་སོང་། མི་ཡོ་ཡ་ཡིན་རྒྱུ། དེང་སང་ཁ་པར་འདི་འདྲའི་སྐོར་རྒྱག་ཅིག་རེད་པ། དེ་འདྲའི་མིན་ཆེ། ཡོ་ཡ་ཡིན་རྒྱུ་འདྲ་ཞིག་ཁྱེར་ཡོང་བྱས་ན་ཁོས་ང་ལ་མས་ནང་ལ་ཁ་པར་བཏང་གི་ཟེར། ད་ཁོ་ལན་ཞིག་རྒྱག་དགོས་ར། ངའི་ནང་ལ་ཁ་པར་ཡོད་མ་རེད་ཟེར། ཡོད་པ་ངས་བཟོས་གོ་ཟེར་ནས། ཁོས་འདི་བཞག་དེ་རྩེ་དེ་ད་འདི་སྐད་ཡ་དེ་ཚོད་དུ་རྡོག་རྡོག་འདྲ་པོ་ཞིག་འདུག་རྡོག་རྡོག་དེ་ངའི་ཁ་ན་ཁ་བཙིར་བྱས། མས་སྐད་ག་རེ་རྒྱབ་པ་ཟེར་ལབ་འདུག་ལན་མ་བརྒྱབ་ན་ལྟོགས་ཀྱི་འདུག་ཨ་བོད་རང་བཙན་ཡིན་ལབ་ད་ནི་ཁོ་ཅིག་ངར་སོང་། ཨ་ནི་ཁ་བཙིར་བྱས། ཁྱེད་བོད་རང་བཙན་ལབ་ད། ག་ས་བོད་རང་བཙན་མ་ཡོང་ཁུ་ནས་ངས་ཁྱེད་ས་པས་བཏང་གི་ཟེར། ཁ་ན་གློག་རྒྱག་ནས་ཅིག་བཏང་སོང་། ཁ་ན་གློག་བཏང་འདུག་ཨ་ནི་ནས་མར་ལེམ་མཇིང་པའི་ནང་ལོགས་ལ་མར་དེ་བླུགས། གློག་རྒྱུག་དེ་བླུགས། ཡང་ལ་བཏང་གི་འདུག་གཅིག་གིས་མར་ལེམ་གཅིག་གིས་འདི་ཡོ། འོ་དེ་འདྲས་ད་གང་བྱས། ལག་ཆ་འདྲ་མ་འདྲ་བེད་སྤྱོད་བཏང་བྱས་ང་ཚོ་ཟླ་བ་གཅིག་མ་ཟིན་ཙམ་འདི་ཉེན་བརྡ་བཏང་སོང་། ཨ་ནི་དེ་ནས་ད་ང་ཚོ་མི་ཟླ་13་ནང་ལོགས་ནས་མི་11་ལོ་ཚད་བཟོས་པ་རེད། མཐོ་ཤོས་དེ་ལོ་7་བཟོས་སོང་ན་རྐྱེན་པ། ཨ་ནི་དམའ་ཤོས་དེ་ལོ་2་བྱས། དེ་དུས་ང་ལ་ལོ་ཚད་ཀྱི་ཚད་གཞི་མེད་ཅེས་བྱས་འདུག་བཞག་བཞག་ཡ་མེད་རུ་བྱས། ཨ་ནི་ཁོ་ཚོ་11་གྲབས་ཅིག་བཙོན་ཁང་ལ་སྐྱེལ་སོང་ང་། ལོ་7་ནས་ཅིག་གསུམ་བར་དུ་སོན་རྒྱུ་དེ་གྲབས་ཅིག་བཙོན་ཁང་ལ་སྐྱེལ། ལོ་2་ཕྱིན་རྒྱུ་ད་ང་སྒོ་རྩ་ལ་བཞག་སོང་། ཨ་ནི་ང་ནི་ད་ག་ཚོད་རེད། ལོ་ཚད་དེ་ཁྲིམས་ག་ཚོད་རེད། ད་ཐག་གཅོད་མེད་པའི་འདྲ་ཅིག་བྱས་འདུག་བཞག་བཞག་རྗེས་ལ་ད་ཟླ་བ་10་11་འགྲོ་དུས་ནི་ཆོས་ལ་ད་ལྟ་ཆབ་སྲིད་བཙོན་པ་རྙིང་པ་ཚོས་འདྲ་གསུང་གི་འདུག་ད་ཁྱེད་རང་ཡར་ཐག་གཅོད་བྱེད་རོགས་ཟེར་མ་གསུངས་མེད་ན་59་ལོ་ལ་བཙོན་པ་དེ་འདྲ་མང་པོ་ལོ་20་ཙམ་འདྲ་འདུག་ལས་རེད། ཐག་གཅོད་མ་བྱེད་བྱས་འདྲ་ལས་ཀྱི་རེད། ད་ཁྱེད་རང་ལབ་དགོས་རེད་གསུང་གི་འདུག་ཨ་ནི་ཡར་ང་ཐག་གཅོད་བྱེད་རོགས་བྱེད། ལོ་ཚད་བཟོ་དགོས་ན་བཟོ་རོགས་བྱེད། ག་རེ་བྱེད་ཀྱི་ན་བྱེད་རོགས་བྱེད་ཟེར་ཡ། ལབ་ནས་ཨ་ནི་ཉིན་གཅིག་ཐོབ་རྒྱག་གོ་རྒྱག་གློད་སོང་། ཕལ་ཆེར་ཟླ་བ་10་11་ཞིག་བསྡད་པ་འདྲ་འདྲ་ཞིག་བྱས། མར་གློད་སོང་། མར་ནང་སླེབས་དུས་དགའ་ཡག་གང་ཡང་མི་འདུག་ནང་མར་སླེབས་དུས་པཱ་ལགས་བཙོན་ཁང་ཚུད་ཚར་ཤག་ཨ་ཁུ་ལགས་ཅོ་ཅོ་ཁོང་ཚང་མ་བཙོན་ཁང་བཅུག་ག་པར་ཡོད་མེད་ཁོ་རང་ཧ་གོ་ཡ་མི་འདུག་ཨ་འདྲ་གནས་ཚུལ་བྱུང་ཤག་ནས་དེ་དུས་ངའི་ཨ་མ་ལགས་དེ་དཔེ་སྙིང་གི་སྙུང་གཞི་ཤུགས་ཆེན་པོ་ཡོད་རེད། གང་ཟེར་སྔོན་མ་རིག་གནས་གསར་བརྗེ་ལངས་མ་ལངས་སྐབས་ལ་ད་དེ་དུས་ངའི་ཨ་མ་ལགས་ལ་སྤུ་གུ་ཆུང་ཆུང་གཉིས་ལས་མི་འདུག་ཨ་ནི་ཡིན་དུས་ནི་ང་ཚོའི་ཇོ་ལགས་རྒན་ཤོས་དེ་ད་ལྟ་ག་རེ་ཟ། ག་ས་དེའི་སྐབས་ལ་གཅིག་བཟུང་ནས་གྱེན་ལོག་དང་ག་ས་ཅིག་ཟེར་འདུག་འོ་དེ་འདྲས་ཀྱི་ད་དམག་འཁྲུག་སྡུག་པོ་མྱངས་པའི་སྒང་དུ་བ་ཅིག་རེད་ཤག་འོ་དེའི་སྐབས་ལ་ཨ་ནི་ངའི་ཇོ་ལགས་ལམ་ཁ་སྒང་ལ་མགོ་ལ་མེ་མདའ་བརྒྱབ་ནས་གྲོངས་འདུག་བ། འོ་དེ་ཚོ་བྱས་བྱས་ཨ་ནི་ཨ་མ་ལགས་འོ་དེ་ནས་ད་སྙིང་གི་སྙུང་གཞི་ཤུགས་ཆེན་པོ་བྱས། དེ་དུས་བདུན་ཕྲག་གཅིག་ཙམ་ཞིག་དྲན་པ་ཐོར་སོང་། འོ་དེ་ནས་བྱས་སྙིང་གི་སྙུང་གཞི་ཤུགས་ཆེན་པོ་ཡོད་རེད། དེ་བྱས་ནས་ངའི་ཨ་མ་ལགས་ལ་ད་ནང་གི་གནས་ཚུལ་དེ་ཚོ་གསུངས་མི་འདུག་བ། འོ་དེ་གསུངས་མི་འདུག་བྱས་ཙང་ཨ་ནི་ང་མར་སླེབས་དུས་ཙམ་པ་ཨ་ནི་ཨ་ཅག་གིས་སྟབས་ཡག་ནི་ཨ་མ་ལགས་སྨན་ཁང་སྨན་རྩིས་ཁང་སྨན་ཁང་ཕེབས་ཤག་ཨ་ནི་ཨ་ཅག་གིས་ད་དེ་ཨ་མ་ལགས་མཁྱེན་གྱི་ཡོད་མ་རེད་ད་མ་ཤོད་ཨ་གསུང་གི་འདུག་ཨ་མ་ལགས་འཁྲིས་ལ་གསང་བ་བྱེད་དགོས་ད་འདི་གསུང་གི། ད་ཨ་མ་ལགས་ཀྱིས་པཱ་ལགས་དང་ཅོ་ཅོ་ལགས་དང་ཁོ་རང་ཚོའི་ནང་ལ་མེད་ནའི་ལས་ཅིག་དོགས་པ་མ་ཟ་ཡ་རྒྱུ་མཚན་དེ་པཱ་ལགས་ནི་ནམ་ཞག་རྒྱུན་ནས་ད་མཚམས་ལ་མང་པོ་བཞུགས་ཀྱི་ཡོད་རེད་བ། འདི་ཡིན་ནའི་དོགས་པ་གནང་གི་མི་འདུག་ཨ། ཅོ་ཅོ་ཁོ་རང་ཚོ་ནི་བསམ་ཡས་དགོན་པའི་གྲྭ་པ་འདྲ་རེད། བྱས་ཙང་ད་ནང་ལ་མེད་ནའི་ཡང་དོགས་པ་ཟ་གི་ཡོད་མ་རེད། ཨ་མ་ལགས་ལ་གསང་བ་བྱེད་བསྡད་པ་འདུག་ཨ། འོ་འདྲ་བྱས་ན་ང་མར་གློད་ནས་ནི་ཨ་མ་ལགས་ཞུ་མཉེས་པོ་བྱུང་བྱས་ཡང་ཏོག་ཙམ་སྙུང་གཞི་རུ་དེ་དྭངས་རོགས་ཤིག་ཐེབས་སོང་། ད་སྙུང་གི་ན་ཚ་དེ་འདྲ་རེད་འདུག་ཨ། སྤྲོ་པོ་བྱུང་ན། ཉི་མ་15་ཏག་ཏག་ཤི་བ་རབ་རེད། ང་མར་གློད་ནས་ཨ་མ་ལགས་ང་ཚོ་ཕོ་བྲང་ཤག་སྐོར་ནས་མཉམ་དུ་རེ་འགྲོ་ཡ་འདུག་འདྲ་བྱས། ཡིན་ནའི་ད་ནང་ལ་ཉེན་རྟོག་པ་ཡང་སེ་ཨ་ཅག་ཟིན་པ་ཡོང་གི་ཡོད་རེད། ད་ནང་ལ་ཡོང་རྒྱུ་དེ་པཱ་ལགས་ཁོ་ཚོ་མཉམ་དུ་དེ་རེད་བ། རྗེས་ལ་ཨ་ཅག་གིས་གསུང་དུས་ཆུ་དེ་ད་ནང་ལ་ཐོབ་རྒྱག་དགོས་རྒྱ་དམག་མི་ཡོང་བྱས་པཱ་ལགས་ཁོ་ཚོ་ཟིན་འདུག་ཨ། དེ་དུས་པཱ་ལགས་ཟིན་པ་ཡོང་དུས་ད་ནང་ལ་མེད། ད་པཱ་ལགས་ཁོ་ཚོ་ལས་འགུལ་མང་པོ་སྤེལ་གྱི་ཡོད་ཙང་དེའི་དགོང་དག་པཱ་ལགས་ཟིན་པ་ཡོང་པའི་སང་ཉིན་དེ་ལ་པཱ་ལགས་ཁོ་ཚོ་ལས་འགུལ་གྲ་སྒྲིག་པཱ་ལགས་སྐུ་མདུན་ནང་རྒྱུན་ནས་ཞལ་འདོན་གནང་བཞུགས་ཀྱི་རེད་བ། སྐུ་མདུན་ནང་ལོགས་ལ་རྒྱལ་དར་ཅིག་ཡོད་རེད་གསུངས་རེད། ཨ་ནི་ཕྱག་ལ་ཡ་ག་དེ་ཕ་ནས་ཚུར་འབྱོར་མགྱོགས་ཀྱི་དེབ་དེ་འདྲའི་རྨོངས་གཉིད་སད་པའི་ཉི་མའི་ནང་ག་ཅིག་ཕྱག་དེབ་ཆེན་པོ་རེ་གཟིགས་བཞུགས་ཡོད་རེད་གསུངས་རེད། ཕྱི་ལོགས་ནས་ལེན་རྒྱུ། ཨ་ཕ་གིའི་གོང་ས་མཆོག་བཀའ་སློབ་ཅིག་གློད་བཞག་ཡོད་རེད་གསུངས་རེད། དམག་མི་ཡིན་དུས། ཨ་ནི་ཁོ་ཚོས་ད་གྲ་སྒྲིག་བྱས་ནས་ཁོ་རང་ནང་སྒོ་ཐེལ་རྒྱག་ཡ་བྱས་ནས་ཡོང་འདུག་བ། ཞལ་ལ་གཟིགས་འདུག་ས་མིན་ཉེན་རྟོག་པ་དེ་བསྟན་རྒྱལ་གླིང་མི་ཚང་དུ་སྒོ་ཐེལ་རྒྱབ་ཡ་ཡིན་ཟེར་འདྲ་གཟིགས་འདུག་ས། སྒོ་ཐེལ་རྒྱབ་བཞག་ཡོད་གཟིགས་འདུག་ས་འོ་ཁོ། ཨ་ནི་ཡར་འཛུལ་ཡོང་དུས་ཙམ་པ་ཨ་ནི་དམག་མི་མི་ཞུ་ལེ་ས་ཨ་ནི་ཤོག་གུ་རེ་བསྟན་བྱས་ནི་སྔོག་བཤེར་བྱེད་པའི་ལག་འཁྱེར་ཡིན་གཟིགས་འདུག་ས་ནི། འོ་ད་ཨ་ཅག་གྱོང་པོ་བྱུང་འདུག་ཨ་ཅག་གི་ལམ་སང་དེ་དུས་ཨ་ཅག་བུ་ཆུང་གི་དེ་བེ་བི་རེད་བ་རྨ་བྱ། ཨ་ཅག་གི་མགྱོགས་པོ་མགྱོགས་པོ་པཱ་ལགས་འཁྲིས་ལ་སྤུ་གུ་རྨ་བྱ་དེ་འདྲ་པཱ་ལགས་ལ་པང་པའི་ནང་བཞག་པ་ཡིན་ས། པཱ་ལགས་ལ་པཱ་ལགས་ཀྱི་རྒྱལ་དར་དེ་བུ་རྨ་བྱ་གི་དེ་དེ་ཀམ་པ་ལི་ནང་ལ་ཡོད་པའི་སྐད་སྐྱོན། ཨ་ཅག་གི་དེ་ཚུར་བསྒྲིལ་བྱས་རྒྱལ་བ་གི་ད་སྤུ་གུ་ནི་རྡོག་རྡོག་ཆགས་བདེ་པོ་ཡོད་ཞུ་ངོ་མི་ས་ཡིན་ནའི་ཨ་ཅག་སྡུག་རུས་བྱས། དེ་རྒྱལ་བ་སྤུ་གུ་དེ་རྒྱལ་བ་རྣམས་ཀྱི་འོ་འདྲ་བཞག་ཨ་ནི། འོ་དུ་ས་རྒྱལ་དར་དེ་ཐར་པ་ཡིན་ནའི་ད་པཱ་ལགས་ཀྱི་དབུ་པ་ནང་ལོགས་ལ་དེ་སང་ཉིན་བྱ་ཡག་གི་རྒྱལ་དར་འོག་བྱ་ཡག་གི་ཡི་གེ་ཞིག་ཐོན་འདུག་བ། ད་དེའི་པཱ་ལགས་སྡུག་ཞུ་མཐོང་ཤག་རྒྱལ་དར་མཐོང་ཡག་ཡོད་མ་རེད་ནི་ཡི་གེ་དེ་ཡོད་རེད་བ་རྒྱལ་དར། འོ་འདྲ་བྱས་ཨ་ནི་ད་ཡིག་ཆ་ཁོ་རང་དེ་དུས་ནང་ནས་ཁོ་ཚོས་སྔོག་བཤེར་བྱེད་དུས་ཙམ་པ། ཡིག་ཆ་དང་རྒྱལ་དར་བཙེམ་ཡག་དང་དེ་འདྲའི་གི་ད་དཔེ་རས་དང་མཉམ་དུ་བསྡོམས་པའི་ཁ་ཆེ་འབོར་ཆེན་པོ་ཅིག་འབོར་ཁྲི་ཆེན་པོ་ཅིག་གང་དང་ཨ་ནི་ཇོ་ལ་ཇོ་ལ་ཟེར་གི་རེད། ང་ཚོས་རྒྱ་གར་ནས་ཐོན་རྒྱུ་ཡིན་ས་རེད། འདི་བེག་འདི་ཁྱེར་ཆེན་པོ་ཅིག་གཉིས་འདུག་འདི་དོ་ཐོན་པར་ས་ན་ནི་ཡིག་ཆ་དང་འདྲ་སྔོག་བཤེར་བརྒྱབ་དེ་དེ་དེའི་དགོང་དག་དེ་པཱ་ལགས་ཟིན། པཱ་ལགས་ག་པར་ཁྲིད་པས་ཁོ་ཚོས་འགྲེལ་བཤད་ག་གེ་མི་འདུག་གསང་བ་བཙོན་ཁང་ཁྲིད་པར་བྱས་པཱ་ལགས་ཟིན་བྱས་ཕེབས། ཨ་ནི་ཇོ་ཇོ་ཨ་ཁུ་ལགས་ཁོ་ཚོ་ཟིན། འོ་འདྲ་ཅིག་ནང་ལ་འོ་འདྲ་བྱུང་ཤག་ཨ་ནི། ཨ་མ་ལགས་མཁྱེན་ཡོད་མ་རེད། ད་ཡིན་ནའི་ཨ་ཅག་ཟིན་པ་ཡོང་གི་ཡོད་ཙང་ཨ་ནི། ཐེངས་མ་གཅིག་ང་ནང་ལ་མེད་པར་ཅིག་ལ་དགོང་དག་མེད། ག་ས་ཉེན་རྟོག་པ་ཅིག་སླེབས་སོང་། ཉིན་གུང་རྒྱབ་རུ་ཅིག་ལ། ཨ་མ་ལགས་ནང་ལ་བཞུགས་ཡོད་རེད་སོང་རེད། ཨ་ཅག་གིས་ནང་ལ་རྒན་གོག་ཡོད། ཨ་ནི་དུས་ཚོད་བརྗེ་པོ་ཅིག་རྒྱབ་རོགས་བྱེད། ཡང་མིན་ན་ས་ཆ་བརྗེ་རོགས་བྱེད་ཟེར་ཡར་བཏང་གནང་མི་འདུག་བ། ཁོང་ཚོ་དེ་ལས་མང་དོགས་པ་ཟ་ཡོད་འདྲ། ཨ་ནི་ཡང་ཨུ་ཚུགས་བྱས། ཉེན་རྟོག་པ་ཆེད་དཔོན་སྐྱོད་ཞིག་དང་མ་ཕེབས་ཞིག་འདུག་སོང་རེད། ཨ་ནི་མ་ཕེབས་རྒྱུ་དེ་ཡར་ཨུ་ཚུགས་བྱས་ཡོང་བྱས། ཡིན་ནའི་ད་གསང་བ་རུ་ཅིག་མ་བྱེད་བྱས་ཨ་ནི་ཨ་མ་ལགས་མདུན་ལ་དེ་ཚང་མ་མར་བྱོས་བཞག་འདུག་བ། གནས་ཚུལ་དེ་བྱས་ཨ་ནི་འོ་ད་ག་རང་ནས་ཨ་མ་ལགས་སྙིང་སྙུང་གཞི་ཤུགས་ཆེན་པོ་ཡོད་ཙང་ཨ་ནི་ད་ག་དགོང་དག་ད་ག་ནས་སྙུང་སོང་། ཨ་ནི་ད་ག་དགོང་དག་སྙུང་སང་ཉིན་གནངས་ཉིན་ག་དེ་གྲོངས་པ་རེད། ཡ་པའི་གནོན་ཤུགས་ཤུགས་ཆེ་དྲགས་རུ་བྱས་ན་ཨ་མ་ལགས་དཔེ་ཞེ་པོ་གྲོངས་དགོས་རུ་བྱུང་ཡིན་ན་ཡིན་ཟེར་བ། ཨ་ནི་རྗེས་ལ་ད་ལྟ་དེ་ག་རེ་ཟ། ང་ཚོ་ཨ་ཅག་ཅོ་ལགས་ཡ་ད་ལྟ་སྐུ་ཕུང་སྐྱེལ་གར་འགྲོ་དུས། དེ་སྟོབས་ལྡན་གྱི་སྙིང་ཤུགས་ནས་ཐོན་ཤག་ཟེར་འདུག་ས། འདི་རེད་བྱས། འོ་འདུག་སེ་བྱས་ཨ་མ་ལགས་ཤི་བ་རེད། དེ་ནས་ཨ་མ་ལགས་ལོ་མཆོད་ཚར་ནས་ཡང་ང་ཐེངས་མ་གཉིས་པ་དེ་བཙོན་ཁང་ཚུད་པ་རེད། དེ་སྤྱི་ལོ་1992ལོ་ལ་རེད། 92ལོ་ལ་ནི་ང་ཚོ་བར་སྐོར་ནང་ལ་སྐད་འབོད་བྱས། དེ་དུས་ང་བཙོན་ཁང་ཚུད་ནས་ནི་ལོ་དེ་ལོ་གསུམ་སོང་བ་རེད། ལོ་གསུམ་སོང་རྗེས་ནི་གྲྭ་བཞི་བཙོན་ཁང་ལ་སྐྱེལ་སོང་། གྲྭ་བཞི་བཙོན་ཁང་ལ་92ལོ་ལ་གྲྭ་བཞི་བཙོན་ཁང་ལ་སྐྱེལ། ལོ་གསུམ་ཕ་གིར་སོང་བ་རེད། དེ་ནས་ང་ཚོ་93ལོ་ལ་ཡང་གྲྭ་བཞི་བཙོན་ཁང་ནང་ལོགས་ལ་ནི་གཞས་སྒྲ་འཇུག་གི་ལས་འགུལ་ཞིག་སྤེལ་བ་རེད། གཞས་སྒྲ་འཇུག་ལས་ཁུངས་ད་ང་ཚོ་བཙོན་ཁང་ནང་ལོགས་སྤྱིར་བཏང་འདི་སྒྲ་འཇུག་བྱེད་ས་འདྲ་ནམ་རྒྱུན་ཆ་རྐྱེན་ཡོད་མ་རེད། ང་ཚོ་ཆབ་སྲིད་བཙོན་པ་ལ་སྒྲ་འཇུག་གི་འདི་ཉར་ཆོག་གི་ཡོད་མ་རེད་པ། ཡིན་ནའི་ད་ང་ཚོ་ལས་འགུལ་ག་རེ་སྤེལ་ནའི་ལས་ཅིག་གོ་སྐབས་ཟིན་ཡ་རུ་ཅིག་རེད། ག་རེ་བྱུང་ནས་འདི་སོང་ཙང་ནི་དེ་དུས་ད་ཉེས་དོན་ཉེས་གསོག་བཙོན་པ་ཚོ་ལྷོད་ཀྱི་ཡོད་རེད་པ། ཁོ་ཚོ་ལ་ད་སྒྲ་ཕབ་འཕྲུལ་འཁོར་དང་ཨེ་འདྲ་ཡོད་ཙང་ནི་ང་ཚོ་ཆོས་ལགས་གཉིས་ཀས་ཁོ་ཚོ་ནས་སྒྲ་ཕབ་འཕྲུལ་འཁོར་གཡར་ཡ་གོ་སྐབས་ཅིག་རག་འདུག་ཨ། དེ་ལོ་དེ་ལ། ཆོས་ལགས་གཅིག་ཡང་ད་སྦེལ་ཇམ་ལ་ཡོད་རེད། ལྷུན་གྲུབ་བཟང་མོ་ལགས་ཟེར་གཅིག་བོད་ལ་ཡོད་རེད། ཁོ་རང་གཉིས་ཀས་འདི་གཡར་ཡ་གོ་སྐབས་རག་ཙང་ང་ཚོས་གོ་སྐབས་དེ་ཟིན་བྱས་གཞས་སྒྲ་འཇུག་བྱས་རེད། གཞས་སྒྲ་འཇུག་དེ་ཧ་གོ་ཨ་ནི་མང་པོ་ཅིག་ཕོག་ལ་ཁ་ཤས་ཡང་མར་བཏང་ཐུབ་རེད། འོ་འདྲ་བྱས་བྱས་ཨ་ནི་འོ་དེའི་ལས་འགུལ་དེ་རྐྱེན་པས་ང་ཚོ་མི་ཟླ་14་ལོ་ཚད་སྤར་བ་རེད། ལོ་མཐོ་ཤོས་དེ་ལ་ལོ་9་དང་། དམའ་ཤོས་དེ་ལ་ལོ་ག་ཚོད་རེད། ལོ་4་འདྲ་སེ་ལོ་ཚད་སྤར་བ་རེད། འདིའི་སྐབས་ལ་ང་ལོ་6་སྤར་བ་རེད། 93་ལོར། ད་དང་པོ་བཟུང་དུས་ལོ་3་བྱས། དེ་ནས་ལོ་6་སྤར་བྱས། དེའི་སྐབས་ལ་ད་93་ལོར་ཁྱོན་བསྡོམས་ལོ་9་ཆགས་སོང་། ང་ཚོ་བཙོན་ཁང་ནང་ལོགས་ད་གང་ཅི་ལས་འགུལ་ཆུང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 ་འདྲ་མང་པོ་སྤེལ་གྱི་ཡོད་རེད། དེ་ནས་ད་ལས་འགུལ་ཆེར་ཅིག་ངོ་སྤྲོད་ཞུས་ནས་འོ་དེ་93་ལོར་གཞས་སྒྲ་འཇུག་གི་ལས་འགུལ་དེ་རེད། དེ་ནས་96་ལོ་ལ། 96་ལོ་ལ་ག་རེ་འོ་རེད། ད་ལྟ་འདི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེའི་སྐོར་ལ་རྙོག་དྲ་ཡོད་རེད་པ། ད་ཁོང་ཚོས་པཎ་ཆེན་ཅིག་ངོས་འཛིན་བྱས་ཡོད་རེད། ནས་ཕར་གོང་ས་མཆོག་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཡོད་རེད། དེ་ད་ཁོ་རང་ཚོས་ང་ཚོ་ལ་རེ་རེ་ནས་སུན་གཙེར་བྱས་བྱས་ནས་པཎ་ཆེན་རིན་པོ་ཆེ་ག་དུས་དངོས་གནས་རེད་བསམ་གྱི་འདུག་དེ་འདྲའི་གི་ཚ་འདྲི་བྱས་ནས་དོ་ཁུར་ཞེ་པོ་བཏང་སོང་། ད་ང་ཚོས་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་རྒྱུ་དེ་པཎ་ཆེན་རིན་པོ་ཆེ་ཡིན་ཟེར་ཁས་ལེན་བྱེད་དགོས་རེད་པ། དེ་ལ་ཁོང་ཚོས་མ་འདོད་པར་བྱས་བྱས་འོ་ད་ཚ་འདྲི་རེ་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་རྒྱ་མི་ལས་བྱེད་ཡོང་དུས་ཡར་ལངས་དགོས་རེད་ཟེར་ཁྲིམས་རེ་བྱས་བཟོས། འོ་དེ་འདྲ་ད་སྤྱིར་བཏང་ཡར་ལངས་དགོས་རེད་ཟེར་ཏེ་ལོ་རྟག་པར་ཅིག་ཁོང་ཚོས་དཀའ་ངལ་སྤྲད་དགོས་རེད། ཡིན་ནའི་དེའི་ལོ་དེ་དམིགས་བསལ་གྱི་དམ་པོ་ཞེ་པོ་བྱས་སོང་། འོ་དེ་འདྲ་བྱས་ཡང་དེའི་རྐྱེན་པས་ཡང་ང་ཚོ་བཙོན་ཁང་ནང་ལོགས་ལ་ཡང་ལས་འགུལ་ཅིག་འདུག་སྤེལ་བ་རེད། ལས་འགུལ་སྤེལ་ནས་དེའི་ལོ་རེད། དེའི་ལོ་ལ་ཨ་ནི་ང་ཚོ་ཆོས་ལགས་དེ་འདྲ་ལ་ཁོང་ཚོས་གདོང་ཁར་འགྲོ་ཞུ་ན་བཅུ་སྡུག་པོ་དེ་འདྲ་བཏང་བྱས། ཨ་ནི་དམངས་ཀྱི་ལས་འགུལ་དེའི་རྐྱེན་པས་དམངས་ལ་ད་ང་ཚོ་བཙོན་པ་ཚང་མ་ལོག་ལ་ཅིག་དཀའ་ངལ་རེ་བཟོས། ད་གང་ཅི་བཙོན་ཁང་ནང་ལོགས་ལ་ཅིག་ཁོ་རང་ཚོའི་བྱེད་སྒོའི་རྐྱེན་པས་ཡང་ང་ཚོ་དཀའ་ངལ་ཞེ་པོ་མྱངས་དགོས་འཁེལ་གྱི་ཡོད་རེད། འོ་དེ་འདྲའི་བྱེད་སྒོ་དེའི་རྐྱེན་པས་ཨ་ནི་འོ་དེ་དུས་ཡང་ངས་བཙོན་ཁང་ནང་སྐད་འབོད་བྱས་པ་རེད། བོད་རང་བཙན་སྐད་བརྒྱབ་ནས་ང་གདོང་དཀར་གྲུ་བཞི་ནང་ལོགས་ལ་ཟླ་བ་6་བཅུག་སོང་། གདོང་དཀར་གྲུ་བཞི་ནང་ཟླ་བ་6་བཅུག་ཨ་ནི་ལོ་ཚད་ལོ་8་ཡང་བསྐྱར་སྤར་བ་རེད། ད་གདོང་དཀར་གྲུ་བཞི་དེ་རུ་ཁག་གདོང་དཀར་གྲུ་བཞི་གཅིག་ཡོད་རེད། ཡང་སྤུ་གུ་བུ་ཡོད་ས་དེ་ལ་གདོང་དཀར་གྲུ་བཞི་གཅིག་ཡོད། ད་དེ་དེས་དམ་པ་ཡོད་པའི་ཁུལ་རེད། སྤུ་གུ་བུ་ཡོད་སའི་གདོང་དཀར་གྲུ་བཞི་དེ་ཁང་པ་ཆུང་ངུ་ཡོད་རེད། ཆ་རྐྱེན་དང་ནི་རྟོག་པ་བཞག་ཡ་དང་ད་ཅིག་ཞེད་སྣང་ཚ་ལོས་ཁོ་རང་ཏོག་ཙམ་མ་འདྲ་ཡོད་རེད་ཕ་གི་ལ། འོ་དེ་ན་ཟླ་བ་4་བཅུག་སོང་། ཨ་ནི་བསྡོམས་པས་ཟླ་བ་6་བཅུག་རེད། ད་ཕ་གི་ན་ཟླ་བ་4་བཅུག་ནི་ད་ཉི་མ་གཅིག་རུ་ང་ད་ཞེ་པོ་ཞིག་ལྟོགས་པོ་ཐང་སོང་། ལྟོ་དེ་གཅིག་བྱས་ཨ་ནི། ད་གྲང་ངར་ཞིག་ཏུ་ཕ་གི་ཁྲོན་པ་ནང་བཞིན་ཡོད་རེད། བཟོ་ལྟ་དེ་མཐོ་པོ་མཐོ་པོ་བྱས་ནི། ཕལ་ཆེར་མི་རྒན་པ་རེ་ཞིག་ཡིན་ཕལ་ཆེར་མཐོ་གང་ཙམ་མཐོ་ཟེར་འདོམ་པ་གང་ཙམ་ཡོད་རེད། ཞེང་ཚད་རེད་དེ། རིང་ཐུང་དེ་ཉལ་ཁྲི་དེ་ཡོད་མ་རེད། ཡིན་ནའི་ཚོད་བྱས་ནི་ཉལ་ཁྲི་གཅིག་རིང་ཐུང་འདྲ་རུ་ཅིག་རེད་ཤག་འོ་དེ་འདྲས་བྱས་ནི་ད་བཟོ་ལྟ་རེད་ད་དཔེ་ཁྲོན་པ་ནང་བཞིན་རེད་ཤག་མཐོ་ས་ཉིས་ཐོག་མཐོ་ལོས་བྱས། ཨ་ནི་སྒེའུ་ཁུང་རུ་འདྲ་ཅི་མི་འདུག་ད་ཕ་ཆུང་ང་ལ་སྒེའུ་ཁུང་ཡོད་པ་བྱས་དེའི་གདང་རུ་རྒྱག་དགོས་ཟེར་ཏོག་ཙམ་རེ་ཞིག་མཐོང་གི་མ་ཤོད་ཤེས་འདྲ། སྒེའུ་ཁུང་བྱས་གནམ་མཐོང་འདྲ་བྱས་ས་ཅི་ཡོད་མ་རེད། ཨ་ནི་སྒོ་དེ་སྒོ་རིམ་པ་བཞི་ཙམ་ཞིག་འཛུལ་དགོས་ཀྱི་འདུག་ཨ་ནི་མཐའ་མ་ཡི་གེ་བཅུག་ས་དེ་ལ་འཇར་པན་གྱི་སྒོ་དེ་ཚོ་ས་ལ་བི་གེ་བཏང་ཞིག་འདུག་ཨ། འོ་འདྲའི་གི་བཟོ་ལྟ་སུ་རེ་བྱེད་མི་སྒོ་དེ་ལས་སྒོ་ནམ་རྒྱུན་ང་རང་ཚོ་སྒོ་ཆེ་ཆུང་འདྲ་མི་འདུག་སྒོ་ཕྱེད་ཀ་ཅིག་ཡིན་པ་ནང་བཞིན་འོ་དེ་ཕར་བི་གེ་ཏྲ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 ་བི་གེ་བཏང་ནས་འོ་དེ་ནང་ལ་ཡར་འཛུལ་ནས་སྒོ་དེ་མར་བརྒྱབ་ན་ནག་པོ་ནག་རྐྱང་རེད་ཤག་འོ་དེ་ནང་ལ་ང་གཉིས་འདི་ནང་ཟླ་བ་4་བཅུག་རེད། ཨ་ནི་རུ་ཁག་གདོང་དཀར་གྲུ་བཞི་ནང་ཟླ་བ་2་བཅུག་ཁྱོན་བསྡོམས་ཟླ་བ་6་བཅུག་ད་དེ་ནང་ལ་ཟླ་བ་4་དེ་ད་ཞེ་པོ་ཞིག་སྡུག་པོ་མཐོང་བྱུང་། ཡང་ལྟོ་གྲོད་ཁོག་རྒྱགས་པ་སྟེར་གྱི་མི་འདུག་ཨ་ནི་ཁོ་དུག་ལོག་དྲོད་པ་སྤྲད་ཀྱི་ཡོད་མ་རེད། ད་དེ་ཁོ་རང་ཚོས་འདི་ནང་བཅུག་ན་ཁྲིམས་རེད་འདུག་ཨ། ལྟོ་གྲོད་ཁོག་རྒྱགས་པ་མ་སྤྲད་ཡ་ད་ནི་ད་གྲོད་ཁོག་ལྟོགས་བྱས་ད་ཀྲིང་བ་གཅིག་སྤྲད་རྒྱུ་དེ་ད་ཞིབ་ཞིབ་ཏོག་ཙམ་ཟ་ནས་ལས་ད་དངོས་གནས་བྱས་ན་འདི་རྒྱགས་ཡ་སྐྱེ་མ་འདི་སེམས་ཞེ་པོ་ཕངས་ཀྱི་འདུག་ཕྱི་མ་ཆུ་དེ་ཡར་དྲུག་ཅིག་འདྲ་སྒམ་གོ་ཉེ་ཟུར་ཅིག་ཞེ་པོ་ཅིག་གྲོད་ཁོག་ལྟོགས་བྱས་པས། ཡིན་ནའི་ད་མི་རྒྱང་རུ་ཇུ་ཐུ་ཅིག་གི་རིང་གི་ད་ལུས་ལ་སྡུག་པོ་ཞེ་པོ་བཏང་པ་དེ་ནི་སེམས་ལ་ཡང་དཀའ་ངལ་ཞེ་པོ་འཕྲད་ཀྱི་མི་འདུག་ད་སྤོབས་པ་ར་བྱོས་ར་ག་སོ་སོ་ལ་སྤྱི་པའི་དོན་དག་རེ་ཞིག་ཡིན་བསམ་པ་དང་ག་དུས་ནས་རྒྱལ་བ་རིན་པོ་ཆེ་སྤྱི་གཙུག་ལ་ཡོད་བསམ་པ་དེ་ཞེ་པོ་ཅིག་སྒོམ་དུས་ཡང་མི་གཅིག་སེམས་ཞུམ་པ་ར་འདྲ་གང་ཡོང་མི་འདུག་ད་ལུས་ལ་ནི་དཀའ་ལས་ཀྱི་ཡ་འདྲ་སྐྱེ་སྐྱེ་བྱས་བསྡད་ཐུབ་མི་འདུག་གྲོད་ཁོག་ལྟོགས་ཨ་ནི་ཞལ་ལག་སྒང་ལ་འཁྱག་ང་ལ་ནི་གཏིང་ཡང་རས་ནག་པོ་འདྲ་པོ་ཅིག་མི་ཆུ་རག་མ་སོང་། དེ་རེ་རེ་བཟོས་དེ་སྐུ་བ་དེ་ཆུ་མ་ནི་རེ་གྲངས་ཀ་ཆེ་བ་རེད། ཨ་ནི་གྲོད་ཁོག་ལྟོགས་བྱས་ནས་རྩིག་པ་ལ་ནི་གཉིད་བསྡད་རེད། ཨ་ནི་མི་སེ་དུ་གྲོད་ཁོག་ལྟོགས་ནས་བཟུང་ཚོ་ན་ནི་ད་ལྟ་དེ་ག་རེ་བ་ལན་སྤྲོ་པོ་ཅིག་གོན་དུས་ཀྱི་དེ་ཐང་ཆག་ཤི་ཨ་ནི་ཁྲག་ང་བཟོས་ཡིན་པ་ལ། ད་གྲོད་ཁོག་ལྟོགས་དུས་དེ་བི་རྒྱག་བཏང་ཡ་ལས་ད་དཀའ་ལས་ཞེ་པོ་ཞིག་འདུག་ཨ་ནི་འོ་འདྲ་ད་ཅིག་དེའི་སྐབས་ལ་ད་མི་ཁོ་ལོ་ཡང་ཆུང་ཆུང་རེད་ལ་ཅིག་ཉི་མ་ང་ལ་གཟིམ་རྒྱུ་རེད་དེ་ཚོ་བརྟན་པོ་འདུག་ཨ་ནི་ཞོགས་ཀས་ དེ་གདོང་དམར་ཁྲོམ་གཞས་དེ་དཀྲུག་མཁན་2020བཙོན་པ་སྤོ་ཞིག་ཡོད་རེད་ཡིན་གང་དེ། ཞོགས་ཀས་ཡིན་པ་དེ་ག་འདྲ་ཚ་གི་འདུག་སྤོ་ལགས་དེ་གོམ་པ་བརྒྱབ་པ་གོ་གི་འདུག་བ། ནམ་མ་ལངས་ཁོ་ལ་ད་ཞོགས་ཀས་ཡིན་འདྲ་བསམ་ཡར་ལངས་བྱས་ཡོད། ཡར་ལངས་བྱས་ནས་གཅིག་སྐྱོར་བྱས། ཉིན་གུང་ད་ཁ་ལག་པ་འདྲ་ཡིན་པ་འདྲ་འདི་གནའ་ཆེན་དེ་ཕ་གི་ལས་ཁུངས་ཅིག་འདུག་འོ་དེ་བཏང་བཏང་གོ་གི། དེ་བུ་དོ་ལ་ད་ང་ལ་སྟོན་ཡ་ཡོད་རེད། དེ་ཧུར་ཐག་པ་དེ་སྟོན་གི་ཡོད་རེད། ང་ལ་ཅིག་ཟིན་བྱེད་ཉེ། དེ་གས་སྟོན་ཨ་ནི་དེ་བཏང་སོང་ན་ཨ་ནི་པིན་ཏོ་ཕྲེང་དེ་སྒང་ལ་ཨ་ནི་སྐྱབས་འགྲོ་ས། མ་ཎི་ས། བཛྲ་གུ་རུ་ས། རྗེ་བཙུན་སྒྲོལ་མའི་སྔགས་ས། འོ་ད་དེ་གས་ང་རང་ཆེ་ཤོས་སུ་འགྱེལ་མ་ཚར་གོང་ལ་ས་རུབ་འགྲོ་གི། ཡང་ཞོགས་ཀས་ནི་འོ་ད་ག་ཅིག་ཅིག་ང་རང་ཆེ་ཤོས་སུ་འགྱེལ་མ་ཚར་གོང་ལ་ས་རུབ་འོ་འདྲ་སུ་ཅིག་ཟླ་བ་4་ད་ལུས་ལ་ད་ཧ་ལས་པའི་དཀའ་ངལ་བྱུང་ཡིན་ནི་སེམས་ལ་དཀའ་ངལ། ང་རང་ལས་མ་བྱུང་ལ་ངའི་རོགས་པ་ཕུན་ཚོགས་དཔལ་མོ་ལགས་ཕ་ཆོས་དེ་བཅུག་ཞོར་བ། ཁོ་རང་ད་ག་རང་རེད། ཁོ་རང་གི་སོ་སོའི་སྐྱོ་བཞིན་པ་དེ་གས་སྐྱོ་སྐྱོ་རུམ་ཅིག་སྒོམ་དེ་གས་ས་ཅིག་སེམས་ལ་དཀའ་ངལ་སུ་གས་མི་འདུག་དེ་ན་ལ་ད་ཅིག་ལུས་ཀྱི་དཀའ་ངལ་ད་དངོས་གནས་ཧ་ལས་པའི་གྲོད་ཁོག་ལྟོགས་ནས་དབུགས་ཐག་རེ་ཅིག་མི་འདུག་ཨ་ནི་དེ་ནས་ཉི་མ་10་ད་ང་གཉིས་ལྟོ་དུས་གཅིག་བྱས་ནས་དཔེ་དེ་ཡང་དེ་དུས་ད་དཔེ་འདྲ་རྒྱུན་རིང་པོ་སྐྱོ་ཐུབ་མི་འདུག་ཉི་མ་10འི་རྗེས་ནས་ཨ་ནི་ལྟོ་དུས་གཅིག་ཐོད་པ་སྤྲད་སོང་། ཡིན་ནའི་ད་ཐོད་པ་སྤྲད་རྒྱུ་དེ་མཉམ་དུ་ཟས་ནས་གྲོད་ཁོག་རྒྱགས་ཡ་རེ་བ་ཁོར་མི་འདུག་ཡིན་ནའི་ད། མཚམས་རེ་ང་རེ་ད་ཕྱག་འཚལ་ཡག་རོགས་ར་བྱེད་ཅིག་ཞོགས་ཀས་གཅིག་སྤྲད་རྒྱུ་དེ་མ་ཟས་བྱས་ཉར་བསྡད་ཀྱི་ཡོད། ཨ་ནི་ཉིན་གུང་གཅིག་སྤྲད་རྒྱུ་དེ་ད་མཉམ་དུ་ཟས་ནས་དེ་བཟུང་རེ་འདུག་ཨ་དེ་ཟས་ཚར་ད་མགྱོགས་པོ་མགྱོགས་པོ་ལྟུང་བཤགས་ཕྱག་ཁ་ཤས་འཚལ་གྱི་ཡོད། ག་ཚོད་འཁྱོལ་རྒྱུ་ཐག་མ་ཆོད་དུ་མགྱོགས་མགྱོགས་ཕྱག་ཁ་ཤས་འཚལ་ཡ་དགོང་དག་རྦད་དེ་གཟུགས་པོ་ལ་བཟུང་ཤོག་ཅེས་དབུགས་བཏང་དུས་དཀའ་ལས་རོ་ཞིག་འདུག་འོ་འདྲ་ཞིག་བྱས་ད་ག་ཅེ་ཟླ་བ་4་བ་དེ་ནང་བཅུག་རེད། ཨ་ནི། ད་དེ་ནས་ཟླ་བ་4་འགྲོ་དུས་ནི་མར་བཏོན་ནས་མར་བཏོན་ཐོབ་རྒྱག་དགོས་ཀྱི་རེད། ད་དུས་ང་ལོ་བརྒྱད་པ་ར་ནས་ཁྲིམས་ཁང་ཁྲིད་འདྲ་བྱས་པ་རེད། དེ་ནས་མར་བཏོན་ནས་ནི་མར་འབྲུ་ཁ་ལ་ཕར་ཁྲིད་དུས་མི་ཟེར་མཁན་དེ་རྒྱུན་རིང་པོ་གཅིག་ལ་བཅུག་ནི་རླུང་ཕོག་དུས་གཅིག་བྱེད་ཀྱི་ཡོད་ཟེར་བ། གཟུགས་པོ་ར་སིབ་ནང་བཞིན་ཅི་ཡང་ཁ་ཐུག་འགྲོ་ཡ་མི་འདུག་ཕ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 ་ཁྱི་འགྲོ་འདུག་ད་རྩིག་པ་གཅིག་ལ་འཐམ་ད་དེ་རིང་ཡག་པོ་འགྲོ་བསམ། ཡང་ཕར་གོམ་པ་གཅིག་ཡང་ས་ལ་རིལ་འགྲོ་འདུག་ཁྱད་མཚར་ཞུ། མི་ལ་ད་ལུ་གུ་གཟུགས་པོ་ལ་རླུང་མ་ཕོག་དེ་ལ་སྐྱོན་ཅིག་ཡོད་ཟེར་བ་དེ་འདྲ་ཞིག་འདུག་ད་ང་གཉིས་ཕར་ཁྲིད་རུ་ནས་གློད་རུ་བསམ་བྱས་གློད་མི་འདུག་ཡང་རང་ཅག་རུ་ཁག་གི་གདོང་དམར་གྲུ་བཞི་ན་ཟླ་བ་2་བཅུག་འོ་དེ་ལ་ཟླ་བ་2་བཅུག་ཨ་ནི་ཁྱོན་བསྡོམས་ཟླ་བ་6་བཅུག་ཨ་ནི། ངའི་རོགས་པ་དེ་ལོ་པར་ཡོད་མ་རེད། ད་ངས་ང་རང་ཁས་ལེན་བྱས་ནས་བཅུག་གུར་ད་ཁས་ལེན་མ་བྱེད་ཟེར། ད་གང་བྱས་ང་ནི་ངས་སྐད་རང་རྒྱབ་ཁོ་རང་ཚོས་མཐོང་ཡོད་རེད་པ། ཨ་ནི་ངའི་རོགས་པ་ལ་ད་ཁས་ལེན་མ་བྱེད་ཟེར། ང་རང་རང་གིས་ཁས་ལེན་བྱས་ནས་བཅུག་གུར་ལོ་པར་ཡོད་མ་རེད། ད་བས་ཤི་སྙིང་རྗེ་བཅུག་གུ་ཡོད། ད་ང་ཁྲིད་ཙང་ང་སྐྱབས་ཡག་ཆེད་དུ་ཁོ་རང་ཡིན་ཟེར་བྱས་ཐོན་ཡོང་བར་ད་སྙིང་རྗེ་སྙིང་སྟོབས་ཆེན་པོ་ང་ནི་ཐོན་ཡོང་ཉེ་ད་ཟེར་རེད། ཕ་གི་ལ་ང་འདྲ་འདྲ་ད་མཉམ་དུ་བཅུག་ཡོད་མ་རེད། ཡིན་ནའི་ད་ང་འདྲ་འདྲ་ཟླ་བ་6་གདོང་དམར་གྲུ་བཞི་ནང་ལ་བསྡད་པ་རེད། ལོ་ཚད་པར་ཡོད་མ་རེད། སྟབས་ཡག་ནས་ང་ལོ་བརྒྱད་པར་འོ་འདུག་སེ་ཁྱོན་བསྡོམས་ལོ་23་འདུག་ཆགས་རེད། འོ་འདུག་སེ་ད་གང་ཅི་ལས་འགུལ་ཆུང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 ་རེད། ད་ག་དུས་གྲངས་མེད་སྤེལ་ཡོད་རེད་ང་ཚོ། ད་ང་ཚོ་ཕ་གི་ནང་ལ་ང་ཚོ་རོགས་པ་དང་ཚང་མ་ལོ་ནམ་ཞག་རྒྱུན་དུ་འཚོ་བའི་ནང་ལ་ཕྱིན་ན་ཧ་ལས་པའི་ཉམ་ཆུང་ཡོད་རེད། ད་ཡིན་ནའི་ལས་འགུལ་རེ་གཅིག་ལ་གཅིག་སྙིང་སྟོབས་ཆེ་ཡོད་རེད། དཔེ་མ་སྲིད་དཔེ་དེ། རྡོག་རྩ་འགྲིག་པོ། ཨ་ནི་དཔེ་དངོས་གནས་ཚང་མ་ལོ་བློས་བཏང་ཡིན་ཤག་ཤག་དེ་འདྲས་ཅན་ཉག་རེད། འོ་རེད་ཟེར་ད་ཅིག་དངོས་གནས་ང་ཚང་མ་ལོ་དཔེ་སློབ་སྦྱོང་བྱས་ནས་ཞུ་གི་ཡོད་མ་རེད། ཆབ་སྲིད་གོ་རྟོགས་སྐྱེ་ཡོད་མ་རེད། ཡིན་ནའི་ད་ག་དུས་ནས་རྒྱ་བོད་ཐ་དད་ཡིན་བསམ་པ་དང་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་བསམ་པ། ཨ་ནི་ཅིག་ད་ང་ཚོ་ཞུ་ཅིག་ད་མེད་ཆུ་ལོག་སྐོར་གོ་ཡ་ཡོད་མ་རེད། ཡིན་ནའི་ད་ཆུ་ལོག་ལོན་རྒྱུ་ད་བོད་ང་རང་ཚོ་བཙན་བྱོལ་བོད་པ་ཚོ་ད་རྒྱལ་བ་རིན་པོ་ཆེ་དབུ་དཔུང་དུ་བཞུགས་ཀྱི་ཡོད་ཤག་ད་དེ་འདྲའི་གི་ཡིད་ཆེས་ད་ཅིག་གཞིས་བྱེས་མཉམ་འཛོམས་ཡོང་གི་རེད་བསམ་པ་ད་དེ་འདྲའི་གི་རེ་བ་དང་ཡིད་ཆེས་ཀྱི་ཐོག་ནས་ཧུར་ཐག་པ་ད་ར་ཅིག་ཡོད་རེད། ཨ་ནི་ཕ་གི་ནང་ལ་ད་ངལ་རྩོལ་སྐུལ་སྡུག་སྤྱོད་ད་ཞུ་བཏང་རེད། ངལ་རྩོལ་གྱི་བཅད་གྲངས་བཟོས་ནས་ད་དེའི་སྐབས་ལ་ངལ་རྩོལ་ལས་ང་ཚོ་ད་ལས་ཀྱི་འབྲས་བུ་ད་ག་རེ་ཧུར་ཐག་པ་ད་བྱེད་ཀྱི་རེད། ལས་ཀ་དེ་ཚོ་གཡོ་ཟོལ་མེད་པ་ལས་ཀྱི་འབྲས་བུ་ད་ག་རེ་ཟེར་བྱས་འོ་འདྲ་ཟེར་བྱས་ནས་ལས་འགུལ་གཉིས་པ་དེ་99་ལོར་འདུག་སྤེལ་བ་རེད། ཨོ་ངས་ད་ལྟ་ལས་འགུལ་གཉིས་པ་དེ་མི་ཞུས་མི་འདུག་ལས་འགུལ་གསུམ་པ་དེ་ང་ཚོ་98རེད། འོ་དེ་དུས་ལོ་8་སྤར་ནས་ལོ་17་ཆགས་སོང་ཨ། མཐའ་མ་མཐའ་མ་ལས་འགུལ་ཆེ་ཤོས་དེ་98ལོར་རེད། 98ལོ་ལ་གང་ཚེ་སྤྱི་ཟླ་5་པའི་ཚེས་པ་1་དང་ཚེས་པ་4་དེ་རྒྱ་མིས་ཡང་གལ་ཆེན་པོ་བརྩི་གི་རེད། 51་དང་54་ཟེར་བྱས་གཞོན་ནུའི་དུས་ཆེན་དེ་དང་ངལ་རྩོལ་དུས་ཆེན་གཅིག་ཡོད་རེད་པ། དེ་ལ་ཁོང་ཚོས་གལ་ཆེན་པོ་བརྩི་གི་རེད། ཨ་ནི་འོ་དེའི་སྐབས་ལ་གྲྭ་བཞི་བཙོན་ཁང་ལ་དམིགས་བསལ་གྱི་ད་ལྟ་ག་རེ་ཐང་ཆེན་ནམ་རྒྱུན་བཙོན་པ་ཚོགས་འདུ་ཚོགས་སའི་སྡིངས་ཆ་དེ་ཐང་སྟེང་དེའི་སྒང་ལ་སྡིངས་ཆ་ཆུང་ཆུང་རེ་བཟོས་སོང་། རྒྱལ་དར་སྐྱེལ་ས་རེ་བྱས། ད་ལྟ་ཕོ་བྲང་པོ་ཏཱ་ལའི་སྐུ་མདུན་དེ་ལ་རྒྱ་མི་གཅིག་བཟོས་འདུག་ཨང་། རྒྱ་མི་འོ་དེ་འདྲའི་འདྲ་བོ་ཅིག་བཟོས་བྱས་ད་དེ་ཐེངས་མ་དང་པོ་རེད། འོ་དེ་ལ་རྒྱ་མིའི་དར་ཆ་སྐྱེལ་ཡ་བཟོས། ཨ་ནི་དེ་ལ་གོ་སྒྲིག་བྱས་ནས་ཨ་ནི་བཙོན་པ་ཕ་གི་ལ་ཡ་ང་ཚོ་ད་ཁྲིད་མ་སོང་། ཡིན་ནའི་བཙོན་པ་བང་བྱས་ཕ་གི་ལ་ད་ག་ཚོད་རེད་དགུ་དགུ་ཕྱེད་ཀ་ཁྲིད་འདུག་ཨང་། དེ་འདྲ་ཁྲིད་དུས་ད་ཁྲིད་ཡ་དེ་ཉེས་དོན་ཉེས་གསོག་བཙོན་པ་རེད་དེ་ནི་ཁོ་མི་ཉེས་དོན་ཉེས་གསོག་བཙོན་པ་དེ་ཚོ་བོད་པ་སོང་ཙང་སེམས་ལ་སོ་སོའི་མི་རིགས་ཀྱི་ཚོར་སྣང་དེ་ཤུགས་ཆེན་པོ་འདུག་ཨ་ལ་ཉིན་བྱས། ཨ་ནི་འོ་ཕ་གི་ལ་མི་དེ་དུས་སྤྱི་ཟླ་5་པའི་ཚེས་པ་1་ལ་སྐད་འབོད་གནང་མཁན་དང་པོ་དེ་ཉེས་དོན་ཉེས་གསོག་བཙོན་པ་རེད། ཆབ་སྲིད་བཙོན་པ་མ་རེད། ཁོ་རང་སྙིང་རྗེ་ད་བློས་གཏོང་ཆེན་པོ་རེད། སྙིང་རྗེ་རྒྱ་མིའི་དར་ཆ་དཀྱིལ་དེ་ཡར་སླེབས་འགྲོ་ནས་ཡིག་ཆ་འདུག་སེ་ཅིག་བཀྲམ་བྱས་ནས་བོད་རང་བཙན་ཡིན་སྐད་རྒྱབ་སོང་། སྙིང་རྗེ་ཕྲུ་གུ་གཉིས་རུ་ཁག་ནང་ཚང་མ་ལོག་ག་འདྲ་སྐད་རྒྱག་གི་འདུག་སྐད་རྒྱག་བྱས་ནས་དེ་དུས་མེ་མདའ་ཞེ་པོ་ཅིག་རྒྱག་གི་འདུག་ མེ་མདའ་རྒྱག་གི་འདུག་ཨ་ནི་ད་ལྟ་གློག་རྒྱུག་པ་དེ་མགོ་ལ་གཞུ་གི་འདུག་ཨ་ནི་མ་ད་མེ་མདའ་བརྒྱབ་ནས་རིལ་འགྲོ་གི་ན་རྒྱུག་པ་གཞུས་ནས་རིལ་འགྲོ་གི་ན་དཔེར་མི་རིལ་འགྲོ་དུས་ཨ་ནི་རྐང་པ་ནས་བྲལ་འགྲོ་གི་འདུག་ང་ད་རྫོང་དཀར་གྲོ་ཞིབ་ནས་གཞུ་ཡ་རེད་བ། འོ་འདྲ་ཞིག་གནས་ཚུལ་ཕེབས་སླེབས་རེད། ཨ་ནི་ཚེས་པ་4་ལ་ཡང་བསྐྱར་དེ་འདྲ་བྱེད་ཀྱི་འདུག་ཚེས་པ་4་ལ་ངས་དེ་དུས་ང་ཚོའི་རུ་ཁག་གིས་ད་སྒེའུ་ཁུང་ནས་ཕར་སྐྱེལ། ང་ཚོ་ཁྲིད་ཡོད་མ་རེད་བ། ད་ང་ཚོའི་སྒེའུ་ཁུང་ནས་ཏོག་ཙམ་ལ་ཡར་འཛེགས་ན་ཏོག་ཙམ་མཐོང་གི་རེད། ཕ་གིའི་སྡིངས་ཆ་ག་རེ་བྱེད་དགོས། ང་ཚོས་ཚེས་པ་4་ལ་དེ་ནས་བལྟས་མཐོང་བ་རེད་བ། ང་ཚོ་ལས་འགུལ་གོ་སྒྲིག་བྱེད་དུས་ཚེས་པ་4་ལ་ཁོ་ཚོས་འདི་བྱེད་ཀྱི། ད་ང་ཚོ་ཚེས་པ་4་ལ་ལས་འགུལ་སྤེལ་དགོས་ཟེར་ནས་ཚེས་པ་4་ཉིན་དེ་ང་ཚོ་ལས་འགུལ་སྤེལ། སྒེའུ་ཁུང་ནས་ཕར་རྫོང་རྒྱན་ཆས་བོད་རང་བཙན་ཡིན། ང་ཚོ་ས་ཆའི་སྒང་རྒྱ་མི་ད་ཅི་སྐྱེལ་མ་དགོས་སྐད་སྐད་རྒྱབ་རེད། བྱས་ན་དེ་དུས་རང་ཅག་ཡང་ཉེས་དོན་ཉེས་གསོག་བཙོན་པ་རུ་ཁག་ཁོ་རེ་སྐད་རྒྱག་འདུག་རྫོང་སྒོ་རྐྱང་བྱས། གཅིག་གཏོར་གཅིག་གཏོར་སོང་། ཨ་ནི་ང་ཚོའི་རུ་ཁག་ལས་སྤུ་གུ་ལས་བྱེད་མང་པོ་ཞུ་ཡོང་བྱས་སྒེའུ་ཁུང་སྒང་འཛེགས་ནས་མར་བབས་དགོས་བྱུང་། རྐང་པ་ཁོ་ནས་མར་སོང་བྱས་ལྕགས་མར་གཡུག་འདུག་ཞལ་ལག་སྒང་གཡུག་བྱས་ནས། ཚང་མ་ཕར་སྒོ་རའི་ནང་མར་ཁྲིད་བྱས་ནས་དཔེ་ཆག་རྡུང་ཉེས་རྡུང་ཁོ་ར་གཞུ་གི་འདུག་དཔེ་སུལ་ཐེ་ཐེ་ཁོ་ར་འདི་གཞུ་གི། འོ་ནས་ང་དེ་དཀྱིལ་ལ་ཚུར་བཏོན་བྱས་ནས་རུབ་རྒྱག་བརྒྱབ་ནས་དཔེ་དེ་འདི་དེ་རྒྱ་མིས་ལྕགས་ཀྱི་ཆབ་ཚ་དཀྲིགས་འདུག་ཨ་དེ་འོ་དེ་ལྕགས་དེ་ཁོ་ར་མར་མགོ་ལ་གཞུས་བྱས་དེ་ང་ཚོ་ཅིག་སྲུང་སྐྱོབ་བྱེད་ཡ་གཞན་དག་གང་ཡང་མི་འདུག་མགོ་དང་མིག་དེ་བཙུམ། མགོ་སྲུང་སྐྱོབ་བྱས་མི་འདུག་གཟུགས་པོ་བསྟན་བསྡད་རེད། ཨ་ནི་ཨ་འདྲ་བཟོ་ཞུ་རྒྱུ་ཙང་སྙིང་རྗེ། ད་ཚང་མ་ཉེས་རྡུང་གཟིགས་སྐོར་ད་ལ་ང་དཀྱིལ་བཏོན་ཙམ་མ་གཏོགས། ད་དཀྱིལ་བཏོན་རྗེས་ཁོ་རུབ་རྒྱག་བརྒྱབ་པ་དེ་ད་ལྟ་གུར་གུམ་ནས་ཡིན་པའི་ཆོས་ལགས་ཕུན་ཚོགས་དཔལ་དབྱངས་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་དགུང་ལོ་ཆུང་ཆུང་རེད་སྙིང་རྗེ། ད་ཁོ་རང་ཕ་གིའི་ཉེས་རྡུང་གཟིགས་སྐོར་དེ་ལ་དཔེ་ཞེ་པོ་ཅིག་བློས་གཏོང་གནང་རྗེས་ད་ང་བསད་པ་དགོངས་ཡིན་ཟེར་བ། ང་ཕན་ཚུན་ཚུར་ཕེབས་རྗེས་དཔེ་ད་ངའི་མགོ་དེ་ཁོ་རང་ཨམ་ཕྲག་འོག་ལ་བཅུག་ཨ་དཔེ་ངའི་ཉེས་རྡུང་ཁོ་རང་གིས་གཟིགས་རྗེས་ང་དེ་འདྲས་སྐྱབས་གནང་རེད་ཁོ་རང་སྙིང་རྗེ། འོ་དེ་འདྲ་བྱས་ན་ནི་ད་དཔེ་དེ་ང་ཚོ་ཉེས་རྡུང་བཏང་རྗེས་སྒོ་རའི་ནང་ལ་དཔེ་ཁྲག་གིས་ཁྱེར་ཏེ་བཞག་ད་ཡིན་ནའི་ང་ཚོའི་སྐད་འབོད་བྱས་ཏེ་ཤེལ་སྒོ་བཅག་དེ་ལ་ཁོ་ཚོས་པར་ཞུ་སྐྱབས་གཏོར་བཤིག་བཏང་བ་རེད་ལབ། ངས་འདིར་ད་ཚང་མ་པེ་ཤག་སྐྱིན་པ་ལེན་པར་ད་ལ་ཤེལ་སྒོ་ཆེན་རྒྱུ་དེ་ཡིན་སྐྱིན་པ་ལེན་པ་རེད། ཡིན་ནའི་ཞལ་ལས་ཁང་ཁྲག་དེ་ཅེས་པར་རྒྱག་མི་འདུག་པར་རྒྱག་མ་སོང་། ཨ་ནི་བུ་མོ་དེ་ཚོ་མར་སྐད་བཏང་རྗེས་ཞལ་ལག་དཔེ་འཁྲུ་བཅུག་སོང་། ད་ག་ཉི་མ་ཁོ་རང་ཁྲག་དེ་ཚོ་འཁྲུ། འདྲ་བྱས་སོང་། སྙིང་རྗེ། ད་རྗེས་ལ་ལོ་གཅིག་འགྲོ་དུས་ཙམ་པ་ཨ་ནི་ཆོས་ལགས་ང་ཚོའི་ཉལ་ཁང་ད་ལྟ་ང་སྐྱབས་གནང་མཁན་དེ་ཉལ་ཁང་གཅིག་པ་འཁེལ་སོང་ཨ། ཆོས་ལགས་འདྲ་གསུང་གི་འདུག་ཨ་ཙི་དེ་ཉིན་མོ་དེ་ལ་སེམས་ཁྲལ་ཞེ་པོ་བྱུང་སོང་། ཨ་ནི་ཁོ་རང་ཉལ་ཁང་ནང་སླེབས་དུས་དཔེ་བྲང་ཁོག་དཔེ་ཁྲག་རེ་བྱས་སོང་རེད་བ། ད་ངའི་གྲོད་ཁོག་རེད་ཤག་ཡོད་རེད་བསམ་གྱི་མགྱོགས་མར་ཕུད་བྱས་བལྟས་པས་གྲོད་ཁོག་ཁེ་ཁེ་བྱས་མི་འདུག་ད་ཅི་ཁྱེད་རང་ཁྲག་ཡིན་ཟེར་བ་ཟེར་སྙིང་རྗེ། འདི་བྱས་ད་ཡིན་ནའི་རྗེས་ལ་ཁོ་རང་ད་བཙོན་ཁང་ནང་ལ་སླེབས་ཞེ་པོ་སྡུག་མཐོང་བ་རེད་ལ་གཟུགས་པོ་སྐྱོ་པོ་ཆགས་ནས་མར་སླེབས་ནས་ད་གྲོངས་འདུག་བ། གྲོངས་པར་གསུངས་རེད་ཁོང་ཆུང་ཆུང་དེ། འོ་འདུག་སེ་བྱས་ད་ང་ཚོའི་ལས་འགུལ་ཆད་ནས་མཐའ་མ་དེ་98་ལོ་ལ་ཡང་ང་ཚོས་འདི་སྐད་འབོད་བྱས། འདི་བྱས་ན་ཡང་ཡང་བསྐྱར་ང་ལོ་6་བབས་རེད། ཉི་མ་ཇིང་གིར་ནང་ལོ་8་བབས་དུས་ད་ཁྱེད་རང་ཡང་བསྐྱར་ནག་ཉེས་བསགས་ན་ད་ཁྱོད་རའི་ནག་ཉེས་དེ་སྲོག་ཐོག་བཏང་ཡ་མི་ཤོག་ད་ཡོད་མ་རེད་ཟེར། ཡིན་ནའི་ད་90་དེ་2000་མ་རེད་98་ལོ་གནས་ཚུལ་དེ་ལྷག་དུས་ད་ཚང་མས་གྲ་སྒྲིག་བྱེད་ཀྱི་ད་ང་ད་དེ་རིང་སྡུག་པོ་ཞེ་པོ་བཏང་གི་རེད། ཨ་ནི་ཚང་མ་ལོག་གིས་ཁྲིད་འགྲོ་ཡ་བྱས་ཁྲིད་ཀྱི་རེད་ལབ་ནས་ཉེས་ཆད་དེ་ཚོ་ད་ཉེས་ཆད་ག་ཉེས་ཆད་བཙེམ་སྙིང་རྗེ་ཚང་མས་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་འོ་དེ་འདྲས་བྱས་བྱས་ད་ཅིག་ག་སོ་རེ་གྲ་སྒྲིག་རེ་བྱས་ནས་བྱས་དེ་དུས་ང་ད་མི་སྲོག་ཐོག་ད་བཏང་ཡོད་མ་རེད་དེ་ལོ་ཡང་བསྐྱར་ལོ་6་པ་ཁྱོན་དུ་མོ་ལོ་23་འདུག་སེ་ཆགས་རེད། ལས་འགུལ་ཆེ་ཤོས་རེད་དོ་འདུག་སེ་རེད། ཞུ་ད་ང་ཚོ་བཙོན་ཁང་ནང་ལོགས་ལ་ཁོ་ཚོས་ང་ལོ་23་བཟོས་པ་དེ་ཡིན་ན་ཁྱོན་བསྡོམས་ད་མི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ནང་བཞིན་ད་ཕྱི་ལོགས་ཀྱི་རྒྱལ་སྤྱིའི་རྒྱབ་སྐྱོར་ཐོག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་འགུལ་མང་པོ་ཅིག་སྤེལ་བའི་དབང་གིས་ནི་ལོ་11་ལས་བསྡད་མ་དགོས་བྱས་ནི་སྨན་བཅོས་མིང་ཐོ་ནས་འདུག་སེ་གློད་གྲོལ་ཐོབ་ནི་འདུག་སེ་བྱས་རང་ལུང་པའི་ནང་སླེབས་རེད། ད་ད་གིན་གོང་ལ་ཞུ་ཞུས་རེད། ད་ང་ཚོ་སུ་འདྲའི་ཆབ་སྲིད་ཀྱི་ཤིང་ཁོག་མ་དེ་ད་གཙོ་བོ་དངོས་གནས་ཁོ་རང་ད་ཕ་མ་གཉིས་ཀྱི་ལྷག་པར་དུ་ངའི་པཱ་ལགས་ཀྱི་ཐུགས་རྗེ་བཀའ་དྲིན། ད་པཱ་ལགས་དེ་བློས་གཏོང་དཔེ་ཞེ་པོ་ཅིག་ཆེན་པོ་རེད། ཨ་ནི་ཡང་པཱ་ལགས་བློས་གཏོང་གནང་བར་སོང་ཡང་ཅིག་ང་ཚོ་སྤུ་གུ་ལ་ཡ་མེད་རེད་འདྲ་མ་རེད། ད་དེ་དཔང་རྟགས་རུ་ཅིག་བཟོ་རེད། ད་ང་རས་ཅིག་ར་སྤྲོད་རུ་ཅིག་ཞུས་ན། སྔོན་མ་བཙོན་ཁང་ལ་ང་གྲྭ་བཞི་བཙོན་ཁང་ལ་སྐྱེལ་འགྲོ་ཞིག་ལ། དེ་དུས་པཱ་ལགས་གྲྭ་བཞི་བཙོན་ཁང་ནང་ཡོད་རེད་པ། ད་ང་ཚོ་ཐུག་འཕྲད་ཡོད་མ་རེད། ལྔ་པ་དང་གསུམ་པ་ཟེར་ལོགས་ཀ་རེད་པ། ཆེ་གསུམ་པ། རུ་སྤུ་གུ་བུ་བཅུག་སའི་རུ་ཁག་ལྔ་པ་ཟེར་རེད། བུ་མོ་བཅུག་སའི་རུ་ཁག་གསུམ་པ་རེད། ཉི་མ་གཅིག་མི་ང་སླེབས་ཚར་ཟིན་ལ་ང་ཚོ་དེ་དུས་ཁང་པ་དེ་ཚོ་རྙིང་པ་སོང་ཙང་། གཉིད་ཚང་བཟོ་བྱས་པ་ཚང་ཁུག་བཟོ་བྱས་ང་ཚོ་ནང་ནས་ཐུག་འཕྲད་མཁན་རྒྱུ་དེ་ཚོ་ནམ་རྒྱུན་ཉལ་ཁང་ནང་ཉལ་ཆོག་མ་རེད། གཉིད་ཚང་བཟོ་དེ་ནང་བཞག་དགོས། ད་དེ་གཉིད་ཚང་དེ་རུ་ཁག་དྲུག་པའི་ནང་བཞག་དགོས་ཀྱི། དེ་དུས་རུ་ཁག་དྲུག་པ་གསར་པ་ཅིག་སྟོང་པ་རེད་འདུག་ཨང་བཙོན་པ་མི་འདུག་ཨ་ནི་འོ་དེ་ནང་བཞག་དགོས། ཉི་མ་གཅིག་མི་གཟའ་སྤེན་པ་ཅིག་ལ་ཁྲིད་སོང་ང་ཚོ་གཉིད་ཚང་ལ། ནམ་རྒྱུན་ནས་གཟའ་སྤེན་པ་ལ་ཁྲིད་ཚུར་ལེན་ཡག་ལེན་གཟའ་ཉི་མ་ལ་ཕར་སྐྱེལ་དགོས་རེད། ཉལ་ཁང་ནང་ཉལ་ཆོག་གི་ཡོད་མ་རེད། ཉི་མ་གཅིག་གཟའ་སྤེན་པ་ལ་ཁྲིད་སོང་མེད། ང་ཚོ་བང་སྒྲིག་ཕ་གིའི་གཉིད་ཚང་ནང་ཕྱིན། ང་རང་གས་ལེན་ཡག་ཟེར་མེད། ངས་ད་ག་ཁོ་ཚོ་ཕ་གིའི་རྡོ་དྲིལ་དངོས་ནང་བཞུར་གང་ཁང་པ་སྟོང་པ་དེ་ནང་འདྲ་བལྟས་བྱས་ཡོང་ཡིན་པ་ཁ་ཁ་ལ། མི་སྒེའུ་ཁུང་ནས་མར་གཅིག་བལྟས་པས་མི་གི་རུ་ཁག་ཅིག་ནང་པཱ་ལགས་མི་རྒྱབ་ལོགས་དེ་འདྲ་ཆང་ཁྲང་འདི་གྲུ་བཞི་གི་ཁྲང་ཁ་འདྲ་བཟོས་འགྱོ་བྱས་འདྲ་ཕི་ཡར་མར་ཕི་མཐོང་གི་འདུག་ང་རང་གོ་བ་སླེབས་ཤིག་ད་རྗེས་ཤག་པཱ་ལགས་རྗེས་པ་ག་ད་ཆེ་པཱ་ལགས་སྐད་ཤིག་ཡིན་པ་སྒེའུ་ཁུང་ནས་མར། ཨ་ནི་པཱ་ལགས་ཀྱིས་འདི་གསན་ཡིན་ནའི་ང་གོ་བ་ཡོད་གཟིགས་མི་འདུག་ཨ་ནི་ག་ས་ག་ལ་གཟིགས། ཨ་ནི་འདི་ནང་སྐུ་ཞབས་གཡུ་ལོ་རིན་པོ་ཆེ་འདུག་ཨ་ནི་སྐུ་ཞབས་མང་ཆེ་གོང་ལ་བགྲེས་པོ་རྐྱང་རྐྱང་རེད་ཤག་ཁོ་ཚོས་ད་ དགུང་ལོ་བགྲེས་པོ་ཚོ་དང་ཆུང་ངུ་ཚོ་ཁ་འཁྲིག་འདུག་ཨ། ང་ཚོ་དགུང་ལོ་བགྲེས་པོ་ཚོ་ཆུང་ངུ་ཚོ་ཀླད་པ་འགྱུར་བ་གཏང་གི་འདུག་ཟེར་ལབ་བྱས། པཱ་ལགས་ཁོ་ན་ཟས་བཅུག་བྱས། ཤིང་དགུང་ལོ་གཞོན་པ་ཚོ་རུ་ང་ཚོ་སྦུག་ལ་ཡར་རེད། ཁོ་ན་ཚོ་མེད་བཅུག་བྱས། སྐུ་ཞབས་ནད་པ་འདྲ་དགུང་ལོ་ཆུང་ངུ་འདྲ་ཁ་ཤས་ཤིག་འདུག་ཨ་ནི་པཱ་ལགས་ལ་ཨ་ནི་པཱ་ལགས་ཡར་མར་ཞིབ་ཅིག་ཟེར། ཨ་ནི་ང་རང་ཡུལ་འདི་ག་འདྲ་ཡར་འཛེགས་བྱས་འདི་ཞྭ་མོ་ཅིག་གོན་ཡོད། ཨ་ནི་ཞྭ་མོ་དེ་འདྲ་ཡུལ་བཏང་ཡོད། ཨ་ནི་གཟིགས་སོང་བ། ཨ་མར་ཤོག་འདྲ་གསུང་གི་འདུག་ཨ་ནི་ང་མར་དོ་ཁོ་སོང་སྒེའུ་ཁུང་འདི་མར་ཕྱི་བལྟས་ལོག་པའི་སྙིང་རྗེ། དེ་གས་ང་མཉམ་དུ་ཡོང་རྒྱུ་རོགས་པ་ཚང་མ་རྒྱབ་ལ་དེ་ངུ་གི་འདུག་ཚང་མ་སྙིང་རྗེ། ཨ་ནི་ང་མཉམ་དུ་ཉེས་དོན་ཉེས་གསོག་ང་ཚོ་མཉམ་དུ་ལ་ཉེས་དོན་ཉེས་གསོག་རྨོ་ལགས་ཡོད་རེད། རྨོ་ཡང་སོ་སོ་ནམ་རྒྱུན་ད་ཏིས་སྤྱོད་པ་མཉམ་པོ་རུ་ཡོད་རེད། ཡིན་ནའི་ད་ནི་ཁོ་སོ་སོ་ལ་སྤུ་གུ་ཡོད་དུས་ཚོར་སྣང་བྱུང་ཡིན་ཟེར་བ་ངུ་གི་རྨོ་ལགས་དེ། ཡང་ང་ཡིན་ཟེར་རེད། ནི་རང་སག་ཏུ་ཕ་པཱ་ལགས་ཡོད་ས་འཛུལ་ཨ། ངས་བདུན་ཕྲག་མགོ་འཁོར་ས་ཉིན་ཆེ། ང་ཚོ་མར་བབས་ཆེ་ནི་ང་དེ་ད་ལྟ་ང་ཚོ་ཉེ་ཚང་རུ་ཁག་དྲུག་པོ་དེ་སྒོ་དེ་གབ་སྟེ་རྨོ་ལགས་ཀྱིས་ཁོ་ཚོ་མར་བང་སྒྲིག་བྱེད་ཆེད་ནི་བདུན་ཕྲག་དེ་མགོ་འཁོར་སོང་ཨ། ང་ཤ་སྐྱ་ཕ་པཱ་ལགས་ཡོད་ས་འཛུལ་བའི་སྒོ་དེ་ཁ་བྲལ་འཁྱིག་འདུག་ཨ། ཕར་འཛུལ་བས་ནི་མི་སྐུ་ཞབས་ཁོ་ན་ཚང་མ་ལོག་གི་པཱ་ལགས་ཡང་བཀྱག་བྱས་གྱང་རྩ་བྱས་ཚུར་མཆོང་རྩིས་གནང་འདུག་སྒོ་ལྕགས་རྒྱབ་ཤོར་བ། ང་ད་གཅིག་ཤེས་གལ་སྲིད་པཱ་ལགས་དེ་ནས་ཚུར་མཆོང་གནང་ན་ངས་ནི་བཀྱག་ཐུབ་མ་རེད། ད་གྱང་མཆོང་བའི་ཉེས་པ་ག་ཚོད་ཉེས་ད་བཏང་གི་རེད། ད་ཅིག་ཕ་མ་གཅིག་གི་སྤུ་གུ་ལ་བརྩེ་སེམས་ད་ག་ཚོད་བློས་གཏོང་གནང་འདུག་གོ་ཕི་ནས་ཚུར་མཆོང་ཡ། ཡིན་ནའི་ད་ཅིག་བོད་རྒྱལ་ཁབ་ཐུག་དུས་པཱ་ལགས་ཡང་ཚང་མ་བློས་བཏང་ན་ང་ཚོ་ལ་བྱ་དགོས་རེད་ཟེར་ཨུ་ཚུགས་བྱས་འདྲི་གནང་གི་རེད། ད་དེ་དུས་ཞུ་ཅིག་ནི་ཤི་བ་ཡོད་མ་རེད། ད་ངས་ལྕགས་ཟིན་ནས་ལག་པ་མཛུབ་གུ་དེ་གའི་རྡིབ་ཏུ་ཐག་འདུག་པཱ་ལགས་ཀྱིས་དེ་ནས་ཟིན་བྱས། སློབ་གསོ་རུ་སྐྱོན་གྱི་འདུག་ཚིག་གཅིག་གོ་ངུ་འདུག་ཞུ་ངུ་ཡིན། ད་དེ་དུས་ལོ་མང་པོ་ཅིག་ལ་པཱ་ལགས་བཙོན་ཁང་ནང་ཐུག་དང་པོ་རུ་བྱེད་རེད། རེད་ཅེས་ཁྱུག་ཙམ་ལན་དེ་ཡོད་མ་རེད། ཕྱི་དེ་ལོག་ལོག་གི་མར་འགྲོ་ཡ་རེད་པཱ་ལགས་ཟེར། འོ་དེ་འདྲས་ཅི་ད། དཔེ་མཚོན་རབ་ཞུ་ཡ་འདྲ་ཅི། ཉེས་དོན་བཙོན་པ་དང་ཆབ་སྲིད་བཙོན་པ་ཟེར་ཡོད་རེད་བ། ལགས་རེད། འོ་དེ་གཉིས་ཀྱི་ཁྱད་པར་དང་དེ་སྐོར་ལ་ཏོག་ཙམ་འགྲེལ་བཤད་གནང་རོགས་གནང་། ལགས་སོ། ད་ཉེས་དོན་ཉེས་གསོག་བཙོན་པ་ཟེར་ཙམ་པ་ད་མང་ཆེ་འདི་རེད། ཉེས་པ་བསགས་མགྱོགས་བཟོ་དགོས་རེད་བ། ནག་ཉེས་ཅན་གྱི་བཙོན་པ་ཟེར་བ་ཆེ་བོ་རེད། ད་ཆབ་སྲིད་འབྲེལ་བ་མེད་བྱས། ཨ་ནི་ད་དེ་ནང་ལ་འདྲ་མ་འདྲ་ཡོད་རེད། རྐུ་མ་རྐུ་རྒྱུ། མི་བསད་རྒྱུ། ཨ་ནི་ད་མང་ཡང་ཁ་ཤས་དེ་འདྲ་རེད། རྒྱ་ཉེས་ཕ་ཉེས་བྱུང་རྒྱུ་རེད། ནམ་རྒྱུན་མི་ད་ཅིག་པང་ལག་སོ་འདྲ་མེད་ནས་ལས་མོ་ཊ་རྡུང་གི་འཐེན་རྒྱུ་སོ་འདྲ་ད་འདྲ་ཡོད་རེད་བ། ད་རྒྱག་རེས་བརྒྱབ་ནས་མི་བསད་རྒྱུ་ད་མང་པོ་ཞིག་ཡོད་རེད། འོ་དེ་འདྲ་རེད། ད་ཆབ་སྲིད་བཙོན་པ་དང་ཉེས་དོན་ཉེས་གསོག་བར་ལ་ཁྱད་པར་དེ་ཆབ་སྲིད་བཙོན་པ་ཚོ་ཧ་ལས་པའི་དམ་པོ་ཡོད་རེད། དཔེར་ན་ལས་གཅིག་ཆ་བཞག་ན་ད་རླུང་འཕྲིན་སོགས་འདྲ་ད་ཅིག་དེ་ཚོ་ད་ང་ཚོ་ཆབ་སྲིད་བཙོན་པ་ལ་ཅིག་ཉར་ཆོག་མ་རེད། ཡང་ཁོ་ཚོ་ཉར་ཆོག་རེད། རླུང་འཕྲིན་དང་འདྲ་རྩེད་ཆས་རིགས་དེ་ཚོ་ཉར་ཆོག་རེད། ནི་ཡང་ཕར་ཚུར་འགྲོ་རྒྱུ་ཁོ་ཚོ་འགྲོ་རྒྱུ་ལ་རང་དབང་ཆེ་ཡོད་རེད། ང་ཚོ་ལ་ད་འདི་འདྲ་ཕྱི་ལོགས་འགྲོ་རྒྱུ་རང་དབང་ཅི་ཡོད་མ་རེད། ཆབ་སྲིད་བཙོན་པ་ལ། རྒྱ་མིའི་གི་ཉེན་རྟོག་པ་ཚོས་གི་བོད་པའི་གི་བཙོན་པ་ཚོ་ལ་བོད་དུ་སྡུག་སྦྱོང་ཚད་ལས་འདས་པ་བཏང་གི་ཡོད་རེད་བ། ལགས་རེད། ད་སྤྱིར་བཏང་མི་བསམ་བཏང་མཁན་ཡིན་ན། རྒྱ་མིའི་གི་ལས་བྱེད་པ་དེ་ཚོ་ཡིན་ནའི་བཙོན་ཁང་ནང་ཡོད་མཁན་གྱི་བོད་མི་ཚོ་ལ་གལ་ཏེ་སྙིང་རྗེ་ནི་གལ་ཡོད་མ་རེད་བ། ལགས་རེད། ཡིན་ནའི་ད་ཁོ་རང་ཚོའི་གནང་སྟངས་རོ་བལྟས་པ་ཡིན་ན་ཅིག་ཧ་ལམ་མ་སོང་ནས་བས་ཏེ་གལ་གལ་ཤུགས་སྙིང་ནི་ཡོད་པ་རེད་ཞེས་དེ་འདྲ་དངོས་སུ་མཐོང་གི་ཡོད་རེད་བ། རེད་རེད། ད་དེ་མི་དཀྱུས་མ་ཞིག་བསམ་བཏང་མཁན་ཡིན་ན་དངོས་གནས་བྱས་ན་བྱེད་མི་སྲིད་པ་རེད་ཞེས་རེད་དེ་རེད་བ། མི་དེ་ང་ལ་ཤུགས་སྡུག་ཅག་བྱས་སོང་ན་ད་རང་བཞིན་གྱིས་ད་ཉོན་མོངས་ཟེར་ནས་ཁོ་སྡུག་བཏང་ཡ་ཅིག་རེད་བ། ཁོ་ཚོའི་རིགས་དེ་གཅིག་གཉིས་མ་རེད། ཚང་མས་འགན་དེ་འདྲ་བྱེད་ཀྱི་ཡོད་པ་སོང་ཙང་། དེ་དམིགས་བསལ་གྱི་ཁོ་ཚོ་ལ་འདི་བྱེད་དགོས་ཡ་གི་སློབ་སྦྱོང་དང་རྒྱབ་ལྗོངས་འདུག་ཟེར་བྱས་མངགས་བཞག་ཡོད་ན་རྒྱ་ནག་གི་ཡང་མེད་ན་ག་འདྲ་ཞིག་ཡིན་དེ། ད་དེ་དེ་འདྲ་རེད་བསམ་གྱི་འདུག་མང་ཆེ་ནི་ད་དེ་ཚོའི་ལས་བྱེད་མཐོ་པོ་ང་ཚོ་ལ་གདུག་རྩུབ་རུ་བྱེད་མཁན་རེད། དེ་ཚོ་མང་ཆེ་ཡང་རེད་དོ། ཕ་མ་དེ་ཚོ་སྔོན་མ་ནས་དམག་ཁང་དེ་འདྲའི་དམག་མི་ཡིན་པ་བྱས་ན་ཁོ་ཚོ་འཚར་ལོངས་བྱུང་སྟངས་ཁོ་རང་རྒྱ་མིའི་དེ་འཚར་ལོངས་འོག་ལ་བྱུང་རྒྱུ་སོང་ཙང་ཁོ་ཚོ་ཀླད་པ་ཁོ་རང་ནང་ཀྲུང་གོ་ཡིན་བསམ་གྱི་ཡོད་ས་རེད། དཔེ་ཞེ་པོ་ཅིག་ག་ཚོད་རེད། ཁོ་རང་ཚོའི་ངོས་ནས་བྱས་ན་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཞེ་པོ་བྱས་ན་ང་ཚོ་དཔེ་ལོག་སྤྱོད་རུ་ཞེ་པོ་ཅིག་ཡིན་པའི་ཚོར་སྣང་དེ་འདུག་སྙིང་རྗེ། འདི་ཅི་ལྟར་ང་ཚོའི་རང་བཞིན་གྱིས་ཁོ་ཚོ་ལ་འཁོན་འཛིན་སྐྱེ་གི་མི་འདུག་ང་ཚོ་ཤེས་ཀྱི་ཡོད་མ་རེད་བ། ཡང་ཁོ་རང་ཚོ་ཁྱེད་ཚོ་ཨེ་འདྲ་རེ་ཅིག་ཡིན་བཞིན་དུ་ཡང་རྒྱ་མི་དང་རྩོད་པ་རུ་བརྒྱབ་སོང་ཡང་ཅིག་བོད་པའི་ཕྱོགས་ལ་ཞེ་པོ་རྩོད་པ་རྒྱག་གི་འདུག་ཁོ་རང་ཚོས། ད་ཅིག་མི་རིགས་ཀྱི་ཅིག་ཡོད་རེད་བ། ནས་ཡང་ཁོ་རང་ཚོ་ཀྲུང་གོ་ཡིན་ཤག་ཤག་རེད་ད། ཅི་ད་འདྲ་བྱེད་དུས་སྙིང་རྗེ་ད་མ་ཤེས་པ་རང་རེད། དེ་འདྲའི་ཆ་ནས་ཡང་འཁོན་འཛིན་སྐྱེ་གི་འདུག་ཡང་གཅིག་ནས་ཡང་སྙིང་རྗེ་ད་ཁོ་རྒྱ་མིའི་ཁྲིམས་ཟིན་ཞེད་སྣང་ཚ་པོ་ཡིན་དུས་ཁོ་ཞེད་སྣང་ཡོད་རེད་བ་ལ། ཁོ་བྱེད་ཡག་ཟེར་མེད་དུས་ད་ལྟ་དཔེ་མཚོན་རེ་གཅིག་ཞུས་ན་ང་ཚོ་བཙོན་ཁང་ནང་དུ་98ཉེས་རྡུང་བཏང་དུས་སྙིང་རྗེ་དུད་གྲངས་ཁ་ཤས་ཀྱིས་དཔེ་ཉག་མེད་མཉམ་སྐད་ཞུ་སྐད་ཤུགས་རྒྱག་མི་འདུག་བ་ལ་ཞུ་སྟངས་ལ། ང་ཚོ་རོགས་པ་ཁ་ཤས་ཀྱིས་འདྲ་གསུང་གི་འདུག་སྐད་ཞུ་རྒྱབ་གོ་གི་འདུག་ལ་ཤུགས་རྒྱག་མི་འདུག་ད་ལྟ་གཅིག་ལ་ད་འདྲ་མགོ་ཕར་བུད་འདྲ་ཟིག་ས་སྙིང་རྗེ། བྱས་ཙང་ད་དེ་གཅིག་ཕྱི་ཚུལ་གྱི་སོ་སོ་མང་ཆེ་དཔེ་འདྲ་ཡོད་རེད། དེ་ལས་ཡང་མི་གཅིག་བོད་པའི་གཞན་རེད་དུ་འདུག་བ་ལ། དེ་འདྲས་ཀྱི་ད་མི་ཡོད་རེད། བྱས་ཙང་ཡང་ཁོ་ཚོར་དམིགས་བསལ་གྱི་ཡང་ང་ཚོ་གཅིག་ག་སོ་རེད་མ་དགའ་ཤུགས་ཆེན་པོ་འདྲ་ཁས་ལེན་མི་འདུག་ད་ཁ་ཤས་ནི་མི་སུ་ཉན་དུ་ཁོ་འཛམ་བུ་གླིང་ལ་སྤྱོད་པ་ཡིན་པའི་ཡོད་ནང་བཞིན་ཡང་དགུ་གཉིས་པ་དེ་འདྲས་ཡོད་རེད། ཆབ་སྲིད་ཀྱི་གནས་ཚུལ་མགོ་ཚོས་མཁན་བྱས། ཡང་ང་རང་ཚོའི་མི་ལས་ཕྱི་ལོགས་ལ་འབྲེལ་བ་ཡོད་པ། ཡང་ནང་ལོགས་ལས་ང་ཚོ་སྡུག་པོ་ཞེ་པོ་ཞིག་བཏང་། ཨ་ནི་ད། ཕྱོགས་གཉིས་ཆ་ལ་རྒྱ་མི་ལ་ལྷག་བསམ་རྣམ་དག་བྱས། ཚུར་ང་ཚོའི་མི་ལ་ད་ཆབ་སྲིད་ལས་འགུལ་སྤེལ་མཁན་འདྲ་ལ་ལྷག་བསམ་རྣམ་དག་ཡོད་པ། བྱས་ཙང་འགྲེལ་བཤད་རྒྱབ་ཁག་པོ་འདྲ་མི་དགུ་གཉིས་དེ་འདྲ་ཡོད་རེད། བཙོན་ཁང་ནང་ལ་འདུག་སེ་ལོ་མང་པོ་ཞེ་པོ་ཅིག་ཡིན་པ་སོང་ཙང་དེ་དུས་ཀྱི་ཉེན་རྟོག་པ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་བ། ལགས་རེད། དེ་ཚོའི་ནང་ལ་བོད་པའི་ཉེན་རྟོག་པ་དེ་འདྲས་འཕྲད་མྱོང་ཡོད་ན། ཉེས་རྡུང་བཏང་མཁན་ལོ། རེད། ད་རྒྱ་མིའི་ཁྲིམས་ཁོ་རའི་ནང་ལོགས་ལ་མང་ཆེ་བཙོན་ཁང་དང་སྡུག་གཅོད་བཏང་ས་ན་མང་ཆེ་བོད་པ་རེད་བ་ལ། དཔེ་མཚོན་གཅིག་ཞུས་ན་ང་ཚོ་96ལོ་རེད་པས། 98ལོ་རེད་པས། ཅིག་ཉེས་རྡུང་དེ་བཏང་དུས། འདི་ག་རེ་ཟ། རྒྱ་མི་མི་ལས་བྱེད་དེ་ཚོས་བལྟས་བསྡད་འདུག་ཉེས་རྡུང་བཏང་མི་འདུག་བ་ལ། ཁོ་ཚོ་ས་ཡོད་ཤེས་ཀྱི་འདུག་བ། ཉེས་རྡུང་བཏང་ཡས་དེ་བོད་པ་དེ་གས་བྱེད་བཅུག་གི་འདུག་ད་ཁོ་ཚོ་ཕ་ནས་ཡ་རབས་འཁྲབ་དགོས་རེད། ད་མིའི་མདུན་ལ་རྒྱ་མིས་བྱེད་ཀྱི་མེད་པ་བྱས་ཉེས་རྡུང་བཏང་མཁན་དེ་བོད་པ་ཡིན་པ་བཟོ་བཟོས་ཡོང་དུས་བོད་པ་དེ་གས་སུས་ཉེས་རྡུང་བཏང་གི་འདུག་སུས་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད་བ་ལ། དེ་འདྲ་བྱེད་ཀྱི་འདུག་ཁོ་ཚོ་དཔེ་དེ་སྲིད་ཇུས་དེ་ཚོ་ཧ་ལས་པའི་གཡོ་སྒྱུ་ཆེན་པོ་རེད་འདུག་བ། ཡང་མི་ཟེར་ཡ་ལས་སྔོན་མ་ལས་ད་བོད་ཀྱི་དགོན་སྡེ་ཁག་གཏོར་ཡ་དེ་ང་ཚོས་གཏོར་ཡོད་མ་རེད། བོད་པས་གཏོར་རེད་ལབ་དགོས་རེད། ད་དེ་ཁོ་ཚོས་བཟོས་བཞིན་ཡོད་རེད་དེ། འོ་ད་ག་རང་བཙོན་ཁང་ནང་ལས་འདྲ་བྱེད་ཀྱི། རྒྱ་མི་ལས་བྱེད་དེ་ཚོ་སེམས་པ་བཟང་པོ་ཡོད་པ་ནང་བཞིན་མི་བལྟས་ཏེ་ད་ཁོ་ཚོར་སུ་གཅིག་གིས་དོགས་པ་བྱེད་ཀྱི་མ་རེད་བ། ཨ་ནི་བོད་པ་དེ་གས་གལ་སྲིད་མ་གཏོར་བ་བྱས་འདྲ་བྱས་ན་ད་ཁོ་ཚོར་ཉེས་པ་གཏོང་དགོས་རེད་བ། འོ་དེ་འདྲས་བྱེད་ཀྱི་འདུག་ད་དེ་ཚོ་དཔེ་ཁོ་རང་ཚོའི་སྲིད་ཇུས་རང་རེད་ཤག་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ག་རེ་ལབ་ན། ད་ལྟ་རྒན་ལགས་ཀྱི་བཀའ་སློབ་ནང་ལོགས་ལ་ག་རེ་ཕེབས་སོང་ལབ་ན། བོད་ནང་ལོགས་ཀྱི་ལས་འགུལ་སྤེལ་འདི་ལ་ཨ་ནི་བཙན་བྱོལ་ནང་ལོགས་ཀྱི་དང་རྒྱལ་སྤྱི་གི་ཨ་ནི་རོགས་ཚོགས་ཀྱི་ད་ང་ཚོ་རྒྱ་མི་ལ་ད་འདི་ཐོག་ལ་ཆབ་སྲིད་བཙོན་པའི་གི་སྐོར་ལ་ད་དྲིལ་བསྒྲགས་བྱས་འདི་གི་ཕན་ཐོགས་ཡོད་པ་ཅིག་གསུངས་སོང་ར། ཨ་ནི་རྒྱ་གར་ནང་ལོགས་ལ་སྤྱིར་བཏང་ང་ཚོ་སྐད་འབོད་རྒྱག་གི་ཡོད་རེད་དེ། བཙན་བྱོལ་ནང་ལོགས་ལ་སྤྱིར་བཏང་རྒྱ་གར་མ་ཡིན་པ་བཙན་བྱོལ་ནང་ལ་སྐད་འབོད་རྒྱག་ཡ་འདི་གི་ཨ་ནི་གང་ད་འགོ་ཁྲིད་ཡིན་ན་རེད། ད་དེ་འདྲས་ཀྱི་ཐུགས་སྣང་ཞིག་འདུག་ར། གལ་སྲིད་རྒྱ་གར་ནས་སྐད་རྒྱག་པ་ཡིན་ན་བོད་ནང་ལ་དམ་འགྲོ་ནས་དཀའ་ངལ་འདི་ཆེ་རུ་འགྲོ་ཡ་མ་གཏོགས་འདི་དཀའ་ངལ་འདི་གི་སེལ་ཐབས་སེལ་གྱི་མི་འདུག་ནམ་རྒྱུན་ང་ཚོ་འདི་རྒྱ་ནག་གི་གཞུང་ཚབ་ལ་མཆོད་མེ་དང་འདི་འདྲས་ཀྱི་ལས་འགུལ་མང་པོ་ཞིག་བརྩམས་ཀྱི་ཡོད་པའི་སྐབས་སུ། འདི་འདྲས་ཀྱི་གནོན་ཤུགས་ཆེན་པོ་ཞིག་སྒང་ནས་མར་སླེབས་ཀྱི་འདུག་ར། འདིའི་ཐོག་ལ་ཨ་ནི་ཆབ་སྲིད་བཙོན་པ་བོད་ནང་ནས་ཕེབས་པ་ཅིག་ཆ་ནས་ཨ་ནི་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་སོང་། ད་ལས་འགུལ་ལ་ཕལ་ཆེར་ད་ངའི་བསམ་པ་ལས་འགུལ་ལ་ཡང་ཁོ་ང་ཚོས་ཡང་ཆབ་སྲིད་ཀྱི་གནད་དོན་འདི་འདྲས་རག་གི་ཤེས་ཀྱི་མ་རེད་བ་ལ། ཡང་ཁོ་དགོས་མཁོ་ག་ཚོད་ཙམ་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་རང་ཉམས་མྱོང་ཆེ་ཆེ་ན། དེ་ང་ཚོ་བོད་ནང་ཡོད་ཁོ་སོ་སོ་བློས་གཏོང་བྱས་ཚར་བ། ད་སོ་སོ་ད་རེས་ཤི་ནས་ཤི་སང་ཉིན་ཤི་ནས་ཤི་བསམ་འདི་ཙམ་པ་དེ། གང་ཟེར་ན་ཕྱི་ལོགས་ནས་གཅིག་གནང་དུས་ད་དཔེ་དེ་ང་ཚོའི་སྣང་བ་ལ་ག་རེ་ཡོང་གི་རེད་ཟེར་ན། ད་དུ་བ་སེ་རྒྱལ་སྤྱིའི་དུ་བ་ཟེར་ན་གཅིག་བྱས་པ་ལ་ད་ཧ་ལམ་ཟེར་ན་སང་ཉིན་གནངས་ཉིན་ཅིག་རང་བཙན་རག་གི་རེད་བསམ་བསམ་གི་ད་ཤུགས་དེ་འདྲ་ཡོད་རེད་བསམ་གི་རེད། ད་ད་ལྟ་ཚུར་ལ་ད་དེ་སྔོན་མ་བསམ་པ་ནང་བཞིན་མི་འདུག་བ། ད་དེ་འདྲའི་བོད་ནང་དེ་འདྲ་བསམ་གི་རེད། ད་དུ་བ་ཟེར་ན་གཅིག་གནང་བ་རེད་ཟེར་ན་ད་ཧ་ལམ་སང་ཉིན་གནངས་ཉིན་ད་དཔེ་ད། གཞིས་བྱེས་མཉམ་འཛོམས་ཡོང་གི་ཡོད་རེད་བསམ་པའི་དེ་འདྲའི་གི་ཡིད་ཆེས་ཡོད་རེད། བྱས་ཙང་དཔེ་དེ་ཞུ་བྱས་ང་ཚོ་ལ་ད་སེམས་ཤུགས་འཕེལ་གྱི་ཡོད་རེད། གཅིག་ཉི་མ་ཡིན་ན་ད་ཕྱིས་སུ་ཁོ་ཚོས་ཡང་ཧ་གོ་བྱས་ང་ཚོའི་ཚགས་པར་ནང་ལོགས་ནས་ལྡོག་ཕྱོགས་ཀྱི་གོ་བ་གྲུབ་ཀྱི་ཡོད་དེ་ཤེས་བྱས། ཚགས་པར་སློབ་སྦྱོང་བྱེད་དུས་ཕྱི་ལོགས་ཀྱི་གནས་ཚུལ་ཡིན་ན་ལྐོག་བཤད་ཀྱི་མི་འདུག་གཞན་དེ་ཉིད་ལ་ན་དམའ་འབེབས་མཉམ་དུ་ང་ཚོ་ཚུར་སྒྲུང་རག་གི་འདུག་བ་ལ། ཨ་ནི་ཁ་ས་ཨ་རི་ལ་ཡ་མིང་ཆད་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་ཤས་མཉམ་དུ་ལ་ཨ་ནི་ཅི་ཅི་བྱས་པ་རེད་ཐོན་ཡོང་གི་འདུག་བ། དེ་ང་ཚོ་ལ། ད་ཕ་གིའི་ལས་འགུལ་སྤེལ་བ་ད་ཧ་གོ་གི་འདུག་ང་ཚོ་ག་ད་ཆོས་སེམས་ཤུགས་འཕར་གི་རེད་འདུག་སེ་ལས་འགུལ་མང་པོ་སྤེལ་གི་རེད། ད་ཁོ་ཡང་ལྟ་སྟངས་གཅིག་ནས་ལྟ་བ་ཡིན་ན་ཡང་གནོད་སྐྱེལ་མཁན་འདྲ་བོ་ཡོད་རེད། གང་ཟེར་ན་ང་ཚོའི་ཡིད་ཆེས་དེ་ཞེ་པོ་ཅིག་དེ་ལ་གཅིག་གནང་གི་རེད་བསམ་སྟེ་ཕ་གིའི་ལས་འགུལ་སྤེལ། ད་དེའི་ག་ཚོད་ཙམ་དངོས་གནས་ཕན་གྱི་ཡོད་ན་མེད་ཡང་དེའི་ལས་འགུལ་སྤེལ་བའི་རྐྱེན་པས་ཡང་ཕ་གི་ནང་ལ་མི་དངོས་གནས་མི་མང་པོ་ཅིག་སྲོག་ཤོར་ཡ་དང་ཡང་ཅིག་དཀའ་ངལ་ལོ་མང་པོ་དཀའ་ངལ་འཕྲད་ཡ་ཡོང་གི་རེད་བ། ད་ཡིན་ན་ང་ཚོ་ཕ་གི་ནང་ཡོད་པའི་སྐབས་དུས་སོ་སོ་ལ་དཀའ་ངལ་འཕྲད་དུས་བློས་གཏོང་བྱས་ཚར་བ། ད་དེ་འདྲ་རེད། ད་དེའི་ལྗིད་ཁོག་དེ་ད་ང་རང་ཚོ་རང་དབང་ལུང་པའི་ནང་དངོས་ཡོད་གནས་ཚུལ་གཟིགས་མཁན་གྱི་ལྗིད་ཁོག་གཟིགས་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་མི་འདྲ། ང་བསམ་ལ་ངའི་ཅིག་དྲི་བ་དེ་དེ་ཡིན། ད་ཅིག་གྲྭ་བཞི་བཙོན་ཁང་དང་དགུ་རྩེ་བཙོན་ཁང་ཕར་ཕུད་པའི་ཡང་ལྷ་སའི་ནང་བཙོན་ཁང་ཆེ་བ་དེ་འདྲ་ག་རེ་ག་རེ་རེད་ཅིག་ཡོད་ན། ཉེ་ཆར་ད་ལྟ་བང་རི་ཚང་སྤྲུལ་རིན་པོ་ཆེ་གི་ཡང་བརྙན་ཐུང་ཞིག་ཐོན་སོང་། བཙོན་ཁང་ནང་ཡོད་པའི་སྐད་ཅིག་རིན་པོ་ཆེ་བཙོན་ཁང་ནང་ཡོད་པའི་བརྙན་ཐུང་ཞིག་ཐོན་སོང་། བཙོན་ཁང་འདི་ཡང་ཅིག་ག་རེ་ཆགས་ཀྱི་ཡོད་རེད། གྲྭ་བཞི་བཙོན་ཁང་ཡིན་ན་བཙོན་ཁང་འདི་སྐབས་དེ་དུས་ང་ཚོ་ལྟ་དུས་ཙམ་པ་གསལ་པོ་ཞིག་ངོ་ཐག་ཆོད་མི་འདུག་དེ་ཡང་གལ་སྲིད་ཁྱེད་རང་གིས་གཟིགས་ཡོད་ན་བཙོན་ཁང་འདི་ག་རེ་ཆགས་ཀྱི་ཡོད་རེད་ཅིག་དེ། གཉིས་པ་དེ་ད་ལྟ་ང་ཆུང་དུས་བོད་ལ་ཡོད་དུས་ཙམ་པ་ང་འདྲ་བོ་ཆ་བཞག་ན་ངའི་ཞ་ཞང་ལྔ་ཅིག་བཙོན་ཁང་ནང་ཡོད། སྐབས་དེ་དུས་ཨ་ནི་མར་སླེབས་བྱས་ཞ་ཞང་ཁོ་ཚོ་སྒྲུང་བཤད་པའི་དུས་ཙམ་པ་ག་རེ་གོ་མྱོང་ལབ་ན། བཙོན་ཁང་ནང་ལ་རྒན་པ་དང་ཅིག་བོད་ཡིག་ཞེ་པོ་ཅིག་སློབ་ཁྲིད་བྱེད་རེས་རྩིས་རེས་བྱས་དེ་འདྲ་ཅིག་གོ་མྱོང་ཡོད། ཡིན་པ་ཡིན་ན་ངས་ཞིབ་ཕྲའི་གནས་ཚུལ་ཧ་གོ་མི་འདུག་ག་འདྲས་སློབ་ཁྲིད་བྱེད་དགོས་རེད། བཙོན་ཁང་ནང་ཡིན་ན་དོ་དམ་པོ་ཞེ་པོ་ཡོད་རེད་ལབ་འདུག་ཨ་ནི་ངའི་ཞ་ཞང་གཅིག་ཡིན་ན་གྲྭ་བཞི་བཙོན་ཁང་ལ་ཡོད་རེད། དེ་དུས་ང་ཐུག་ག་འགྲོ་མྱོང་ཡོད། ཞ་ཞང་བཙོན་ཁང་རྦད་དེ་རྩིས་ཁང་བཟོ་འདྲ་ཆུང་ཆུང་དེ་སྐྱེ་ཉར་བཞག་ཨ་ནི་ག་འདྲས་རེད་བྱས་ཡོད་ན་བསམ་བྱས། ད་དེ་ནས་བྱས་ང་ད་དྲི་བ་དེ་ང་ལན་མ་རག་པའི་བཟོ་འདྲ་ཆགས་སོང་། བྱས་ཙང་ཡང་བཙོན་ཁང་ནང་ལོགས་ལ་བཙོན་པ་ཕར་ཚུར་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། ཅིག་ཕར་ཚུར་ཅིག་ག་ལབ་རེད། བོད་པའི་རིག་གཞུང་སློབ་ཁྲིད་བྱེད་སྟངས་དེ་ག་འདྲས་རེད་གནང་གི་ཡོད་རེད། དེའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། ད་ཐོག་མའི་ད་ལྟ་བཀའ་འདྲི་གནང་ཡ་དེ་ལ་བཙོན་ཁང་ནང་ལ་ད་བོད་ལ་ཡིན་ན་ད་ལྟ་བོད་རང་སྐྱོང་ལྗོངས་ངོས་ནས་བཙོན་ཁང་ཆེ་ཤོས་དེ་བཙོན་ཁང་དང་པོ་གྲྭ་བཞི་བཙོན་ཁང་དེ་བཙོན་ཁང་དང་པོ་ཟེར་གྱི་འདུག་ག་བཙོན་ཁང་གཉིས་པ་དེ་སྦྲང་མ་བཙོན་ཁང་རེད་གསུང་གི་འདུག་ད་ནས་ད་ལྟ་བཙོན་ཁང་ཆེ་གཅིག་གསང་ཡིབ་བཙོན་ཁང་ཟེར་ཞིག་འདུག་དེའི་ནང་ལ་ཕལ་ཆེར་ཆབ་སྲིད་བཙོན་པ་ཡོད་པ་རེད་ཞེས་ངས་གོ་མ་སོང་། ནས་ད་ཡིན་ནའི་བོད་ནང་ལོགས་ལ་ད་ང་རང་ཚོ་བོད་པ་རང་གི་ད་ཆབ་སྲིད་ཀྱི་ལས་འགུལ་རྐྱེན་པས་བཙོན་ཁང་གྲངས་ཀ་ཞིག་ཡོད་མ་རེད། ད་བཙོན་ཁང་མིང་ཆེ་རུ་བྱས་ན་ཨ་ནི་གྲྭ་བཞི་བཙོན་ཁང་ད་ཕྱིས་སུ་ཨ་ནི་ཁྲི་གསུམ་བཙོན་ཁང་ཞིག་འདུག་ག་ལ། དེ་མ་ཞུ་ཞེས་ད་དཔེ་ག་ས་ག་ལ་གང་ཅི་བོད་པ་སྡུག་སྤྱོད་བཏང་ས་མིང་མེད་པའི་བཙོན་ཁང་ད་ག་ས་ག་ལ་འདུག་འོ་འདྲ་ཅིག་ད་ཆེ་རུ་ཅིག་ད་ལྷ་ས་ལ་ད་གྲྭ་བཞི་བཙོན་ཁང་ཟེར་དུས་ལོ་ཚད་བཟོས་ནས་ད་ནག་ཉེས་ཆེ་ཤོས་རུ་ཅིག་བཅུག་ས་གྲྭ་བཞི་བཙོན་ཁང་རེད། དེ་ནས་ཅིག་ལ་མ་ཁྱབ་རུ་ཆགས་ན་མར་བཀྲ་མ་བཙོན་ཁང་ལ་སྐྱེལ་གྱི་འདུག་ཨ། སྔོན་མ་ང་ཚོ་ཚུད་ཚར་ཏེ་བློ་བཟང་བསྟན་འཛིན་ལགས་དང་ཁོང་ཚོ་བཀྲ་མ་བཙོན་ཁང་ལ་སྐྱེལ་བ་སོགས་པ་དེ་རེད། དེ་ཨ་ནི་གསང་བ་བཙོན་ཁང་ཟེར་ཡང་གསན་ཡིག་འདུག་བ་ཟེར་ཡང་བཙོན་པ་ཡང་ཅིག་ཆབ་སྲིད་ད་ལྟ་ང་ཚོ་པཱ་ལགས་ཁོང་ཚོ་ཡང་ཕ་གི་གསན་ཡིག་གི་བར་དེ་རེད། ཅིག་གསང་བ་བཙོན་ཁང་ཟེར་ཟེར་གྱི་འདུག་འོ་དེ་རེད་བཅུག་འདུག་ནས་ལོ་ཚད་སོན་གྲྭ་བཞི་ལ་སྐྱེལ་གྱི་འདུག་བ། འོ་དེ་འདྲ་རེད་ཤག་ད་ལྟ་ཁྱེད་རང་སྐུ་མཆེད་དེ་བཞུགས་ས་དེ་ཡང་བཙོན་ཁང་དེ་ག་རེ་བརྙན་ཐུང་དེ་མཇལ་མ་སོང་། ད་ལྟ་ཁྱེད་རང་གིས་སློབ་ཚན་ཁྲིད་གསུང་ཡ་བྱོས་ར་དེ་ཁྱེད་རང་གིས་དེ་གསུངས་ཙང་ང་ལྷག་ཅིག་དྲན་སོང་། གང་ཅི་ཟེར་ན་དམིགས་སུ་བཀར་ནས་ང་ཚོ་དང་པོ་ད་ལྷག་པར་དུ་ད་ང་ཚོ་བཙོན་ཁང་ནང་ལོགས་ལ་ཆབ་སྲིད་བཙོན་པ་ལ་རིག་གནས་སློབ་སྦྱོང་དཔེ་ཞེ་པོ་བཀག་སྡོམ་ཡོད་རེད། ད་ཡིན་ནའི་མི་ལས་བྱེད་ཡག་ཉེས་ཀྱིས་ཡང་ང་ཚོ་ལ་ཁེ་ཕན་ཏོག་ཏོག་རག་གི་འདུག་བ། ད་ལྟ་ད་གྲྭ་བཞི་བཙོན་ཁང་ལ་དཔེ་མཚོན་རེ་ཞུས་པ་ཡིན་ན་འདི་རེད་ཤག་སྔོན་མ་ང་ཚོ་མ་སླེབས་གོང་ལ་ཕལ་ཆེར་ 87 88ཀྱི་བཙོན་པ་ཡིན་པ་འདྲ་འདུག་རྒན་ལགས་ཁོ་རང་འདི་ཨ་རི་ལ་འདུག་དེ་དངོས་སུ་ངས་རྒན་ལགས་མཇལ་མ་སོང་། ཡིན་ནའི་རྒན་ལགས་ང་ཚོ་རྒན་ལགས་དང་ང་ཚོ་ནང་མི་ཚོ་ཞལ་ཚོགས་འདུག་རྒན་ལགས་མཚན་རྒན་སྐལ་ལྡན་ལགས་ཞུ་གི། ཁོ་རང་ཆབ་སྲིད་བཙོན་པ་བྱས་ཁ་ཚ་རེ་འདྲ་རེད་ཤག་ཁོ་རང་ལས་འགུལ་གནང་བྱས་མི་ཁོ་རང་བོད་ཡིག་ཡག་པོ་ཞེ་པོ་ཅིག་འདུག་ཨ། ཡིན་དུས་ཙམ་པ་ཁོ་རང་གིས་ཨ་རི་ལ་ཕེབས་བྱས་ཨ་རི་སུ་དགོངས་དག་གྲྭ་བཞི་བཙོན་ཁང་ཚུད་དུས་ཙམ་པ་ལྐོག་ལ་ཡ་མི་ཉེས་དོན་ཉེས་གསོག་སྤུ་གུ་དེ་ཚོར་བོད་ཡིག་བསླབ་གནང་བྱས་ཁ་ཁ་ལ་ཡ། ཨ་ནི་དེབ་དཔྱད་དུས་ད་ཁོ་རང་ཚོ་དེ་དུས་ཕག་ཐོ་ལེན་ག་བཏང་གི་རེད་ས་ཅིག་གསུང་གི་འདུག་དེ་དུས་ཤོག་གུ་དུག་ཤོག་དེ་འདྲ་འདུག་ཨ། བི་ལ་སི་འོ་དེ་འདྲའི་དུག་ཤོག་དེ་འདྲ་ཨ་ནི་བཙོན་ཆས་ཀྱི་གོས་ཐུང་པ་དེ་རྐང་པའི་ནང་ལོགས་བླུགས་བྱས་སྦས་ཕེབས་ཀྱི་རེད་གསུང་གི་འདུག་དེ་འདྲ་འདུག་གསང་བ་ཐོག་ནས་ཟླ་བ་6བསླབ་ཡིན་གསུངས་རེད། བོད་ཡིག་སྤུ་གུ་ད་ཆབ་སྲིད་བཙོན་པ་དེ་ཡོད་མ་རེད། དེའི་སྐབས་ལ་ཨ་ནི་ཉེས་དོན་ཉེས་གསོག་བཙོན་པ་དེ་ཚོ་རེད། དེ་འདྲའི་བསླབ་བྱས་ཨ་ནི་རྗེས་ལ་ཡང་མི་དེ་གཅིག་གང་རེད་ཅེས་ཁྱོད་ཅེས་ཁྱོད་སི་དེ་ཡག་པོ་ཅིག་མཁྱེན་ཡོད་ས་རེད། ད་དེ་གྲོངས་པ་རེད། ད་ངས་ལབ་ན་ཕལ་ཆེར་སྐྱོན་ཡོད་ཀྱི་མ་རེད། མ་ཁ་གྲངས་ས་ཅིག་ཡོད་རེད། མིང་དེ་མ་ཁ་གྲངས་ཅེས་པ་ཅིག་བོད་པ་རེད། ད་ནི་ཁོ་རང་ལས་བྱེད་བྱས་ཡིན་ནའི་མི་ཡང་མི་རིགས་ཀྱི་ཞེན་དེ་ཤུགས་ཆེན་པོ་ཡོད་ས་རེད། ཁོ་རང་བོད་ཡིག་ཡག་པོ་ཡོད་ས་རེད་བ། ཁོ་རང་གིས་མི་ད་དེ་ཧ་གོ་བྱས་ཨ་ནི་ད་ཁྱེད་རང་ཁོ་རང་སྐད་བཏང་འདུག་བ། ཁོ་རང་དང་པོ་ཁྲིམས་བཏང་གི་བསམ་ཞེད་གནང་འདུག་བ། ད་གསང་བ་ཐོག་ལབ་དེ་ཚོར་བ། ཨ་ནི་ཁོ་རང་གིས་བྲེལ་བྲེལ་རེ་བྱས་བྱས་མི་སློབ་གྲྭ་འོ་ཐུག་བཙུགས་པར་སོང་། གྲྭ་བཞི་བཙོན་ཁང་ལ་སློབ་གྲྭ་དེ། ཁོ་རང་གིས་འགན་འཁྱེར་བྱས། འོ་དེ་ཁ་གྲངས་དེ་འགན་འཁྱེར་དུས་ད་སློབ་གྲྭ་ད་གནས་ས་ཆ་རུ་དུ་ད་དཔེ་སྐྱོ་པོ་རེད་ཤག་ཁང་པ་ཆུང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 ་ནང་འགྲོ་ས་རུ་ཅིག་ཁ་ཤས་བཞག་ཨ་འདྲས་བསླབ་བྱས། ད་ཁོ་རང་སྐབས་ལ་གང་བྱས་སློབ་གྲྭའི་བོད་ཡིག་བཙུགས་རྒྱ་ཡིག་བཙུགས། ཨ་ནི་ཡིན་ནའི་བོད་པའི་སྤུ་གུ་ཡིན་ན་རྒྱ་ཡིག་སྦྱང་ག་འགྲོ་གི་ཡིན་ཟེར་ད་མང་ཆེ་བོད་པ་རེད་བ། དེ་ནང་ལ་བོད་ཡིག་སྦྱང་ག་མ་ཕྱིན་ན་རྒྱ་ཡིག་འཛིན་གྲྭ་བཏང་མ་རེད་གསུངས་འདུག་མི་ཁོ་རང་ཞེན་ཆེན་པོ་ཅིག་རེད་འདུག་བ། ཁོ་རང་ཡུལ་ཤུལ་རིང་ག་རེ་ལོ་10་རིང་ག་སློབ་གྲྭ་དཔེ་མ་སྲིད་ཡག་པོ་བྱུང་བ་རེད། ང་ཚོའི་གླིང་སྒྲུང་ལ་ཡ་མི་བདུན་ཕྲག་རེ་རེ་སློབ་གྲྭ་ཉི་མ་རེ་རེ་འགྲོ་ཡ་འདུག་དཔེ་རྒན་ལགས་དེ་ཁ་གྲངས་དེ་ཡག་པོ་རེད་ཤག་ཁོ་རང་འདུག་སེ་གྲོངས་ད་ག་ཆེན་སེམས་པ་སློབ་ཚན་མེད་པ་བཟོས་སོང་ཨ། ཨ་ནི་ང་ཚོས་ཅིག་འབད་བརྩོན་བྱས་ན་གཞན་ལ་ད་ང་ཚོ་དཔེ་དེ་ཡི་གེ་བཤད་ན་དཔེ་སྨྱུ་གུ་སྨྱུག་ཐོ་ཅིག་མཐོང་ཡ་མེད་པ་ཚང་མ་ཕོབ་རེད། ཁ་ཁུ་ཅིག་སྦྱང་ཆོག་གི་ཡོད་མ་རེད། ད་ཡི་གེ་དེ་འདྲ་མཐོང་ད་ཧང་སང་སང་རུ་ཅིག་རེད། འོ་དེ་འདྲའི་གི་ད་དེ་བྱས་སོང་ཨ། ཞེས་ལྐོག་ལ་ཡ་ད་དེ་འདྲའི་ཅིག་སློབ་སྦྱོང་ཡོང་རྒྱུ། ད་ལྟ་རུ་ཁག་ལྔ་པའི་ཁོ་ན་ཚོ་ད་ང་ཚོ་རུ་ཁག་གསུམ་པ་དང་བྱས་ན་ལྔ་པའི་ཁོ་ན་ཚོ་ཡང་སློབ་སྦྱོང་ཡོད་པ་མང་པོ་ཞིག་ཡོད་རེད་སྐུ་ཞབས་ལགས། ཁོ་ན་ཚོས་ལྐོག་ལ་ཡ་མི་ཅིག་མཚན་ཉིད་བསླབ་ཡར་སོགས་ད་ལྐོག་ལ་དེ་འདྲའི་སློབ་སྦྱོང་ད་ང་རང་ཚོ་སོ་སོའི་མི་རིགས་ཀྱི་འགན་འཁྱེར་ནས་དེ་འདྲ་གནང་གི་འདུག་བ། འོ་དེ་འདྲའི་འདུག་སེ་རེད་མི་ཤེས། རྒྱ་མི་གཞུང་གི་འདི་འཆར་གཞི་ཡོད་པ་འདྲ་གས་རེད་མི་འདུག་ལ། བཀྲ་ཤིས་བདེ་ལེགས། ཁོང་ལ་དྲི་བ་གཉིས་ཡོད། ནི་དྲི་བ་དང་པོ་དེ་ད་ནི་ཁོང་ལ་ནི་ལོ་20་ལྷག་ཅིག་ད་དེ་འདྲའི་བཙོན་ཁང་ནང་ལོགས་ལ་ནི་དྲག་རྩུབ་མང་པོ་གི་ནི་དེ་མྱངས་བསྡད་པ་ད་དེ་འདྲའི་ནི་གསུངས་སོང་། ཨ་ནི་དུས་ལུས་ལ་ནི་སྡུག་བསྔལ་མང་པོ་ཞིག་དང་ཨ་ནི་སེམས་ལ་དེ་དུས་སྐབས་ལ་ནི་ཞེ་དྲག་གི་ནི་དེ་འདྲའི་གི་ད་སྐྱོན་དེ་ཙམ་ད་བྱུང་མ་སོང་ལ་ནི་ཨ་ནི་ད་དེ་དུས་ད་འདས་པ་ཆགས་རེད། ད་ལྟའི་གི་ནི་ཆ་ལ་ད་ཡང་སྔོན་མ་འདས་པའི་གི་སོ་སོ་ཉམས་མྱོང་དང་དེ་ཚོ་ཆོས་ཚོད་ནས་ཡང་ད་ལྟའི་གི་ད་སེམས་དང་ཚོར་བ་དེ་འདྲའི་ལ་ནི་ཡང་དེ་ཅིག་ནི་ཤུགས་རྐྱེན་འདྲ་བོ་ཞིག་ཐེབས་ཀྱི་ཡོད་པ་དང་དྲི་བ་གཅིག་བྱས། གཉིས་པ་དེ་ད་ད་ལྟ་ང་ཚོ་སྤྱི་ཚོགས་འགྱུར་བ་ཐེབས་ཡོད་རེད། ཨ་ནི་ང་རང་ཚོའི་བོད་མི་ཚོའི་གི་ཅིག་ད་དུས་ཚོད་ལ་དཔག་པའི་གི་ཅིག་འགྱུར་བ་ཐེབས་དེ་དུས་སྐབས་ལ་ད་ང་རང་ཚོའི་བོད་མི་མི་རབས་གསར་བ་ཅིག་ཡོད་ར། ཁོ་རང་ཚོ་ད་བཙན་བྱོལ་ནང་ལོགས་དམིགས་བསལ་གྱི་ད་བོད་ལབ་པ་ཡིན་ན་ཨ་ནི་མཐོང་མྱོང་མེད་བསྡད་པ་དང་ཨ་ནི་བཙན་བྱོལ་རང་ནང་ལོགས་ལ་སྐྱེས་བསྡད་རྒྱུ་བྱས་རྒྱ་གར་ཨ་ནི་ཕ་མ་གིས་བཙན་བྱོལ་རང་ནང་སྐྱེས་བསྡད་མཁན་དེ་འདྲས་ཀྱི་ད་ང་ཚོ་བོད་མི་མི་རབས་གསར་བ་ད་མང་པོ་ཅིག་ཆགས་བསྡད་ཡོད་ར། ཁོ་རང་ཚོ་ལ་ཨ་ནི་ཁོང་ལ་གི་ད་བཀའ་སློབ་ལམ་སྟོན་འདྲ་བོ་ཅིག་ཨ་ནི་བསླབ་བྱ་འདྲ་བོ་ཅིག་ཨ་ནི་རྒྱབ་རོགས་གནང་ཟེར་ནས་ཞུ། བསླབ་བྱ། ད་རེད། ད་ང་བཙོན་ཁང་འདི་ཙམ་པ་ཅིག་ད་གིན་ཞུ་ཞུ་རེད། ད་ང་ཚོ་ལ་དངོས་གནས་ལུས་ཀྱི་ད་སྡུག་སྤྱོད་ད་ཧ་ལས་པ་རེད། ཨ་ནི་ཡིན་ནའི་མི་ད་དངོས་གནས་གཅིག་མ་འདྲ་གཅིག་ག་རེ་འདུག་ཟེར་ན་བསམ་ཡུལ་ལས་འདས་པ་གཅིག་ལ་མནར་གཅོད་ད་གི་གཏོང་དགོས་སྨན་བཅོས་ཅི་ཡོད་མ་རེད། གཅིག་ད་དངོས་གནས་ལོ་རང་ལོ་གཅིག་གི་སྐྱེ་དགུ་ཡོད་རེད་གསུང་གི་འདུག་ཚང་མ་ཆུང་ཆུང་རེད་བ། གཅིག་ནི་དངོས་གནས་གཅིག་ཡོད་པ་ནང་བཞིན་དུ་ད་ག་ཚོད་ཉེས་རྡུང་བཏང་བྱས་མནར་གཅོད་བཏང་འགུལ་སྐྱོད་རྒྱག་ཡ་མེད་རྒྱུ་ཟེར་ནས་མགྱོགས་པོ་ཞེ་དྲག་གི་སྨན་བཅོས་བྱས་མེད་ནི་ལས། ད་ནི་ད་ལྟ་སོ་སོའི་མི་ཚེ་ལ་བབས་དུས་དཀའ་ལས་ཞེ་པོ་འདུག་ཆུང་ཆུང་ཞིག་ད་ནི་དྲག་ཁག་པོ་ཞེ་པོ་འདུག་སྨན་བཅོས་ག་ཚོད་བྱས་ནས་ནི་དེ་གཅིག་ཏན་ཏན་གཅིག་མ་འདྲ་ཞིག་འདུག་ད་ཁོ་སྤྱི་པའི་ལས་དོན་བྱས་པ་དང་སྒེར་གྱི་མི་ཚེ་ལ་གཅིག་འདུག་ཨ་ནི་ད་ནས་ང་རང་ད་ལྟ་མི་ཚེ་སོ་སོའི་མི་ཚེ་སྒང་ལངས་བསྡད་ཡོད་ཙང་ཚོར་བ་གཅིག་ག་རེ་བྱུང་སོང་ཞུས་ན། སེམས་ཀྱི་སྤོབས་པ་ཟེར་དུས་དངོས་གནས་ཞེ་པོ་ཅིག་ད་གལ་ཆེན་པོ་དང་དེ་ཞུ་སྐྱབས་ཤིག་བསམ་གི། གང་ཟེར་ན་ད་ལྟ་ང་རང་མི་ཚེ་སྒང་ལ་བསམ་ལྟ་དུས་ང་ཤི་ཡག་དཀོན་ན་ཞེ་ཅིག་ཤི་གི། ད་ང་རང་ད་ལྟ་ཤི་ན་ང་རང་མི་ཚེ་སྒང་ཤི་འགྲོ་གི་རེད་བ། ཨ་ནི་ཡིན་ནའི་སྔོན་མ་བཙོན་ཁང་དེ་ཚོ་ད་བོད་སྤྱི་པའི་དོན་དག་ཡིན་བསམ། དངོས་གནས་ཁོ་རང་ང་ནི་ད་རེས་ཤི་ནའི་ཤི་སང་ཉིན་ཤི་ནའི་ཤི་བསམ་གི་ཡོད། ཨ་ནི་ད་ལོ་ཙཱ་པར་འདྲ་བྱེད་པའི་སྐབས་ནས་ཁྱོད་རང་སྲོག་ཐོག་བཏང་གི་རེད་བསམ་ཤི་ནའི་ཤི་བསམ། ང་ནི་དངོས་གནས་ཁོ་རང་སྲོག་ཐོག་བཏང་གི་རེད་བསམ་བྱས་ང་རང་སྲོག་ཐོག་བཏང་གི་ལ་མོ་བྱས་དེ་འདྲས་བཏང་བསམ་བྱས་གྲ་སྒྲིག་བྱེད་མྱོང་ཡོད། སྲོག་ཐོག་བཏང་ག་ཁྲིད་སོང་ངས་མི་ལ་སེམས་ཤུགས་སྤར་བྱས་འདི་བཏང་ཨ་བསམ་ས་རེད་ཅིག་འོ་དེ་འདྲས་བྱེད་མྱོང་ཡོད། ད་ཁོ་དེ་ཚང་མ་ལ་སེམས་ཀྱི་སྤོབས་པ་རེད་འདུག་ཨ་ནི། ད་ཡིན་ནའི་ད་དེང་གི་ང་ཡང་ང་བློ་སྟོབས་ཆེན་པོ་ཅིག་རེད་འདུག་ཟེར་ན་རེད་མི་འདུག་ད་ལྟ་ང་རང་མི་ཚེ་ནང་ཤི་ཡག་སྐོར་བཤད་ན་ཞེ་ཅིག་ཤི་གི། ད་ད་ལྟ་ཤི་མིན་ན་སོ་སོའི་སྒེར་གྱི་དོན་དག་ཤི་དགོས་རེད་པ། ད་གཙོ་བོ་གཅིག་ཤི་ཡ་དེ་སོ་སོ་ཚེ་ཕྱི་མའི་གདེང་ཚོད་ཁེལ་གྱི་ཡོད་མ་རེད། ག་འདྲ་ཅིག་ལ་སྐྱེ་འགྲོ་ཡིན་ནམ་བསམ་པའི་ཤི་གི། ད་ཡིན་ནའི་སྔོན་མ་འདྲ་བོ་ཡིན་ན་ད་སོ་སོ་ལ་ཅིག་དངོས་གནས་སྤོབས་པ་དེ་ཤུགས་ཆེན་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡོད་ཨ་བསམ་སྟེ། ངས་སྔོན་མ་ག་རེ་བསམ་གི་ཡོད་ཟེར་ན་ཧམ་པ་ཚ་བའི་བསམ་བློ་གཅིག་དེ་འདྲ་འཁོར་གི་ཡོད། ང་དམག་གི་ལྟད་མོ་ལྟ་ཡ་ལ་དགའ་པོ་ཡོད་པ། ད་དེ་ཚང་མ་དམག་གི་དམག་གི་མི་དེ་ཚང་མ་རྒྱལ་ཁབ་ཅིག་གི་དཔའ་བོ་དཔའ་མོ་རེད་པ། ཨ་ནི་དེ་འདྲ་ད་ཁོ་ཚོ་དཔའ་བོ་ཞེ་པོ་རེད་བསམ་གི་ཡོད། ད་ཡིན་ནའི་ང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་འདི་ད་ཅིག་སངས་རྒྱས་བསྟན་པ་དང་འབྲེལ་བ་ཡོད་དུས་ཅིག་ང་ཚོ་སྙིང་རྗེ་ད་ཁོ་ཚོ་དཔའ་བོ་དེ་རེད་དེ་ཤི་ནི་ཤི་ཆུམ་རེད། ང་ཚོ་ཤི་ནི་ལངས་རྒྱུ་ཡོད་འདྲ་བསམ་གི་ཡོད། ད་ཅིག་ང་ཚོ་སྐྱེ་བ་ཕྱི་མ་ལ་ཡིད་ཆེས་ཡོད་རེད་པ། ང་ཚོ་ཤི་ནི་ལངས་རྒྱུ་ཡོད་བསམ་པའི་དེ་སྤོབས་པ་ཁོ་རེ་གང་ཞིག་ད་ཞེད་སྣང་རུ་ཅིག་ད་དེ་ཅི་མི་འདུག་ད་རེས་ཤི་ནི་ཤི་སང་ཉིན་ཤི་ནི་ཤི་འདྲ་བསམ་གི་ཡོད། ད་ཅིག་ཡང་ང་རང་སྒེར་གྱི་ད་སྙིང་སྟོབས་ཆེན་པོ་མིན་པ་དེ་ངས་ད་ཞུ་ཤེས་རེད། ད་ཅིག་ད་ལྟ་འདྲ་བོ་ཡིན་ན་ཅིག་དངོས་གནས་ཅིག་ཁ་སོ་རེ་ཚེ་མ་བརྟན་པ་འདྲ་བྱས་ནས་སྤུ་གུ་ལས་སེམས་ཁྲལ་ལངས་ད་ཕྱི་མའི་གདེང་ཚོད་མེད་དུས་ཞེད་སྣང་སླེབས་འདུག་ལ། འདི་གཅིག་རེད། ད་གཅིག་ག་རེ་གསུངས་སོང་དགོངས་དག་ཨ་ལས་འོ། ད་བསླབ་བྱ་འདྲ་ཕུལ་ཡག་ནུས་པ་ཁྱེད་ཡོད་མ་རེད། ཡིན་ནའི་ད་ང་རང་སོ་སོ་ལ་ཉམས་མྱོང་ཐོག་ནས་ཅིག་ཞུས་ན་ད་ག་ཚོད་རེད། ངས་ད་གིན་གོང་ལ་ཞུ་ཞུ་རེད། ང་ལྟ་བུ་ཡིན་ན་ཆབ་སྲིད་དང་ཅིག་ལོ་རྒྱུས་ཀྱི་དེ་འདྲའི་སློབ་སྦྱོང་གང་ཡང་ཡོད་མ་རེད། ཆུང་ཆུང་ཞེ་པོ་ཅིག་རེད་པ། ད་ཡིན་ནའི་ཕ་མས་ད་དངོས་གནས་ཁོ་རང་ཅིག་ང་ཚོའི་ཕ་མའི་མི་རབས་དེ་ད་རྒྱ་ནག་གཞུང་གིས་དངོས་གནས་བོད་དེ་བཙན་འཛུལ་བྱས་སྔོན་མ་ཞེ་པོ་ཅིག་སྐྱིད་པའི་སྐབས་ལ་ཨ་ནི་བོད་དེ་བཙན་འཛུལ་བྱས་རིག་གཞུང་གཏོར་ད་ཧ་ལས་པ་སྡུག་གི་མྱངས་པ་རེད་པ། དེ་འདྲའི་གི་གནས་སྟངས་སྡུག་གི་འོག་ལས་ཕ་མ་དེ་ཚོ་སེམས་ཤུགས་ཧ་ལས་པ་ཆེན་པོ་རེད་འདུག་བ། དཔེ་དེ་ང་ཚོ་ཁོ་རང་ཚོ་སྤུ་གུ་དེ་གས་ད་ང་ཚོ་མི་རབས་གསར་པ་དེ་གས་བོད་པ་བཟོས་གནང་བ་རེད་བ་ལ་ཨུ་ཚུགས་བྱས་ནས། ད་ལྟ་ཅིག་ད་ང་ཚོ་ཆུང་ཆུང་སོང་ཙང་ངས་ཞེ་པོ་ཞིག་དྲན་གྱི་མི་འདུག་ངའི་ཅོ་ཅོ་གི་ད་གིན་གསུང་ཡ་བྱས་ན་ཁོ་རང་ཚོ་བྱས་ནས་གསུང་ཡ་བྱས་ན་ང་ཚོ་ནང་ལ་རྒྱ་ཡིག་གི་རང་སྦྱོང་བྲིས་ཆོག་མ་རེད་གསུང་གི་འདུག་པཱ་ལགས་ད་དཔེ་བོད་ཡིག་མི་ཤེས། སློབ་གྲྭ་ནས་རྒྱ་ཡིག་རང་སྦྱོང་བྲིས་མི་འདུག་སྟར་ཁུར་སོང་ནང་ལ་རྒྱ་ཡིག་བྲིས་ཆོག་གི་ཡོད་མ་རེད། ད་ག་ཚོད་ཀྱི་ཕ་མ་ལ་ཞེན་སོ་སོའི་མི་རིགས་ཀྱི། ཡང་དེ་ནས་དཔེ་མཚོན་གཅིག་ངས་དྲན་པ་ཅིག་ལ་སྔོན་མ་ངའི་པཱ་ལགས་ཨ་མ་ལགས་ཁོང་ཆུང་ཆུང་སྐབས་ལ་རྒྱ་མིས་བོད་ཟིན་ཚར་ཞིག་ལ་དེ་དུས་ཁོ་རང་གཉིས་ལ་ཨ་བ་གཉིས་ལས་མི་འདུག་ཨ། ངའི་ཇོ་ལགས་ཤ་ཉེ་དེ་དང་ཨ་ཅག་ལགས། ཨ་ནི་ཁོ་རང་གཉིས་ད་ད་ལྟ་པཱ་ལགས་ཚ་ལ་དཀར་པོ་ལ་བཏང་ཨ་མ་ལགས་ཁོ་རང་ཚོ་ལས་མི་བཏང་སྡུག་པོ་ཞེ་པོ་བཏང་བསྡད་པའི་སྐབས་ལ་ཨ་ནི་འདི་ག་རེ་ང་ཚོ་སྔོན་མ་པཱ་ལགས་ཁོ་རང་ཚོ་གཟིམ་ཤག་གི་ད་ཞལ་ཏ་མ་ཅིག་ཡོད་རེད་གསུང་གི་འདུག་དང་འགྲོ་ས་ཞིག་གསུང་གི་འདུག་འོ་ཁོ་རང་མི་ད་ཁོ་ཚོ་ཡང་ཏིག་ལྷུག་གི་ཡོད་རེད་པ། གཡོག་པོ་རེད་དེ་ཚོ། དེ་དུས་མི་དེའི་གནས་ཆུང་སློབ་གྲྭ་དུ་བ་ཞིག་ལ་དམག་མིའི་སྐྱེ་དམན་བྱས་ཨ་ནི་དེ་ལ་བུ་གསོ་ཁང་གི་ད་དེ་འདྲ་སྐད་སྒྱུར་སུ་བྱས་བཏང་བར་ས་ཨ་ནི་བུ་མོ་དེ་སྙིང་རྗེ་ད་པཱ་ལགས་ཨ་མ་ལགས་སྡུག་གུ་མཐོང་ཙམ་མི་སྔོན་མ་གི་ད་ཞེ་ད་སོང་ཚོ་འབྲེལ་བ་ཟ་གི་འདུག་བ། འབྲེལ་བ་ཡག་པོ་ཡོད་ཙང་ནི་དེའི་ལྐོག་ལ་ཡ་པཱ་ལགས་ཨ་མ་ལགས་ཀྱི་སྤུ་གུ་གཉིས་ཡ་ཁོ་རང་གི་ཁྱད་མཁས་བྱས་གནས་ཆུང་ནས་ཕ་གིར་ལེན་འདུག་ཨ། ད་དེ་ལ་མི་དགེ་རྒན་ཚང་མ་རྒྱ་མོ་བྱས་བྱམས་པོ་ཞེ་པོ་བྱེད་ཀྱི་རེད་གསུང་གི་འདུག་སྤུ་གུ་ལ་རིག་གནས་གསར་བརྗེ་ལངས་རྒྱུ་རེད་བ་དེ་སྐབས་ལ། ཨ་ནི་ཡིན་ནའི་སྤུ་གུ་ཚང་མ་རྒྱ་མི་བཟོ་གི་རེད་བ། ད་དེ་ན་སློབ་སྦྱོང་ཨ་ནི་རྗེས་ལ་མི་དངོས་གནས་ངའི་ཅ་ལག་དང་རྒྱ་སྐད་མི་ཤོད། བོད་སྐད་ཤེས་ཀྱི་མ་རེད་གསུང་གི་འདུག་ཡིག་ནག་ཉན་ཡ་ཉན་གི། ད་ཕ་མ་ལ་ཞེན་བོད་པའི་ཞེན་ག་རེ་སོང་། རྗེས་ལ་སྤུ་གུ་དེ་ཚང་མ་རྒྱ་ནག་ཁྲིད་ཡ་རེད་གོ་འདུག་ཨ། ཨ་མོ། པཱ་ལགས་ཀྱི་རྗེས་སུ་ད་ལོ་མང་པོ་ཕ་གིར་བྱས་ཨ་ནི་པཱ་ལགས་ཁོང་ཚོ་ལ་སྐབས་ནས་ཡར་ཕེབས་ཚར་ཟེར་བྱས། ད་པཱ་ལགས་སྤུ་གུ་རྒྱ་ནག་ཁྲིད་ཚར་བའི་དངངས་སྐྲག་ཙམ་ཞིག་གནང་གི་འདུག་གསུངས་རེད་པས། དངོས་གནས་བྱས་ན་ཡི་གེ་སྤུ་གུ་ཡི་གེ་བཞག་ན་ཟ་ཡ་འཐུང་ཡ་ལ་སེམས་ཁྲལ་དགོས་མ་རེད། ད་ཅིག་མ་འོངས་པར་སློབ་སྦྱོང་རག་ཡ་གི་རེ་བ་རུ་ཅིག་ཡོད་རེད་པ། རྒྱ་ནག་སློབ་སྦྱོང་རེ་ཕྱིན་སློབ་སྦྱོང་ཅིག་རག་གི་རེད། ཅིག་ད་འཚོ་བ་ག་རེ་ཡིན་ནའི་ཅིག་ཏིག་ཙམ་རེ་བ་རུ་ཅིག་ཡོད་རེད་པ། ཡིན་ནའི་ད་སོ་སོའི་སྤུ་གུ་དེ་རྒྱ་མི་ཆགས་ཀྱི་རེད་བསམ། མར་ཁྲིད་ན་སྤུ་གུ་ལ་ཁ་ལག་རྒྱབ་བྱས་ན་ཧང་གོ་བྱས་གཡོ་ཡ་ཡོད་མ་རེད་གསུངས་རེད་ནུས་པ། ཡིན་ནའི་ད་དེ་སོ་སོའི་སྤུ་གུ་དེ་མི་རིགས་གཅིག་གི་བཟོ་ཡག་གི་ག་སོ་རེད་སེམས་ཤུགས་བཟོ་ར། དེའི་དཔེ་ད་སི་ན་གུ་ལ་བསྐུལ་བར་བྱས་མར་ཁྱེར་ཡོང་བར་གསུངས་འདུག་ད་ཡིན་ནའི་མར་སླེབས་ནས་གུར་གི་འདབ་ཆ་རེད་ཅེས་སྤུ་གུ་རྐང་པ་དཀྲི་ཡ་མ་ཞུ་ཧང་གོ་བྱས་གཡོ་ཡ་ཡོད་མ་རེད་གསུངས་གི། བྱས་ཙང་ངའི་ཇོ་ལགས་ཤ་ཉེ་དེ་ཞབས་འཁྱག་པོས་ཐེབས་ནས་ཞབས་ཀྱི་ཆེན་ཚོ་དེ་ཚོ་འཕྲོ་བརླག་འགྲོ་རྒྱུ་རེད་གསུངས་འདུག་འོ་དེ་འདྲས་ཀྱི་ད་ཅིག་ཕ་མ་ཚོས་སྐུ་ལས་བསྐྱོན་བྱས་ང་ཚོ་མི་རབས་གསར་པ་ལ་ཡ་ཅིག་སེམས་ཤུགས་ཡོད་པ་རབ་ཅིག་ད་དངོས་གནས་ང་ཚོ་ད་དེ་འདྲས་ཀྱི་དཀའ་ངལ་འོག་ལ་ང་ཚོ་བོད་པ་རང་ཅིག་བཟོས་གནང་མི་རུ་བ། འདི་ནང་བཞིན་ད་ང་ཚོ་ད་ལྟ་ང་རང་ཚོའི་མི་རབས་སྒང་ལ་ད་དངོས་གནས་ཁོ་རང་ཚོའི་ག་ཚོད་རེད་བྱས་རྗེས་དེ་མ་ཚོ་ནས་ང་ཚོས་ཞུ་བཞག་མ་ཐུབ་ནས་ཁོ་རང་ཚོའི་བསླབ་བྱ་དེ་ང་རང་ཚོའི་མི་རབས་དེས་ལེན་བྱས་ད་སོ་སོའི་མི་རབས་གསར་པའི་སྒང་ལ་སྤུ་གུ་དེ་གས་བོད་པ་བཞག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། ད་ངས་བསླབ་བྱ་ཕུལ་ཐུབ་མི་འདུག་ཡིན་ནའི་ད་ང་རང་ཉམས་མྱོང་ཐོག་ནས་འདི་འདྲས་ཅིག་ང་ཚོའི་གལ་ཆེན་པོ་རེད་བསམ་གི་འདུག་ལྷག་པར་དུ་ད་ང་ཚོ་བཙན་བྱོལ་ལ་ཕྱི་ལོགས་ལ་གྱར་བསྡད་དུས། ག་སོ་རེད་བཙན་བྱོལ་གྱི་ཕྱིའི་རྒྱལ་ཁབ་ཀྱི་དབྱིན་ཇི་ཡིན་ནའི་རེད། དེ་བ་རྒྱ་གར་གྱི་མི་ཡིན་ནའི་རེད། ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་ང་ཚོ་སླེབས་བསྡད་དུས་འདྲ་མ་རེད་ཐུག་པོ་རེད་བ། དེ་འདྲས་ཀྱི་ད་ང་ཚོ་ཤེས་མང་པོ་ཅིག་ནང་ལ་མ་ཞུགས་ཅིག་བྱས་གཙོ་བོ་དེ་ང་རང་ཚོ་ད་ལྟ་རྒྱལ་ཁབ་ཡོད་མ་རེད་ན་ང་རང་ཚོའི་རིག་གཞུང་དེ་ད་འཛམ་བུ་གླིང་ད་འཛམ་བུ་གླིང་གི་ད་ཕྱི་རྒྱལ་གྱི་རིག་གཞུང་དང་མ་འདྲ་ཅིག་ང་རང་ཚོ་ལེན་རན་པའི་ང་རང་ཚོ་རིག་གཞུང་ཅིག་ཡོད་དུས་འདིའི་རིག་གཞུང་ངོར་ཕྱིན་ན་ང་རང་ཚོ་ཏག་ཏག་ཡོང་གི་ཡོད་རེད་བ། ཕྱི་ལོགས་ཀྱི་ཅིག་ཕྱི་རྒྱལ་གྱི་མི་ང་རང་ཚོ་སློབ་སྦྱོང་བྱེད་དགོས་མང་པོ་ཅིག་ཡོད་རེད། དེ་ལས་ཚང་མ་ཁོ་ཚོ་ལ་བྱས་ན་ང་རང་ཚོ་རན་པོ་ཡོད་མ་རེད་བ། དེ་འདྲས་སོང་ཙང་ང་རང་ཚོས་ད་སློབ་སྦྱོང་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་གསུང་དེབ་མང་པོ་ཞེ་པོ་འདུག་ཨ། དེ་འདྲས་ལ་ང་རང་ཚོ་གཞོན་སྐྱེས་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ལ་དཔེ་མི་སྲིད་ད་ཐུགས་སྣང་གནང་བྱས་སློབ་སྦྱོང་ཞུས་པ་ཡིན་ན་ང་རང་ཚོ་བོད་པ་ལ་རན་པའི་མ་འོངས་པའི་ད་འགོ་ཁྲིད་ཡིན་ནའི་རེད། ད་ཅིག་ཞབས་ཕྱི་ཞུ་ཡ་ཡག་ཤོས་ཅིག་ཡོང་གི་རེད་བསམ་དྲན་གྱི། བཙོན་ཁང་ནང་སྡུག་སྦྱོང་མནར་གཅོད་འོག་ལ་ད་ཚེ་སྲོག་ཤོར་བ་དེ་ཁྱེད་རང་མཁྱེན་རྟོགས་བྱུང་རྒྱུ་དེ་སྐོར་ཏོག་ཙམ་ཞུ་ཐུབ་པ་ཡིན་ན་ཡག་པོ་འདུག་དགོངས་དག་བཙོན་ཁང་ནང་ལ་ང་ཚོ་བཙོན་པ་མང་པོ་ཅིག་སྡུག་སྦྱོང་མནར་གཅོད་འོག་ལ་ཚེ་སྲོག་ཤོར་བ་མང་པོ་བྱུང་ཡོད་ར། དེའི་སྐོར་དེ་ཏོག་ཙམ་གསུངས་ན། རེད། ད་ང་ཚོ་བཙོན་ཁང་ནང་ལོགས་ལ་ད་གང་བྱས་བོད་དེ་རྒྱ་མིས་བཙན་བཟུང་བྱས་ནས་བྱས་ད་བོད་ནང་ལོགས་ལ་བོད་མི་གྲངས་ལས་འདས་པ་ཅིག་གྲོངས་པ་ད་ང་རང་ཚོའི་ཕྱི་ལོགས་ལ་གང་ལ་གང་འཚམ་ཅིག་གསུང་གི་ཡོད་རེད། ད་དེ་གས་ལས་ཕར་ཆ་ང་བསྡད་ས་ད་བོད་ནང་ངས་ད་གིན་ཞུ་ཞུ་རེད། ད་རྒན་ལགས་བཀའ་གནང་ནང་བཞིན་ཅིག་བཙོན་ཁང་དེ་རྒན་ལགས་བཀའ་གནང་ར་བཙོན་ཁང་ག་ཚོད་ཡོད་རེད་གསུང་ཡ། ད་བོད་ནང་ལོགས་དངོས་གནས་ཆབ་སྲིད་བཙོན་པ་བཅུག་སའི་བཙོན་ཁང་ད་གྲངས་མེད་རེད། ད་ག་ཅེ་ཅིག་གོ་ཚོད་གོ་ལུང་པར་ཡོད་པའི་ཚང་མ་ལོགས་ལ་ཆབ་སྲིད་བཙོན་པ་བཅུག་སའི་གོ་ཚོད་གོ་ཚོད་རུ་བཟོས་བྱས་འདུག་འདུག་ཅིག་བཏང་ས་དེ་འདྲས་རེད། བྱས་ཙང་ད་དེ་འདྲའི་ནང་ལ་ད་བཙོན་པ་གྲངས་ལས་འདས་པའི་མནར་གཅོད་ཕོག་ནས་གྲོངས་ཀྱི་ཡོད་རེད། ད་ང་རང་བཅུག་ས་ད་ལྟ་གྲྭ་བཞི་བཙོན་ཁང་སྒོ་ར་ཆུང་ཆུང་དེའི་ནང་ལོགས་ལ། ངས་མཐོང་ས་ཁོ་རང་ལ་ད་ང་རང་ཧ་གོ་བ་སོང་ར། ང་རང་ཡོད་ས་ཁོ་རང་དགུང་ལོ་ཆུང་ཆུང་18་གྲོངས་རེད། ད་བཙོན་ཁང་ནང་ལ་མནར་གཅོད་མྱངས་ནས་མར་གློད་ཚར་ཚེ་གྲོངས་ཡ། བཙོན་ཁང་ནང་ལ་གྲོངས་ཡ། ད་དེ་གའི་ཚང་མ་དགུང་ལོ་དཔེ་ཆུང་ཆུང་རེད། ད་བཙོན་ཁང་ནང་ལོགས་འཚར་ལོངས་བྱུང་མེད་བཟོ་ཅིག་རེད། ཡར་ཚུད་དུས་ཙམ་པ་ད་ང་ཆུང་ཤོས་རེད། ལོ་13་ཡིན་ནའི་ད་ང་ལས་རྒན་པ་དེ་ཚོ་ལོ་20་སླེབས་རྒྱུ་རེད། རྐྱང་རྐྱང་རེད། རྒན་ཤོས་ཆ་བཞག་ནའི་ལོ་21་2་དེ་འདྲའི་རྐྱང་རྐྱང་རེད། ད་ཡིན་ནའི་ཡི་གེ་ནང་ལོགས་འཚར་ལོངས་བྱུང་བསྡད་ཡོད་རེད། རྐྱང་རྐྱང་རེད། ཨ་ནི་ཡི་གེ་ནང་ལ་ད་ད་གིན་ཞུ་ཞུ་མནར་གཅོད་དེ་གའི་མྱངས་དགོས་ཀྱི་ཡོད་རེད། དེ་གཅིག་པོ་ད་ཉེས་རྡུང་བཏང་བ་མནར་གཅོད་གཅིག་པོ་མ་རེད། སེམས་ཀྱི་དཀའ་ངལ་སྐོར་ཧ་ལས་པའི་དཀའ་ངལ་བཟོ་གི་རེད། ང་ཚོའི་ཉིན་ཐོ་མེད་པའི་སློབ་ཚན་སྐོར་ག་དུས་ཡིན་ནའི་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ངལ་རྩོལ་དགོས་ཀྱི་རེད། ངལ་རྩོལ་འདྲ་མ་འདྲ་ད་གང་བྱས་ང་ཚོ་མིག་ཡར་གདངས་ནས་དགོང་དག་མར་ཤུགས་རྒྱབ་ཅིག་མིག་མ་བཙུམ་བར་དུ་ངལ་རྩོལ་ལག་པ་སྟོང་པ་བསྡད་ཁོ་རང་ཡོད་མ་རེད། ངལ་རྩོལ་བཅད་གྲངས་བཟོས་ནས་ཞེ་པོ་ཅིག་ནས་ངལ་རྩོལ་བསྐུལ་གྱི་རེད། ངལ་རྩོལ་དེ་ཚོ་ལས་ད་ཚད་ཤིང་བཏབ་ཡ་ར་དེ་འདྲ་སོགས་ཚང་མ་གཟུགས་པོ་ནད་པ་བཟོ་ཡག་གི་རྐྱང་རྐྱང་རེད་བ། གུང་ཁ་ཨ་རག་ད་ར་ལ་གཟུགས་པོ་སྐམ་པོ་ཅིག་བསྡད་ཡོད་མ་རེད། མགྲོན་ཁང་ནང་ལ། མཁལ་མ་ནད་པ་རེད། ད་དེ་འདྲའི་གི་ཆ་ནས་རེད། ཨ་ནི་སྤུ་གུ་ལོ་ཆུང་ཆུང་ལ་ད་དཔེ་ཁྲིམས་ཀྱི་སེམས་ཀྱི་མནར་གཅོད་ཁོ་རང་མང་དག་ཆེ་བ་ད་དེ་འདྲའི་གི་ཆ་ནས་རེད། གང་ཅི་ལོ་ཆུང་ཆུང་མང་པོ་ཞིག་མར་གློད་གྲོལ་བཏང་ནས་ཚེ་རིང་པོ་བྱུང་གི་མི་འདུག་འོ་རེད། དེ་འདྲས་སུ་བྱས་ནས་ང་རང་བཅུག་དེ་ཁོ་རང་ནང་ལ་མི་18་འདུག་མེད་བྱས་སོང་། དེ་ནང་ནས་ད་སྙིང་རྗེ་ད་ངས་གཅིག་གཉིས་ཞུས་ན་གཅིག་ད་ལྟ་དེ་ནས་རེད། མི་ཆུང་རེད། ཆོས་ལགས་ཆོས་ཕུན་ཚོགས་ཡིན་གྱི་ལ་ད་ཆུང་ཆུང་རེད། ཨ་ནི་གྲོད་ཁོག་ཞིག་སྙུང་པའི་དོན་དག་ལ་སྨན་ཁང་ལ་ཁྲིད། ཨ་ནི་མི་ནད་80་བཙགས་འདུག་ཨ། ཁོ་ཚོ་ན་ཚ་ག་རེ་ཡིན་ཧ་མ་གོ། 80་ཤུགས་ཆེན་པོ་ཞིག་ཅིག་བཙགས་བྱས་ནས་ཁོ་རང་འདུག་སེ་གྲོངས་པ་རེད། གྲོངས་དུས་ད་ལྟ་ནད་གཡོག་དེ་གསུང་ཡ་ལ་སེམས་པ་ཚང་མ་སྔོ་རྐྱང་རེད་བྱས་ཙང་། ཨ་ནི་ད་དེ་ཚོ་ང་ཚོས་དོགས་པ་བྱས་ན་ཅིག་དེ་འདྲས་མི་རེད་གསུངས་འདུག་ང་ཚོ་ཚད་ཤིང་ལས་ཀ་དེ་བྱེད་དུས་ཙམ་པ་དབྱར་ཁ་འབུ་ཞུ་རྒྱག་གི་འདུག་ཚད་ཤིང་ལ། འབུ་བསད་ག་བཏང་གི་རེད། ད་འབུ་བསད་དུས་ང་ཚོས་ཚང་མ་ཨ་ནི་ལ་ཞིག་ཡིན་རྒྱ་ཅིག་སོང་ཙང་འབུ་བསད་མེད་ལབ་ན་ཨ་ནི་རྨོངས་དད་བྱེད་ཀྱི་ཁྲིམས་བཏང་གི་འདུག་ཨ། ཨ་ནི་ཁོ་ཚོ་ལྕགས་ཀྲིན་ལེ་ལེ་རེ་ཞིག་རྒྱལ་པ་ཀུང་རུ་དུག་ཆུ་རླུང་རྒྱུ་བྱེད། དེ་གཏོར་ཡ་རུ་བྱས། ད་དེ་ཚར་གཏོར་ན་རླངས་ཏེ་དེ་ག་ཚང་མ་དུག་ར་མཁལ་མ་སྐོར་རླངས་ཏེ་ད་ང་ཚོར་ཕོག་དགོས་ར། ང་ཚོ་ལ་ཁ་རས་དང་ལག་ཤུབས་རེ་འདྲ་སུ་གཅིག་གིས་སྤྲད་མཁན་ཡོད་མ་རེད། ད་དེ་མི་འབུ་དེ་བསད་དུས་ཙམ་པ་ཚ་བ་ཚ་ཤོས་ཉི་མ་དེ་བསད་དགོས་འདུག་ཨ། དྲོད་ཁང་ནང་ལ་འགྱིག་ཤོག་གི་དྲོད་ཁང་དེ་ནང་། ཨ་ནི་དེ་འབུ་བསད་ཡག་ཆེད་དུ་ཚ་བ་ཚ་ཤོས་དེ་དང་པོ་ནས་དྲོད་ཁང་ནང་ལ་འགྱིག་ཤོག་ཁང་པ་ནང་རེད་འདུག་ཚ་བ་ཞུ་ཡོད་རེད། དེའི་གནམ་གཤིས་ཚ་ཤོས་ཨ་ནི་དེ་སྒོ་དེ་མར་བརྒྱབ་སྒེའུ་ཁུང་བརྒྱབ་རླངས་ཕྱི་ལོགས་འགྲོ་ས་ཅི་ཡང་མེད་པ་བཟོས། དུག་དེ་རྒྱག་དགོས་ཚར་ཚར་ཚར། དེ་ན་ཆུ་ཚོད་1-2་ལས་ཀྱི་རེད་བ། དེ་དུང་ཚར་ཚར་ཚར་དུག་ད་གནམ་ལ་ཡར་ཟིལ་པ་འཐོར་དེ་ཚང་མ་སྣ་ཁུང་ནང་ལ་དབུགས་ཡར་འཐེན་དགོས་རེད་བ། དེ་འདྲ་ཡིན་ཅེས་དུག་ཕོག་འགྲོ་གི་ཡོད་ཟེར་བ། ཁོ་རང་གྲོངས་དུས་དཔེ་སེམས་པ་ཚང་མ་སྔོ་རྐྱང་རེད་བྱས་ས། ད་དེ་ང་ཚོའི་དོགས་པ་ཙམ་རེད། དུག་དུག་སུ་ཕོག་པ་རེད། ད་དུག་ག་འདྲས་ཕོག་ཤེས་ཀྱི་མ་རེད་བ། གང་ཅི་སེམས་པ་ཚང་མ་སྔོ་རྐྱང་རེད་ས། འོ་འདྲས་སུ་གྲོངས་པ་རེད། ནི་ནང་ལ་སྐུ་ཕུང་ཙམ་བྱས་མ་སྐུ་ཕུང་ཡོད་མ་རེད། ཆབ་སྲིད་པ་གྲོངས་སོང་ན་སྐུ་ཕུང་མར་སྤྲད་ཀྱི་མ་རེད། བཙོན་ཁང་ནང་ལོགས་གྲོངས་ན། འོ་འདུག་སེ་རེད། དེ་ནས་གཅིག་ད་སྙིང་རྗེ་ད་ལྟ་ག་རུ་ཀུ་མ་ནས་ཡིན་པའི་ཡང་རྒྱལ་མཚན་སྐལ་བཟང་ལགས་ཞུ་མཁན་ཅིག་ཡོད་རེད། དཔེ་ཆུང་ཆུང་རེད་སྙིང་རྗེ། ད་དོན་དུ་ས་ང་ནས་མཐོང་ཡོང་གི་འདུག་ནི་ཁོ་རང་སྙིང་རྗེ་མགོ་ན་བྱས་འདུག་དེ་འདྲས་ད་ཡར་གཟིམ་དུས་ཉེས་རྡུང་ཞུ་བཏང་བྱས་ནི་མགོ་དེ་དཔེ་ནད་པ་རེད་འདུག་བ། མགོ་ན་བསྡད་པའི་སྒང་ལ་ང་ཚོ་བཙོན་ཁང་ནང་ལོགས་དམག་སྦྱོང་ཅིག་འགྲན་བསྡུར་ཅིག་བསླབ་ཀྱི་ཡོད་རེད་བ། ད་དེ་ལ་རྨེག་མེད་སྡུག་ཤོས། བཏང་སོང་། ཁོ་རང་ཉིན་དེ་དུ་སྐོར་ར་ཞུ་སྐྱབས་བཅོལ་ཆགས་པའི་དཀྱིལ་ལ་ཞང་ཧོ་ཀྲོ་ཞང་ཧོ་ཀྲོ་སྐོར་ར་རྒྱག་པར་དེ་ཞིབ་ཅིག་སྐྱབས་བཅོལ་བྱས། རྗེས་ལ་ཁོ་རང་དཔེ་ད་རྐང་པ་བཅད་བཙུགས་ཡ་མི་འདུག་ནད་པ་ཆགས་བྱས། ཨོ་ཏོ། ཞུ་ལེབ་རེད་སྙིང་རྗེ། ཁོ་རང་ཤུང་གི་འདུག་གང་ཟེར་ན་ད་ལོ་ཆུང་ཆུང་རེད། ངོ་ཚ་ཡོད་རེད་པ་ལ། ཆབ་གསང་དུ་སོ་སོས་བེད་སྤྱོད་ད་བཏང་ཡ་མི་འདུག་བ་ལ་བཀྱག་འགྲོ་གི་འདུག་མི། མར་གློད་སྟེ་རེད། མར་གློད་ནས་ཟླ་བ་གཅིག་འཁྱོལ་མི་འདུག་གྲོངས་པ་རེད་གསུངས་འདུག་འོ་དེ་འདྲས་བྱུང་སོང་། ཨ་ནི་ད་ནི་ཤང་དེ་2008་ལོ་ལ་ང་ཚོ་ཉིས་སྟོང་གོང་ད་98་ལོ་ལ་ང་ཚོ་ལས་འགུལ་ཆེ་ཤོས་དེ་སྤེལ་བའི་ཉི་མ་གཅིག་ད་དེ་མ་ཞིབ་ཕྲ་མ་ཞུས་བྱས། ད་གང་བྱས་ང་ཁྲིམས་རེ་བྱས་ཡང་ངའི་ལས་འགུལ་ཆུང་ཆུང་ད་98་གནས་ཚུལ་དེ་ལྷག་ཚར་བའི་རྗེས་ལ་ཡང་ངའི་ལས་འགུལ་གཅིག་རྐྱེན་པས་ང་མར་ཁྲིམས་ཉེས་བརྡ་བཏང་ག་ཁྲིད་པ་རེད། མར་ཁྲིད་འགྲོ་དུས་ངས་མཐོང་སོང་དུས་རུ་ཁག་གསར་པའི་ཆོས་ལགས་ཚོ་རྦད་དེ་ཉེས་པ་བཏང་རྒྱུ་རང་བྱས་བྱས་འདུག་ལྟ་ན་ངས་ནམ་རྒྱུན་བང་སྒྲིག་སྟངས་ཚོད་དཔག་བྱས་ན་མི་64་བང་སྒྲིག་བཞག་བཞག་འདོན་པ་གང་གང་པར་བཞག་ནས་བང་སྒྲིག་བྱས་ཉེས་པ་བཏང་བྱས་བཞག་བཞག་ཁོང་ཚོ་ནམ་རྒྱུན་ཁོ་ནས་ཧ་གོ་གི་འདུག་འོ་དེ་ཉིན་གུང་རྒྱབ་པ་ཡིན་ན་དེའི་སང་ཉིན་དེ་ཡིན་ན་ཨ་མ་ལོ་ད་མིག་མཐོང་ཡ་ཡོད་མ་རེད། དེ་ལས་སྒྲ་དེ་གཅིག་བུད་མེད་ད་སྟོབས་ན་དེ་གའི་ངུ་བའི་སྒྲ་དང་མེ་མདའི་སྒྲ་དང་མཉམ་དུ་ལ་གཅིག་སྐད་རྒྱབ་ཤོད་དུས་མེ་མདའ་ད་ད་སྐྱེ་བ་མིག་མདུན་ལ་ད་ཁ་ཅིག་མི་མཐོང་གི་མ་རེད། དེ་ལས་པའི་ཁྲག་ཅི་རེད་དེ་འདྲའི་རབ་ཅིག་ཚོར་སྣང་བྱུང་སོང་། དེ་ང་དེ་ད་དངོས་གནས་སེམས་ཀྱི་ད་དེ་དངངས་སྐྲག་དེ་ད་ཞུ་ཤེས་ཀྱི་མི་འདུག་ཁོ་ར་པའི་ཞུ་དངངས་སྐྲག་འདི་ནས་ང་ཚོའི་གྲུ་ཁ་ནང་ལས་པའི་ད་མི་ཞུ་རྒྱུ་ཡོང་སོང་ལས་ཞུ་རྒྱུ་ཅེས་པའི་སྒེའུ་ཁུང་ལས་རྒྱག་པ་ད་ད་ཞུ་གི་འདུག་ཁ་ཡར་ལོག་ང་ཚོ་བཅུག་ཤོར་ད་ད་དུང་དེ་འདྲ་བྱས་ན་ཞུ་ཞོ་ཅིག་ཁ་བརྡུང་བཏང་གི་ཁ་བྲལ་རིང་ལུགས་དེ་སྟོན་མ་ཚུགས་ན་ཟེར། དེ་ཉིན་དེ་ཕལ་ཆེར་ད་40་བསད་བཞག་ཡོད་བསམ་བསམ་རོ་ཅིག་ང་ཚོ་ཚོར་སྣང་དེ་བྱུང་། ཡིན་ནའི་ད་ལོ་མང་པོའི་རྗེས་ལ་གཞི་ནས་ཧ་གོ་སོང་ན་ཆུ་རུ་སུ་འདོད་འདི་ཆུ་ལ་ང་ཕ་གི་ལ་དེ་ཉིན་དེ་བསད་འདུག་བ། འོ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་ད་འདི་ལོ་ཚད་ནང་ལོགས་ལ་ལོ་ཚད་གཞས་བཏང་རྗེས་ལོ་ཚད་འཕར་སྣོན་བྱུང་བ་ནས་རྒྱལ་མཚན་དབྱངས་ཅན་ལགས། གཤོང་ཟུར་དགོན་པའི་ཆོས་ལགས་ཇོ་རིན་ཆེ་དཔེ་ཁོང་རང་ཆུང་ཆུང་ཡི་གེ་ནང་ལས་སྡུག་ཅུས་མང་པོ་ཕོག་བྱས་དཔེ་གཟུགས་པོ་དེ་ཚོ་ནད་པ་རེད། མ་ལོས་ནས་ཁོ་རང་གྲོངས་འདུག་བ། རིན་ཆེན་བཟང་མོ་གསུང་ཡ་ཅིག་ཡོད་རེད། ཁོ་རང་དཔེ་ཁོང་རང་ཆུང་ཆུང་རེད། ཁོ་རང་མི་ནམ་རྒྱུན་ཐང་མདོག་ཁ་པོ་ཡོད་རེད་ད། དེ་དཔེ་ལོ་ཆུང་ཆུང་རེད། ལོ་ཕལ་ཆེར་ལོ་24་25་ཡིན་གྱི་རེད། མ་ལོས་ནས་ཁོ་རང་གྲོངས་ཤག་ད་ལྟ་ཡང་ལོ་ཚད་ད་ལྟ་གཞས་སྒྲ་འཇུག་ནང་ཕན་ཆོད་བློ་ཆོས་ལགས་ཞུ་མཁན་ཅིག་སྟོད་ལུང་སྒྲོལ་མ་གླིང་ནས་རེད། དགོན་པ་ངག་དབང་བློ་ཆོས་ལགས་ཞུ་མཁན་ཅིག་ཡིན་ཅེ་དཔེ་སྙིང་སྟོབས་ཆེན་པོ་ཅིག་ཡོད་རེད། ནི་ཁོ་རང་དཔེ་བཙོན་ཁང་སྡོད་ཙམ་པ་རྒྱུ་ལག་ན་བ་རེད་གསུང་གི་འདུག་ད་ངའི་ཉལ་ཁང་གཅིག་པུ་མ་རེད་པ། ཁོ་ཚོ་རྗེས་ལ་ང་ཚོ་ད་ལྟ་ཕྱི་རྒྱལ་ལ་ཡོད་རེད། ཁོ་རང་ཉལ་ཁང་གཅིག་པུ་རེད། ཁོ་རང་གསུང་དུས་རྒྱུ་ལག་རེད་ཤག་གསུང་གི་འདུག་ད་དངོས་གནས་བྱས་ན་སྨན་བཅོས་བྱས་ན་རྒྱུ་ལག་ཟེར་ན་ཚ་ཆུང་ཆུང་རེད་པ། ཞོགས་ཀས་གཤག་བཅོས་བྱས་དགོང་དག་ལས་ཀ་འགྲོ་གི་ཡོད་རེད་པ། ཡིན་ནའི་ཁོ་ཚོ་ཡ་མ་བྱས་ནས་ཉིན་མཚན་མ་ཆོད་ལ་ཟུག་རྒྱབ་བྱས་ཨ་རོ་ཨ་རོ། ཅེས་ཁོ་རང་མི་སྔ་མ་རེད། རྗེས་ལ་ཁོ་རང་དཔེ་དེ་གཅིག་སྐྱུག་པ་གཅིག་སྐྱུག་དུས་ཙམ་པ། དངོས་གནས་ཁོ་རང་ཆོས་ལགས་གསུང་གི་འདུག་མི་ནག་ཁོ་རང་སྐྱེས་ནས་གསུང་གི་འདུག་དཔེ་མི་ཡ་ཨ་ཀ་རང་རེད་ཤག་གསུང་གི་འདུག་དུང་པའི་ཆག་ཚིག་སྐྱུག་སོང་རེད། གཞི་ནས་སྨན་ཁང་ཁྲིད་སོང་། སྨན་ཁང་ཁྲིད་སོང་པ་དཔེ་ད་མར་ཁྲིད་རུ་ད་ཕལ་ཆེར་གྲོངས་ལང་སྨན་ཁང་མ་སླེབས་གོང་ནས་གྲོངས་ཀྱོག་རེད་ཤག་གསུང་གི་འདུག་དཔེ་ཟུངས་མི་འདུག་ཟེར། སྒལ་པ་ཁྱེར་ནས་མགོ་མར་ཤོར་འགྲོ་གི་འདུག་གསུང་གི་འདུག་ཨ་ནས་མར་ཁྲིད་ནས་ཁོ་ཚོས་གློད་གྲོལ་བཏང་བ་རེད་ལབ་གི་འདུག་ང་ཚོ་ལ། ཡིན་ནའི་ལམ་ཁ་ནས་གྲོངས་ཡིན་ཟེར་བ། འོ་དེ་འདྲས་ཀྱི་ད་གང་བྱས་ཅིག་ངལ་རྩོལ་ད་སུ་གི་ད་ཅིག་ལས་ངལ་རྩོལ་ད་ག་སོར་ད་སྡུག་སྤྱོད་མནར་གཅོད་དེ་འདྲའི་འོག་ལ་ལོ་ཆུང་ཆུང་མང་པོ་ང་རང་བཅུ་སོ་ཆུང་ཆུང་དེ་ནང་ལ་འདུག་སེ་བྱས་མནར་གཅོད་ཕོག་མཁན་མང་པོ་གྲོངས་སོང་། ད་བོད་ལ་ངས་ད་གིན་ཞུ་ཞུ་རེད། བཙོན་ཁང་གྲངས་ལས་འདས་པ་ཡོད་རེད། དེ་ག་ཚོད་གྲོངས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མི་མང་པོ་བརླག་འགྲོ་གི་ཡོད་རེད། ཆུ་ལོག་ལས་ཅིག་ལས་འགུལ་ཆུང་ཆུང་གི་གོ་བ་ཡོད་མེད་ཁོ་ར་ཧ་མ་གོ་བརླག་འགྲོ་གི་རེད། འདུག་སེ་འགྲོ་གི་རེད། འདི་སེ་བྱས་ད་གང་བྱས་ངོས་དང་ལྐོག་དང་ངོས་སེ་བྱས་ད་བཙོན་པ་མང་པོ་འདུག་སེ་འགྲོ་གི་འདུག་ད་ད་ལྟ་ང་ཚོ་ངག་དབང་སངས་སྒྲོལ་ལགས་ཀྱི་གསུང་བཤད་ཉན་ནས་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་མོ་དཀའ་ལས་ཞེ་པོ་ཅིག་བརྒྱབ་འདུག་བ། ཞེ་པོ་ཅིག་མྱངས་འདུག་བ། དེ་གཅིག་པུ་བཤད་ན་ཕན་ཡ་ཡོད་མ་རེད་ད། ད་ལྟ་ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན། དེ་འདུག་བཀའ་སློབ་ཉན་ཡོང་དུས་བློ་སྐྱེད་ང་བཟོ་རུ་བྱས་ན་དོ་སྣང་ག་རེ་བྱུང་ཟེར་ན། གཅིག་ནི། དགུང་ལོ་ཆུང་ཆུང་སྐབས་ནས་ལོ་དེ་ག་ས་ཅིག་སྡུག་པོ་མྱངས་རེད་དེ། ད་ལྟ་བཀའ་མོལ་གནང་ཡོང་དུས། ཞེ་པོ་ཅིག་སྡུག་པོ་མྱངས་སོང་ཟེར་གྱི་ནི་དཔེ་དེ་ཅིག་སེམས་སུ་མ་ཟིན་བསྡད་པའི་བཟོ་འདྲ་བོ་ཅིག་རྒྱ་མི་ལ་འཁོན་འཛིན་ཞེ་པོ་ཡོད་བསྡད་པའི་བཟོ་འདྲ་བོ་འདུག་གས། མི་འདུག་ག་འོ་བྱས་ཙང་དེ་ཚོ་ང་ཚོ་ཧ་གོ་གི་རེད། དེ་ག་རེ་ཟེར་ན། ཕྱི་རྒྱལ་ཉམས་ཞིབ་བྱེད་མཁན་དང་ཚགས་པར་བཀོད་མཁན་མང་པོ་ཞེ་པོ་ཅིག་གིས་བོད་པའི་ཆབ་སྲིད་བཙོན་པ་མང་པོ་ལ་བཅར་འདྲི་ཞུས་ནས། ཁ་ཤས་ལོ་20། ཁ་ཤས་ལོ་17། དེ་འདྲས་མང་པོ་བཅར་འདྲི་ཞུས་ནས། ལོ་17་བཙོན་ཁང་བསྡད་ཡིན། 20་བཙོན་ཁང་བསྡད་ཡིན་ཟེར་ན་ཡིད་ཆེས་ཀྱི་མི་འདུག་ཟེར་གྱི་འདུག་ཁོང་ཚོ། ཨིན་ཇི་གི་རེ་ཟི་ལེན་སི་ཟེར་གྱི་འདུག་བ། བཟོད་སྒོམ་བྱེད་ཐུབ་པའི་གི་ནུས་པ་དེ་ད་ལྟ་ཡང་དེ་འདྲས་སེ་ཡག་པོ་བསྡད་ཤག་ཟེར་ཡ་ཅིག་དེ་ག་འདྲས་ཟེར་དགོས་རེད་ད། བསམ་བློ་བཏང་སྟངས་ཐོག་ནས། ལུས་ཀྱི་སྡུག་སྦྱོང་ཞེ་པོ་མྱངས་ན་ཡང་བསམ་བློ་འདི་གས་བྱེད་མ་སོང་ཟེར་དུས་འདི་ཧང་སང་ཡ་རེད་དོ་སྐད་ཆ། ཁོ་ལུས་སེམས་འབྲེལ་བ་ཡོད་རེད། ལུས་ལ་དོ་ཕོག་བྱུང་ན་བསམ་བློ་འདི་ཡོང་གི་རེད་བ། སྤྱིར་བཏང་བྱས་ན། ཡིན་ན་སེམས་ཀྱི་ཆོད་སེམས་དང་ལངས་ཕྱོགས་དང་ཅིག་བསམ་བློ་བཏང་སྟངས་མ་ནོར་བ་ཅིག་ཡོད་ན། དཀའ་ངལ་དེ་ག་ས་ཅིག་བཟོ་ཐུབ་ཀྱི་ཡོད་པ་དེ། ཁོ་བཙོན་ཁང་ནང་གི་ཡིན་ན་རེད། བཙོན་ཁང་མིན་སྤྱིར་བཏང་མི་ཚེའི་ནང་ལ་ཡིན་ན་རེད། སེམས་ལ་ཏོག་ཙམ་ཅིག་གི་བསམ་བློ་བཏང་སྟངས་ཡག་པོ་དང་ངར་ཤུགས་དང་ཆོད་སེམས་དེ་ཡོད་ན། ལས་ཀ་ག་རེ་བྱ་བ་ག་རེ་ཟེར་དགོས་རེད། དཀའ་སྤྱད་ཁུར་དུ་ཁྱེར་ནུས་ན་བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེ་ཆར་གྱིས་ལྷག་པ་གནོད་མི་འགྱུར་ཟེར་བ་ནང་བཞིན་རེད། ང་ཚོ་དཔེ་ཆ་ནང་ལ་ཡོད་རེད་བ། དཀའ་སྤྱད་ཁུར་དུ་ཁྱེར་ནུས་ནས། ཁོ་དཔེ་ཡིན་དང་ཡིན་ཟེར་ནས་ཁྱེར་འདུག་ན་བྱ་བ་གང་ཡང་དཀའ་བ་ཡོད་མ་རེད་ཟེར་མཁས་པ་དེ་ཚོས་གསུངས་འདུག་བ། དཔེར་ན་ཆ་བཞག་ན། ང་ཚོ་ཆར་པ་ཞེད་སྣང་བྱས་ནས་ཅིག་འདུག་སེ་འགྲོ་བསྡད་དུས་ཏོག་ཙམ་ཕྱི་ལོགས་ཐོན་ནས་དུག་ལོག་བང་ཡོང་དགོས་རེད། ག་རེ་བྱས་ན་བྱས་ཟེར་ཆར་པའི་ནང་འཛུལ་བཞག་ན་ཐོད་པ་བང་ཡས་གང་ཡང་ཡོད་མ་རེད། ཆུ་ཡི་ནང་དུ་ཞུགས་པ་དེ་ཆར་གྱིས་ལྷག་པ་གནོད་མི་འགྱུར་ཟེར་འདུག་བ། འོ་འདི་ཚོ་རེད་འདུག་བ། ད་ལྟ་ང་ཚོ་ཅི་རེད། ལྷག་པར་དུ་ལོ་གཞོན་པ་ཚོ་གིས། ང་ཚོ་བཙོན་ཁང་ནང་ལ་ནི་བསྡད་དགོས་མི་འདུག་བ། ད་ལྟ་སློབ་སྦྱོང་ཏོག་ཙམ་བྱས་ཟེར་དགོས་རེད། ད་འདི་ལ་ཏོག་ཙམ་དཀའ་ལས་བརྒྱབ་ཟེར་དགོས་རེད། དངོས་གནས་དྲང་པོ་ཡིན་ད། བོད་པའི་སྐད་ཡིག་ཉམས་འགྲོ་གི་འདུག་ཟེར། འདི་ལ་ཏོག་ཙམ་སྐུ་མཁྱེན་ཤུགས་རྒྱབ་ད་ཟེར་དགོས་རེད་ད། ད་དེ་ལ་རྩ་ནས་བྱེད་ཀྱི་མི་འདུག་ད་ཟེར་གྱི་མེད་དེ། ཡིན་ན་ཡང་དགའ་བཞིན་སྤྲོ་བཞིན་དུ་ཏོག་ཙམ་ཅིག་ཤུགས་རྒྱབ་ཡས་དེ་ད་དུང་ཆུང་དྲགས་ཡོད་རེད། རྒྱ་མི་གིས་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ནས་འཆར་གཞི་ལྡན་པའི་སྒོ་ནས་ད། ནང་ཆོས་བསླབ་ན་རྒྱ་སྐད་སྒང་ནས་བསླབ་དགོས་རེད། སྐད་ཡིག་རྒྱ་སྐད་རྒྱབ་དགོས་རེད་ཟེར་ནས་དཔེ་དེ་ད་འཇམ་རྩུབ་གཉིས་ཀྱི་ཐོག་ནས་བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་དེ་མེད་པ་བཟོས་ནས་རྒྱ་ནག་གི་ངོ་བོ་རང་ལ་བསྒྱུར་ཡས་བསམ་བློ་བཏང་ནས་ད་ནག་བསུབ་ཁོ་ར་བཏང་ཡས་ཀྱི་ད། སྔོན་མ་ལས་སྡུག་སྡུག་སྡུག་ད་ལྟ་བྱས་བསྡད་ཡོད་རེད། དེ་ང་རང་ཚོ་ཧ་གོ་བ་བྱས་ནས་ད་ང་རང་ཚོའི་ལས་འགན་ནི་ག་རེ་རེད་ཟེར་ན། ང་ཚོ་བོད་པ་ཚོས་ཀྱི་གྲི་མེ་མདའ་འཁྱེར་ནས་འཛིང་ཐུབ་ཡས་ཡོད་མ་རེད། འཛིང་ག་རྒྱུག་དགོས་ཟེར་གྱི་ཡོད་མ་རེད། ང་ཚོའི་ལྟ་སྤྱོད་འདི་མ་རེད། ང་ཚོའི་འཐབ་རྩོད་དེ་ག་རེ་ཟེར་ན། ང་ཚོས་ནམ་རྒྱུན་ཡང་སེ་ངས་ལབ་བསྡད་ཡོད། སོབ་ཊི་པ་ཝར་དང་ཧར་ཌི་པ་ཝར་ཟེར་གཉིས་འདུག་བ། འོ་སོབ་ཊི་པ་ཝར་སྒང་ནས། སོབ་ཊི་པ་ཝར་ཟེར་དུས་རིག་གཞུང་གི་ནུས་སྟོབས་སྒང་ནས་འཛིང་ཡས་དེ་རེད་མ་གཏོགས་ཀྱི་གྲི་མེ་མདའ་གི་ནུས་སྟོབས་སྒང་ནས་འཛིང་ཡས་དེ་སྤྱིར་བཏང་ནས་འཛམ་བུ་གླིང་གི་ཤེས་ཡོན་ཡོད་མཁན་ཚོ་གིས་འདི་བསམ་བློ་བཏང་གི་ཡོད་མ་རེད། རྒྱ་གར་མི་མང་ལ་ངས་འདི་ད་ང་གཉིས་སྐད་ཆ་བཤད་ས་ཚོ་ལ་ངས་མང་པོ་ལབ་མྱོང་། རེད་བ། འོ་དེ་འདྲ་བྱེད་དུས་ལྷག་པར་དུ་ང་ཚོ་ཆ་བཞག་པ་ཡིན་ན་སོ་སོའི་རིག་གཞུང་འདི་ཡག་པོ་འཛིན་པའི་སྒང་ནས་རིག་གཞུང་འདི་སོ་སོའི་སྤྱིར་བཏང་རིག་གཞུང་དང་ལྷག་པར་དུ་ད་ཡ་རབས་སྤྱོད་བཟང་གི་རིག་གཞུང་འདི་ཡག་པོ་ཅིག་འཛིན་ཐུབ་ན། ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་གྲོགས་པོ་གྲོགས་མོ་འཛམ་བུ་གླིང་མི་མང་ཐག་ཆོད་ཡོང་གི་རེད། དེ་ང་ཚོ་བཟོ་ཐུབ་པ་བྱེད་དགོས་རེད། བཟོ་ཐུབ་པ་ག་འདྲ་བྱེད་དགོས་ཟེར་ན། ཕྱོགས་གཅིག་ནས་ང་ཚོ་བོད་པ་སོ་སོས་རང་ཉིད་ཀྱི་ཆོས་དང་རིག་གཞུང་སྦྱང་ཡས། དཔེར་ན་ད་ལྟ་དེ་བཙོན་ཁང་ལོ་རྒྱུས་བཤད་སོང་བ། བཙོན་ཁང་ནང་ལ་ཡོད་ནས་ཨ་ནི་དཔེ་དེ་ཤོག་གུ་དེ་ཚང་མ་རྐུ་མ་བརྒྱབ་ནས། དཔེ་ང་ཚོ་ག་བ་ཤོག་ཟེར་ལབ་ན་ཡང་ཡོང་ལ་མ་ཡོང་། རེད་བ། དེ་འདྲ་ད་ཡོང་གི་ཡོད་རེད་བ་ང་ཚོ། དེ་བྱེད་དུས་ད་ང་ཚོ་འདི་ཚོ་སྙིང་སྟོབས་དང་ནུས་པ་འདི་གཅིག་གིས་འདང་གི་ཡོད་མ་རེད། དེ་སྔ་མོའི་གི་ལོ་རྒྱུས་ག་ཚོད་མྱངས་ཡོད་པ་དེ་ཤེས་ཀྱི་མེད་པ་དང་དེ་འདྲའི་རྒྱུ་མཚན་མང་པོ་ལ་རག་ནས་འདི་བྱེད་བསྡད་དགོས་རེད་བ། དེ་བྱེད་དུས་ང་ཚོ་དཔེ་དེ་རང་དབང་ལུང་པར་བསྡད་དུས་དེ་སྐྱབས་མགོན་རིན་པོ་ཆེ་ཞབས་འོག་ད་ག་རང་ལ་བསྡད་དུས་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་ནས་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཤུགས་བརྒྱབ་ནས་བྱས་ན། འོ་ད་དེ་འདྲའི་ཤུགས་བརྒྱབ་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ན་ཟླ་བ་8-9་ནང་ལ་བོད་ཡིག་ཡག་པོ་ཆགས་རེད་ཟེར་ངས་འགན་ལེན་ཐུབ་ཀྱི་རེད། ད་ཡིན་ལ་མིན་ལ་བྱས་བསྡད་ན། ང་ཚོ་སློབ་གྲྭ་འགྲོ་ཚར་བ་ལོ་11་ཕྱིན་ཚར་རེད། དེ་རྗེས་ལ་ཀོ་ལེཇ་འགྲོ་ཚར་རེད། ད་མང་པོ་ཕྱིན་དུས་ཨ་ནི་ག་རེ་ཡིན་ན་ཆ་རེ་ཆོ་རེ་ཅིག་མ་གཏོགས་ཡོང་གི་མི་འདུག་བ། དྲང་པོ་བཤད་ན། རེད་བ། དེ་བྱེད་དུས་དུས་ཚོད་ང་ཚོ་དཔེ་དེ་ཁྱེད་རང་ཚོ་གི་སློབ་སྦྱོང་སྦྱང་གི་ཡིན་ན་ཡང་། དཔེ་དེ་ག་རེ་ཐོག་ལ་ཡིན་གཅིག་ད་ངས་ཡག་པོ་བྱེད་ཀྱི་ཡིན་ད། ཨིན་ཇི་ཐོག་ལ་ཡིན་ན་ཡག་ཐག་ཆོད་ཡོད་པ་ཅིག་བོད་ཡིག་ཐོག་ལ་ཡིན་ན་ཡག་ཐག་ཆོད་ཡོད་པ་ཅིག་དཀའ་ལས་རྒྱབ་ཀྱི་ཡིན་ད་བསམ་ནས་དགའ་བཞིན་སྤྲོ་བཞིན་དུ་ཟེར་དེ་རེད། ད་མ་བྱས་རང་བྱས་རེད་ཟེར་ན་ཡོང་གི་མ་རེད། དགའ་བཞིན་སྤྲོ་བཞིན་དུ་ཕུཊ་བོལ་རྩེ་བ་ནང་བཞིན་བཱ་སི་ཀེ་ཊི་རྩེ་བ་ནང་བཞིན་དགའ་བཞིན་དུ་སྤྲོ་བཞིན་དུ་བྱས་ན་ཡོང་གི་རེད་བ། དེ་ང་ཚོས་བྱེད་ཡས་དེ་ལས་འགན་རེད། རྒྱ་མི་འཐབ་རྩོད་བྱེད་སྟངས་དེ་འདི་རེད། དེ་ག་ནང་བཞིན་ང་ཚོ་བོད་རིགས་ནང་ཁུལ་འཆམ་མཐུན་བྱེད། བོད་ནས་ད་རེ་བ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་གནས་ཚུལ་ཤེས་ལ་འདི་མ་ཤེས་མང་པོ་བྱས་ནས་སྐྱབས་བཅོལ་ནང་ལ་ཞེ་པོ་བྱེད་ཀྱི་རེད་བསམ་གྱི་ཡོད་རེད། ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་རང་ཤུགས་བརྒྱབ་བསྡད་ཀྱི་ཡོད་རེད། དེ་འོག་ལ་རྩ་ནས་མེད་པ་ད་ངས་ཟེར་ལབ་ཀྱི་མེད་དེ། གང་ལྟར་ནུས་པ་ཐོན་པ་གཅིག་དང་འཆར་གཞི་ཐོན་པ་གཅིག་ཚོགས་པའི་ངོས་ནས་ཡིན་ན་རེད། སྒེར་སོ་སོའི་ངོས་ནས་ཡིན་ན་རེད། དྲང་པོ་བཤད་ན་ཁག་པོ་རེད། གང་ཟེར་ན་འདི་ད་སྤྱིར་བཏང་མི་ཚང་མས་ཀྱི་ན་ཚ་འདི་རེད། མི་སྒལ་པ་ལེབ་ལེབ་རེད་ཟེར་གྱི་རེད། སྒལ་པ་ལེབ་ལེབ་རེད་ཟེར་དུས། སྐྱིད་པོ་བྱུང་ན་ཡང་ཞེ་དྲག་མགོ་མ་ཚོས་མཁན། སྡུག་པོ་བྱུང་ན་ཤི་ནས་གཉིད་འདྲ་ཅིག་སད་ནས་ཕྱི་དྲགས་ཡས་དེ་འདྲའི་གནས་ཚུལ་མང་པོ་ཡོད་རེད་བ། མགོན་པོ་ཀླུ་སྒྲུབ་གསུང་གི་ནང་ལ་འདུག་ག་འཇིགས་པ་མངོན་དུ་མ་བྱུང་ཚེ། ཇི་སྲིད་འཇིགས་པ་མ་བྱུང་བ། དེ་སྲིད་འཇིགས་ལ་འཇིགས་པར་བྱ་ཟེར། འཇིགས་པ་མངོན་དུ་བྱུང་བའི་ཚེ། འཇིགས་མེད་ལྟ་བུར་གནས་པར་བྱ་ཟེར་འདུག་བ། ཕིར་ཞེད་སྣང་ཅིག་ཡོད་རེད་བ། དེ་མ་བྱུང་གོང་ནས་གྲ་སྒྲིག་བྱས་ནས་བྱེད་དགོས་རེད། ཨ་ནི་ཕིར་དངོས་གནས་བྱུང་བའི་སྐབས་ལ་ཞེད་སྣང་མེད་པ་བྱས་ནས་གདོང་ལེན་བྱེད་ཐུབ་པ་ཅིག་དགོས་རེད་ཟེར་བསླབ་བྱ་ཞེ་པོ་དེ་འདྲ་འདུག་བ། ནང་ཆོས་ནང་ལ་བསླབ་བྱ་ཞེ་པོ་དེ་འདྲ་འདུག་བ། འོ་དེ་ཚོ་ང་ཚོ་ཧ་གོ་བ་བྱས་ནས་ཨ་ནི་ནང་སེམས་ཀྱི་སྙིང་སྟོབས་ཅིག་བཟོ་ཐུབ་ན། འོ་ད་རྒྱ་མི་གཅིག་པུ་ཁ་གཏད་བཅག་གི་སྐད་ཆ་མ་རེད། ང་རང་ཚོ་སོ་སོ་གི་མི་ཚེ་བདེ་སྐྱིད་ཡོང་བསྡད་པ་དང་གཞན་ལ་ཕན་ཐོགས་བྱེད་ཐུབ་ཡས་དེ་འདྲས་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་དུས་ད་དེ་ཚོ་ང་ཚོ་བློ་སྐྱེད་ལེན་ནས། རེད་བ། ཡང་ང་ཚོས་ད་རྦད་དེ་རྒྱ་མིའི་འོག་ལ་ཁ་གཏད་ཆོག་ས་མ་རེད་ད། ང་ཚོ་སྐྱོ་པོ་རེད་ད་ཟེར་དེ་འདྲའི་སེམས་ཤུགས་ཆག་དགོས་ཡ་ངས་གང་མཐོང་གི་མི་འདུག་གང་ཟེར་ན་རྒྱ་མིའི་མི་མང་པོ་ཡོད་རེད་ཡོད་རེད། དཔལ་འབྱོར་ཡོད་རེད་ཡོད་རེད། ཡིན་ན་བོད་པའི་གཏམ་དཔེ་ཅིག་ཡོད་རེད། མི་མང་ན་རོ་མང་ཟེར་ལབ་རེད། མི་མང་ན་དཀའ་ངལ་མང་ཡོད་རེད་མ་གཏོགས་ཡག་ག་རྐྱང་རྐྱང་མ་རེད་ད། འོ་དེ་བྱེད་དུས་ཨ་ནི་ཁོ་རང་ཚོ་བྱེད་སྟངས་བལྟས་ན་ཁོ་རང་ཚོ་དུར་ས་དེ་ཁོ་རང་ཚོ་བྲུས་བསྡད་ཡོད་རེད། རེད་བ། ང་ཚོ་ནང་ཆོས་ནང་ལ་ཡིན་ན་ལས་རྒྱུ་འབྲས་ཟེར་གྱི་ཡོད་རེད། དེང་སང་ངས་ཏོག་ཙམ་གོ་བདེ་བ་ཆེད་དུ་ལས་རྒྱུ་འབྲས་མ་ལབ་བྱས་ནས་law of nature ལབ་ཀྱི་ཡོད། Law of nature རང་བཞིན་གྱི་གཏན་ཁྲིམས་ཟེར་མཁན་དེ་གི་མ་རབས་བྱེད་མཁན་སུ་གང་ཐར་པ་བཏང་གི་མ་རེད། ད་ང་ཞེ་པོ་དགའ་གི་ཡོད་དེ། ཞེ་པོ་དགའ་གི་ཡོད་རེད། གལ་ཏེ་རང་བཞིན་གྱི་གཏན་ཁྲིམས་ལ་ངས་སྐྱབས་སུ་མཆི་ལབ་གི་ཡོད་དེང་སང་། ད་ལས་རྒྱུ་འབྲས་ལ་སྐྱབས་སུ་མཆི་ཟེར་ན་ད་ཡང་ནང་ཆོས་སྐད་ཆ་བཤད་གི་འདུག་བསམ་གི་རེད། Law of nature ལ་སྐྱབས་སུ་མཆི་ལབ་གི་ཡོད། ག་རེ་བྱས་ཟེར་ན་law of nature གིས་སུ་གང་ཐར་པ་བཏང་གི་མ་རེད། ད་མ་རབས་བྱེད་མཁན་ཚང་མ་ཧ་ཐོ་ན། སྡིག་ཅན་ད་dictator ག་ཚོད་ཡིན་ན་ལོ་100ཡས་མས་ཅིག་ལ་ཁ་གདངས་ནས་ཤི་འགྲོ་གི་རེད་མ་གཏོགས་བསྡད་ཡོད་མ་རེད། ཞེ་པོ་ཅིག་དཔེ་རྒྱལ་ཁབ་འཛིན་ནས་དཔེ་དེ་མི་རབས་མི་རབས་ནས་ཤི་གི་མེད་ཟེར་བསྡད་ཡོད་བསམ་བློ་ལྐུགས་པ་རེད། བསྡད་ཐུབ་ཡས་ཁོ་རང་ཡོད་མ་རེད། འོ་བྱེད་དུས་དེ་ང་རང་ཚོའི་ངོས་ནས་ད་མ་འཇོན་འདི། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལ་ཡོག་རྣམ་སྨིན་སེམས་ཤིང་རྗེས་འབངས་རྣམས་ཟེར་སློབ་དཔོན་པདྨ་འབྱུང་གནས་གསུངས་པ་ནང་བཞིན་རང་གིས་མ་འཇོན་ན་སུ་ལ་རེ་དགོས་ཡིན་ན། རེ་ད་ཆོག་གི་རེད་དེ་ཡག་པོ་བྱེད་ངེས་ཡོད་མ་རེད། སུ་ལ་རེ་ཡང་སྡུག་ཟེར། ཨེ་ནི་རོགས་པ་བྱས་པ་ཡིན་ན་འདི་ལ་ཡོག་ཡོང་གི་རེད། རྣམ་སྨིན་ཡོང་གི་རེད་ཟེར་འདུག་བ། འོ་བྱེད་དུས་ང་རང་ཚོ་བོད་པ་རང་གིས་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་ནི་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གྲངས་ལས་འདས་པ་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཡག་པོ་བྱས་ཉམས་ལེན་བྱེད། ཨེ་ནི་མི་ཚེ་སྤྱིར་བཏང་མི་ཚེ་སྐྱིད་པོ་བྱེད། ཡང་སྐྱིད་པོ་ཟེར་ཏེ་ཧ་ཧུ་ཟེར་བྱབ་ཆུང་ཀླད་ཆུང་བསྡད་དེ་དེ་འདྲ་མ་ཡིན་པ་བྱེད་རེད་བ། ཡང་གྱོང་པོ་བྱེད་ས་ལ་གྱོང་པོ་བྱེད་དགོས་རེད་བ། ལས་ཀ་བྱེད་ཐུབ་མཁན། འཇོན་ཐང་ཡོད་མཁན། ལྷག་བསམ་ཡོད་མཁན། འཆམ་མཐུན་ཡོད་མཁན། དེ་འདྲ་ཅིག་ལ་ཤུགས་རྒྱག་དགོས་འདུག་བ། ད་ལྷག་པར་དུ་ཁྱེད་རང་ཚོ་ལོ་གཞོན་པ་ཚོས་བསམ་བློ་བཏང་དགོས་གལ་ཆེན་པོ་རེད། སྤྱིར་བཏང་བོད་པ་མང་ཆེ་དེ་དཔེ་མ་སྲིད་འཆམ་མཐུན། ཆོལ་ཁ་ཆོས་ལུགས་སྐད་ཆ་གང་ཡང་མ་རེད། ཡག་ཐག་ཆོད་ཡོད་རེད་དེ། ད་འགའ་ཤས་འགའ་ཤས་དུག་བླུགས་ཡོང་གི་འདུག་བ། འདི་ཚོ་གཅིག་ལ་གཅིག་བྱིའུ་གཅིག་ཆེ་མདོག་མདོག་ཅིག་ཁ་གཏད་བཅག་ས་དེ་ང་ཚོ་བོད་གཞུང་དང་འདི་ཚོ་ཡིན་པའི་བཟོ་འདྲ། སོ་སོ་མ་དགའ་མཁན་འདི་ཚོ་ཡིན་པའི་བཟོ་འདྲ། ཕྱི་ལོགས་ལ་ཁ་གཏད་ཅིག་བཅག་མི་དགོས་མཁན་བཟོ་འདྲ། དེ་འདྲ་ཡོང་བསྡད་ཀྱི་འདུག་དངོས་ཡོད་གནས་ཚུལ་རེད་བ། དེ་ཚོ་རིགས་དེ་ཁོ་ཁྱེད་རང་ཚོ་བསམ་བློ་བཏང་རྒྱུ་ཡོད་མ་རེད། ངས་ནམ་རྒྱུན་ཡང་སེ་ལབ་བསྡད་ཀྱི་ཡོད། རྒྱ་མི་གིས་ང་ཚོ་ཕུད་ཡོང་དུས་ཡ། ཆོལ་ཁ་གསུམ་ཀ་ཆོས་བརྒྱུད་ག་ཚད་ཡོད་ན་ཚང་མ་གཅིག་པ་གཅིག་རྐྱང་བྱས་ནས་ཕུད་འདུག་མ་གཏོགས་ཀྱི་ཆོལ་ཁ་ཁ་ཤས་ལ་ཡག་པོ་བྱས་ཉར། ཆོལ་ཁ་ཁ་ཤས་ལ་སྡུག་ཅག་དེ་ནས་ཚུར་ཕུད་མི་འདུག་བ། རྒྱ་མི་གིས་དེ་འདྲ་བྱེད་དུས་ད་ང་ཚོ་གིས་དེ་དབྱེ་བ་ཕྱེ་གི་འདུག་ན་རྒྱ་མི་ལས་སྡུག་སེ་བྱས་སོང་བ། ཨེ་ནི་དངོས་ཡོད་གནས་ཚུལ་ད་ལྟ་སྤྱི་ཚོགས་ནང་ལ་བལྟས་ད། མདོ་སྟོད་མདོ་སྨད་ལ་ཆང་ས་རྒྱབ་ཀྱི་ཡོད་རེད། མདོ་སྨད་དབུས་གཙང་ལ་ཆང་ས་རྒྱབ་ཀྱི་ཡོད་རེད། ནང་མི་ཚང་མ་ད་ཆོལ་ཁ་སྐད་ཆ་གང་ཡང་ཡོད་མ་རེད། ད་ཆོལ་ཁ་སྐད་ཆ་བཤད་ན་ཞེ་པོ་ཅིག་དཀྲུག་ཡས་དེ་ནི་ད་ནང་མི་ཚང་མ་དཀྲུག་ཡས་རེད་ད། ད་དེ་ཚོ་ཚང་མ་ཀླད་ཆུང་རེད། ངས་དྲང་པོ་བཤད་ན། ཀླད་པ་ཆུང་ཆུང་། ནམ་རྒྱུན་གྱི་ཕྱི་རྒྱལ་གྱི་མཁས་པ་དེ་ཚོས་ལབ་ཀྱི་རེད། ཀླད་པ་ཆུང་ཆུང་ཡིན་མཁན་དེ་ཚོ་ག་རེ་ཤེས་ཀྱི་རེད་ཟེར་ན་བགོ་བཤའ་རྒྱབ་ཡས་ཤེས་ཀྱི་རེད་ཟེར་ལབ་རེད། ཁོ་རྒྱ་ཆེན་པོ་ཤེས་ཀྱི་མ་རེད། གནམ་ནམ་མཁའ་ཡིན་ན་བགོ་བཤའ་ཡོད་མ་རེད་དེ། འཛམ་བུ་གླིང་ཚང་མ་ལ་ཁྱབ་ཀྱི་འདུག་བ། ཀླད་པ་ཆུང་ཆུང་གིས་བགོ་བཤའ་རྒྱབ་ཡས་དེ་མ་གཏོགས་ཆེན་པོ་དེ་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཀླད་པ་ཆུང་ཆུང་རྟགས་མཚན་རེད། བྱེད་དུས་དེ་ངས་སུ་གང་ལ་དམིགས་བཀར་ནས་ཁས་ལབ་ཀྱི་མེད་དེ། བྱས་ཙང་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀའ་ནང་བཞིན་བྱས་ནས་འཆམ་མཐུན་ཡག་པོ་ཅིག་བྱེད། བོད་པའི་ཐུན་མོང་མ་ཡིན་པའི་ད་ཡ་རབས་སྤྱོད་བཟང་མཚོན་པའི་ངོ་བོ་འདི་ཡག་པོ་ཅིག་ཉར་ནས་བསྡད་ན། འོ་ད་བོད་པ་ནམ་ཡང་ཤི་གི་མ་རེད་ཟེར། ངས་ད་ང་ཁེ་གི་མ་རེད། ཐབས་ཆག་ཅིག་རེད་དེ་ངས་ཁས་ལེན་ཐུབ་རེད་ཟེར་གོ་རེད། ད་དང་པོ་ཁོ་རང་ང་རང་ཚོ་འཆམ་མཐུན་མེད་པ་བྱེད། བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་འདི་མ་འཛིན་བྱས་བསྡད་ན། ལས་སླ་པོ་ཤི་འགྲོ་གི་རེད་ད། ད་དེ་མ་ཤི་ལ་ག་རེ་བྱེད་དགོས་རེད། དང་པོ་འཆམ་མཐུན་ཡག་པོ་ཅིག་བྱེད། ཆོས་དང་རིག་གཞུང་ཡག་པོ་ཅིག་འཛིན། དེ་གི་གཞི་མ་སྐད་ཡིག་རེད། སྐད་ཡིག་དེ་ཡག་པོ་ཅིག་འཛིན་པ་བྱེད། སྐད་ཡིག་དེ་ཚོ་ཉི་མ་རེ་རེ་བཞིན་དུ་ཉམས་འགྲོ་གི་ཡོད་རེད་ད་དེང་སང་། ངས་མདང་དགོང་རང་ཁྱབ་བསྒྲགས་ཅིག་བྱས་ཡོད་དྲ་རྒྱ་སྒང་ལ། ང་ཚོ་དཔེ་མཛོད་ཁང་ནས་ད་བོད་པའི་བོད་ཡིག་རང་གི་ཐོག་ནས་བྲིས་ཡས་ཀྱི་ལས་འགུལ་སྔོན་མ་ཅིག་སྐུལ་མ་བཏང་ཡོད། ཡང་བསྐྱར་སྐུལ་མ་ཅིག་བཏང་ཡོད། སྐུ་མཁྱེན་བྱེད་རོགས་བྱེད། ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ཚོ་གིས་སྐུ་མཁྱེན་ད་འདི་ཤུགས་རྒྱབ་དགོས་ཀྱི་འདུག་བོད་ཡིག་ཤི་འགྲོ་གི་ཡོད་རེད། བོད་སྐད་ཉམས་འགྲོ་གི་ཡོད་རེད། རེད་བ། ཉི་མ་གཅིག་ལ་ཉམས་ནས་ཚང་མ་མེད་པ་ད་ཆགས་ཀྱི་མ་རེད་བ། ག་འདྲས་ཉམས་ཀྱི་འདུག་ང་ཚོས་ལྟ་སྟེ་སྐད་ཆ་དྲིས་ཏེ་ཧ་གོ་གི་འདུག་བ། དང་པོ་དེབ་ཀློག་གི་མ་རེད། མི་གཞན་དག་ག་རེ་གོ་བ་ཅིག་ཕར་ལབ། ཨ་ནི་གོ་ཆོད་དེ་བ་རི་བུ་རི་ཅིག་གོ། ཨ་ནི་ཕར་ལབ་ཡས་དེ་བ་རི་བུ་རི་ཅིག་ལབ། དེ་ཚིག་ཁོ་ར་ཡོད་མ་རེད། བོད་པའི་ཐ་སྙད་ནང་ལ་དེ་འདྲས་བཟོས་བསྡད། ཨ་ནི་མ་དག་རྒྱུན་འབྱམས་བྱས་ནས་ཨ་ནི་འདུག་སེ་འགྲོ་དུས་དེ་འདུག་སེ་ཤི་འགྲོ་བ་རེད། ད་ཁོར་ཡུག་ཉམས་ཆག་འགྲོ་བ་གཅིག་པ་གཅིག་རྐྱང་ཤི་འགྲོ་བ་རེད། གང་འཚམ་བྱས་ནས་རྩ་ནས་སླར་གསོ་བྱེད་མི་ཐུབ་པའི་དེ་འདྲས་ཅིག་ཆགས་འགྲོ་གི་འདུག་འོ་དེ་འདྲས་བྱེད་དུས་བོད་པའི་སྐད་ཡིག་འདུག་སེ་ཡག་པོ་ཅིག་ཉར། ཨ་ནི་དེའི་སྟེང་ལ་ཨ་ནི་སོ་སོ་ཡ་རབས་སྤྱོད་བཟང་བྱེད་ཡོད་ད་ཟེར། ད་ཡ་རབས་སྤྱོད་བཟང་ཟེར་མཁན་ཚིག་གཅིག་གཉིས་ཞུ་ཆོག་པ་ཅིག་ད་ལྟ་འདྲ་ང་དུས་ཚོད་ད་ཅིག་ཆུ་ཚོད་5་མ་ཟིན་པ་ལ་སྐར་མ་3་འདུག་བ། དགོངས་དག་ད་དེ་འདྲའི་སྐབས་ལ་གོ་སྐབས་ལེན་ནས་མ་བཤད་ན་འགྲིག་གི་མི་འདུག་ད་ང་ཚོ་ལོ་རྒན་པ་རེད་བ། དེ་མ་བཤད་ན་འགྲིག་གི་མི་འདུག་ད་ནང་ཞོགས་ཀས་རང་གི་སློབ་གྲྭ་ཁག་ལ་ད་ང་ཉི་མ་ཁ་ཤས་ཤིག་སློབ་གྲྭ་ཁག་ལ་འགྲོ་ནས་ངས་ཅིག་བཤད་བསྡད་ཀྱི་ཡོད་རེད། ད་ནང་ཞོགས་ཀས་འདི་ཅིག་ལབ་ཡིན། ངས་འདི་གནད་འགག་ཆེན་པོ་ཡིན། དཔེར་ན་ང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ད་ཡག་པོ་ཞེ་པོ་ཅིག་བཟོས་ཡོད་རེད། ཤེས་ཡོན་སྲིད་བྱུས་ངོ་མ་སྐྱབས་མགོན་ཟམ་གདོང་རིན་པོ་ཆེ་གིས་དབུ་ཁྲིད་ནས་མཁས་པ་མང་པོ་གིས་ཤེས་ཡོན་སྲིད་བྱུས་ཅིག་བཟོས་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། དེ་ང་ཚོས་ཤེས་པ་བྱས་ནས་ལག་ལེན་བསྟར་ནས་ཡག་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ཕྱི་རྒྱལ་མཁས་པ་མང་པོ་ག་རེ་ཟེར་ན་ཤེས་ཡོན་སྲིད་བྱུས་ཟེར་ཡས་དེ་ཚོ་བཟོ་ཡས་ཞེ་དྲག་ཁག་པོ་ཡོད་རེད། ཞེ་དྲག་ཤེས་ཡོན་སྲིད་བྱུས་ཟེར་ན་རེད། ད་མི་ཚེ་སྐྱེལ་སྟངས་སྐོར་ཡིན་ན་རེད། ག་རེ་ཡིན་ན་ཁག་པོ་ཞེ་དྲག་ཡོད་རེད། གང་ཡིན་ཟེར་ན་ད་ལྟའི་དུས་ཚོད་འདི་ལ་ཧང་སང་ཡས་ཀྱི་འགྱུར་བ་ཆེན་པོ་འགྲོ་བསྡད་པའི་ཚན་རིག་དང་ད་འཕྲུལ་ཆས་དང་དེ་འདྲའི་སྒང་ནས་འགྱུར་བ་ཧང་སང་ཡས་ཉིན་རེ་བཞིན་དུ་འགྱུར་བ་འགྲོ་བསྡད་པའི་དུས་སྐབས་ཅིག་ལ་སླེབས་བསྡད་ཡོད་རེད། དེ་འདྲས་འགྱུར་འགྲོ་དུས། ཁྱེད་རང་ཚོ་གི་སྤུ་གུ་ཚོ་ལ་སློབ་སྦྱོང་བསླབ་དུས་ཁོ་ཚོ་གི་མ་འོངས་པའི་མདུན་ལམ་དེ་བསླབ་དུས་ག་འདྲས་ཅིག་བསླབ་དགོས། དེ་བསླབ་པ་ལ་དེ་ནས་མར་ལོ་50་ཙམ་ཅིག་འདང་ཡས་ཀྱི་སློབ་སྦྱོང་ཅིག་བསླབ་ཀྱི་ཡིན་ན་ལོ་50་ཙམ་རྗེས་ལ་ག་རེ་ཡོང་གི་རེད་ཤེས་ཀྱི་ཡོད་པས། ཞེ་དྲག་ཁག་པོ་རེད། ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་འགྱུར་འགྲོ་གི་ཡོད་རེད། བྱས་དུས་ཁྱོད་བསླབ་ཐུབ་ས་རེད་པས་ད། ད་དེ་སྐད་ཆ་འདི་དྲིས་ད་ཞེ་དྲག་ཁག་པོ་རེད་ཟེར་སྐད་ཆ་འདི་དྲིས་ནས། ད་དེ་མཐའ་མ་དེ་འུ་ཐུག་པའི་སྐད་ཆ་བཟོ་རོགས་བྱས་ད། དེ་འདྲས་ཀྱི་སྐབས་ལ་འགྱུར་བ་ཧང་སང་གི་ཆེན་པོ་འགྲོ་བའི་སྐབས་ལ་ད་སི་ཀིལ་སྦྱང་དགོས་རེད་ཟེར་གོ་ར། སི་ཀིལ་འདྲ་མིན་ར་དེ་ཞེ་པོ་ལབ་ཀྱི་འདུག་བ། སི་ཀིལ་ལས་འགྱུར་འགྲོ་གི་རེད། དེ་དུས་སི་ཀིལ་སྦྱང་ཤེས་བྱ་ཚང་མ་མེད་པ་ཆགས་འགྲོ་གི་རེད། དེ་ནས་ད་འདི་རྩིས་དང་འདྲ་མིན་ར་སྦྱང་ཤེས་མང་པོ་ཚང་མ་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། ཀམ་པུ་ཊར་གྱིས་བྱེད་ཡོང་གི་རེད། ཚང་མ་ཞེ་དྲག་སྦྱང་དགོས་མ་རེད། ཚང་མ་ཀལ་ཀུ་ལ་སི་དང་རྙོག་དྲ་ཚ་པོ་ཞེ་པོ་འདུག་འདུག་ཀལ་ཀུ་ལ་སི་ཚང་མ་བྱེད་ཡོང་གི་རེད། དེ་ཕར་བཞག་ནས་ཁྱོད་རང་མི་ཚེ་ག་འདྲས་སྐྱེལ་དགོས་མེད་ཚང་མ་འཕྲུལ་ཆས་ཀྱིས་ཚུར་ལབ་ཡོང་གི་རེད། རེད་བ། རེད་བ། ག་རེ་ཟེར་ད་འདྲ། Artificial Intelligence ཟེར་རེད་བ། དང་ད་དེ་འདྲ་མང་པོ་ད་དེང་སང་བཟོ་བསྡད་ཀྱི་འདུག་བ། འཕྲུལ་སྣང་མང་པོ་ཞེ་པོ་ཅིག་བཟོ་བསྡད་ཀྱི་འདུག་བ། དེ་འདྲའི་སྒང་ནས་ཁྱོད་རང་གི་མི་ཚེ་བསམ་བློ་བཏང་སྟངས། Who are you ཟེར་འདི་ཁོ་རང་འགྱུར་འགྲོ་གི་རེད། འོ་དེ་འདྲའི་སྐབས་ལ་ད་ག་རེ་སྐྱབས་ཀྱི་རེད་ཟེར་ན། སོ་སོ་གི་རང་ཚུགས་བརྟན་པོ་བྱས་ནས་ནང་ལོགས་ལ་འདི་ཕན་པ་ག་རེ་རེད་མི་ཕན་པ་ག་རེ་རེད་བསམ་བློ་བཏང་ནས་རེད་བ། ཨེ་ནི་དཔེ་དེ་ཕངས་ཕུབ་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡང་སོ་སོ་གི་ལངས་ཕྱོགས་འདྲ་བོ་ཅིག་དང་བསམ་བློ་བཏང་ས་འདྲ་བོ། ད་ཡ་རབས་སྤྱོད་བཟང་ལབ་ཀྱི་ཡོད་ན་བྱམས་སྙིང་རྗེ་ཟེར་གྱི་ཡོད་ན་ཅིག་རྣམ་དཔྱོད་བེད་སྤྱོད་བཏང་ནས་རེད་བ། ཡག་པོ་ཅིག་ནང་གི་བསམ་བློ་བཏང་སྟངས་ཅིག་ཡག་པོ་ཅིག་ཡོད་ན་ཨེ་ནི་མི་ཤི་རྐྱེན་ཆག་ལ་སོགས་པ་དང་ཕངས་ཕུབ་མང་པོ་བྱུང་ན་ཡང་སེམས་མ་འཁྲུག་བྱས་ནས་བསྡད་ཐུབ་ཀྱི་རེད། དེ་འདྲའི་ནང་གི་ད་རི་སོར་སི་ཟེར་དགོས་རེད་བ། མཐུན་རྐྱེན་འདྲ་བོ་འདི་མེད་ན་ཁྱེད་རང་སྨྱོན་པ་ཆགས་ཀྱི་རེད་ཟེར་ལབ་ཀྱི་འདུག་བ། དངོས་གནས་རེད་ད། བྱས་ཙང་ད་དེ་ཚོ་ད་ནང་ཆོས་ཀྱི་བཤད་རྒྱུ་འདི་ལས་ལྷག་འདི་རི་སོར་སི་མི་འདུག་ད། ཞེ་པོ་ཡག་པོ་འདུག་བ། འོ་དེ་འདྲའི་གི་ཅིག་ཐོག་ནས་ང་ཚོ་ཧ་གོ་བ་བྱས་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཧ་གོ་བ་བྱས། ཨ་ནི་དེའི་གི་གཞི་རྩ་འདི་སྐད་ཡིག་ཡིན་ཙང་དེ་བདག་པོ་རྒྱབ་དགོས་ཡོད་དེ་ཡག་པོ་ཅིག་ཧ་གོ་བྱས་ནས་ད་ཧུར་ཐག་པར་ཐག་བྱས་ནས། ཉིན་རྐྱང་ཞག་རྐྱང་མ་བྱེད་རོགས་བྱས་ཟེར་མཁན་མདང་དགོང་ཡི་གེ་འདི་ན་བྲིས་ཡོད་རེད་བ། དགའ་བཞིན་སྤྲོ་བཞིན་དུ་བོད་ནང་ལ་སྔོན་མ་ཐོན་སོང་ང་། རྔམ་སྟོན་མང་པོ་ཅིག་ལ་ལོ་གཞོན་པ་མང་པོ་གིས་དར་ཆ་འཁྱེར་ནས་བོད་ཡིག་སྦྱང་དགོས་ཡོད་ཟེར། སྦྱང་ཡས་དེ་གོ་སྐབས་ཡོད་མ་རེད། སྙིང་རྗེ། མང་པོ་སྦྱང་འདོད་ཡོད་རེད། ང་ཚོ་དེ་ལ་གོ་སྐབས་འདུག་བ། ད་གོ་སྐབས་འདུག་སྟེ་ང་ཚོ་ཕྱི་ལོགས་ལ་བསྡད་མཁན་ནང་ཡིན་ན་བརྒྱ་ཆ་50་ཙམ་ཅིག་ཕྱི་རྒྱལ་ཕྱིན་ཚར་རེད། ཨེ་ནི་བདུན་ཕྲག་གཅིག་ནང་ནས་ཉི་མ་ལྔ་ཨིན་ཇི་མགོ་སེར་གྱིས་ད་ག་རེ་བསླབ་ནས་འདི་སྦྱངས་ནས་འགྲོ་དགོས་རེད། ཨེ་ནི་གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ད་ཁོ་མེད་པ་ལས་འདི་ཡག་གི་རེད། ཕན་གི་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་ནམ་འཕང་གཅོད་ཡས་ཁག་པོ་རེད་བ། དེ་བྱེད་དུས་ད་ང་ཚོ་འདི་བ་རྒྱ་གར་ལ་བསྡད་མཁན་དང་དེ་ཚོ་ནང་ནས་ཏོག་ཙམ་དམིགས་བསལ་གྱི་ཡང་གོ་སྐབས་ཤུགས་ཆེ་ཡ་འདུག་བ། དེ་འདྲ་བྱེད་དུས་ཡང་ཁོ་ཕ་གི་ལ་མེད་པའི་གོ་སྐབས་ཅིག་བསྡད་ཡོད་རེད། འདི་ལ་མེད་པའི་གོ་སྐབས་ཅིག་ཕ་གི་ཡོད་ཀྱི་རེད། ཕ་གི་ལ་མེད་པའི་གོ་སྐབས་ཅིག་བསྡད་ཡོད་རེད། དེ་འདྲའི་བསམ་བློ་བཏང་བྱས་ནས་ཡིན་གཅིག་མིན་གཅིག་ཕྱི་རྒྱལ་འགྲོ་དགོས་དགོས་པ་རྒྱུ་མཚན་ཞེ་པོ་ཅིག་མ་མཐོང་ན། ཡང་དེ་འདྲའི་ཐོག་ལ་ཤུགས་བརྒྱབ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བསྟན་སྲིད་ཟེར་ན་རེད། སེམས་ཅན་སྤྱི་ལ་ཕན་ཡས་ཟེར་ན་རེད། ག་རེ་ཐོག་ལ་ཡིན་ན་བྱེད་གོ་སྐབས་ཅིག་འདུག་བ། འོ་དེ་ཚོ་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་ད་འདི་ང་ཁ་དེ་ཚུགས་ཡོད་མ་རེད། མགོ་ལ་ཅིག་བཤད་ཤོར་སོང་། མཇུག་དེ་བཤད་ཤོར་སོང་། དགོངས་འགལ་མེད་པ་ཅིག་ཐུགས་རྗེ་ཆེ། ཨ་ནི་དེ་ཐུགས་ལ་བཞག་རོགས་གནང་། གང་ལྟར་ང་ཚོ་ལག་ལེན་བསྟར་དགོས་རེད་ད། ཁྱེད་ང་ཚོ་དེ་ལས་རིམ་རྣམ་གཞག་བཟོ་རོགས་བྱས་ནས་དཔེ་མཛོད་ཀྱི་འདི་བྱས་སང་ཉིན་དྲ་རྒྱ་སྒང་ལ་བཏོན། ཨ་ནི་དཔེ་མཛོད་ཀྱི་ཞེ་པོ་བྱས་ཤག་ཟེར། འདི་དོན་དག་མེད་ད། རྩ་ནས་མེད། ད་འདི་བརྒྱུད་ནས་མང་པོ་ཅིག་ལ་ཕན་ན་བསམ་ནས་བྱེད་ཀྱི་ཡོད་རེད། འདི་བྱེད་དུས་ད་ཕན་ཡས་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དགོས་པའི་ངག་བཞིན་ཉན་པ་ཟེར་ཡས་ཡོད་རེད་བ། དེ་ཁོ་མ་བཤད་པ་ནང་བཞིན་ཉན་ཡས་དེ་ཡིན་དུས་འོ་དེ་ཐུགས་ལ་བཞག་ནས་ཨ་ནི་अंदर का आग जलते रहो ཟེར་ཡས་ཡོད་རེད་བ། འོ་ཐུགས་རྗེ་ཆེ། ཨ་ནི་ངག་དབང་བསམ་གྲུབ་ལགས་ལ་ཐུགས་སྨོན་ཟེར་གྱི། ཐུགས་རྗེ་ཆེ།